ཁ་བརྡ་བྱེད་ཟེར་གོ་ནི་རྒྱུ་མཚན་འདི་ཡིན། འདི་ཧན་ཆིག་གི་སྟེང་ནས་ཁྱོད་གཟུ་བ་རྣམ་པ་མཚོན་ནས་སོང་ན། དེ་རིང་ཁྱོད་རྒྱལ་པོ་རིགས་གསུམ་མགོན་པོ་ཐང་ང་འཛུགས་སྐྱིད། ཁྱོད་དུ་བ་གཡུ་འབྲུག་སྔོན་མོ་གནམ་མ་འགྱོ་སྐྱིད། རྡོ་རྗེ་ཙི་ཏ་ཕམ་ཐང་ང་འཇོག་སྐྱིད། གནམ་ལྕགས་ཐོ་བ་སྔོན་མོ་དགུང་ང་ཤར་སྐྱིད་ལ། ད་གོང་གསུམ་སྲིད་གི་ཚིག་ས་ཁྱོད་ཚིག་གསུམ་བྱ་ཀིར་ཆེ་ད་ར། ད་ལྟ་བུ་རྒྱལ་གི་ལུང་ནི་ཟིག་ཡོད། རྒོད་མ་གཡག་གི་ལུང་ནི་ཟིག་ཡོད། འབྲི་མོ་ཚིག་གི་ལུང་ནི་ཟིག་ཡོད། གཡག་གི་ཤ་གི་ལུང་ནི་ཟིག་ཡོད། འདི་ཧན་ཆིག་གི་སྟེང་ནས་ཁྱོད་གཟུ་བ་རྣམ་པའི་ཁ་མ་ཆུང་ར་ང་སྐྱོབ་པ་གི་ལག་མི་ཆུང་། འདི་ཁྱོད་གཟུ་བ་རྣམ་པ་སྒོ་གི་ར་མཁོ་གི་ཟིག་ནི་མི་འདྲ། འདི་འཇིག་རྟེན་ཁམས་གི་དཔེ་རེད། འདི་ས་ནག་ཐང་གི་ལམ་རེད། འདི་སྲིད་པ་ཆགས་གི་ཆགས་ལུགས་རེད། འདི་གངས་ཆེན་བོད་གི་འགྱོ་ལུགས་རེད། འདི་དཔེ་གྲུ་བཞི་ལག་སེ་སྒང་ན་ཡོད་ནི་ཟིག་རེད། ལམ་ཤ་མོང་གཅིག་གི་ཤོད་ན་ཡོད་ནི་ཟིག་རེད། ཡ་གཟུ་བ་རྣམ་པ། དེ་ཧན་ཆིག་གི་ཁྱོད་རྣམ་པ་ཚོའི་ནང་འདི་གཅིག་མཚོན་ནས་སོང་ན། རྟ་མགོ་ལྕགས་སྲེག་གི་སྟེང་ན་ནོར་ཟིག་ཡོད་ནོ། སྡུག་རྒྱ་མཚན་གི་སྟེང་ན་དཔའ་ཡི་ཟིག་ཡོད་ནོ། ཤི་བོའི་རྣམ་ཤེས་ཐག་གིས་འདྲེན་ནོ། གསོན་པོའི་བར་ཆད་ཕྱག་གིས་སེལ་ནོ། ཕྱག་ལག་དྲོན་པོ་མགོ་འཇོག་ནོ། ཕྱག་མདུད་དམར་པོ་སྐེ་འཇོག་ནོ། གནམ་ན་འཇའ་ཟླ་འོད་ཆེན་ཟིག་ཡོད་ནོ། ས་ན་མེ་ཏོག་གཡོ་ཆེན་ཟིག་ཡོད་ནོ། ཕྱི་པདྨ་དཀར་པོ་ལྟེ་བ་ཟིག་ཡོད་ནོ། ནང་སེམས་འདྲ་གོ་ལ་ཡང་སྙིང་ཟིག་ཡོད་ནོ། ཆོས་དམ་པ་བརྒྱ་གི་གླགས་ཐག་གཅོད་ནི་ཟིག་ཡོད་ནོ། དཔོན་ཆོས་རྒྱ་ཐུག་ན་ཆོས་བཤད་རྒྱག་ནི་ཟིག་ཡོད་ནོ། རྗེ་བླ་མ་ཆོས་གི་གདམས་ངག་ཅང་གོ། གཡུ་མགོ་མ་ཁུ་ཡིག་གསུང་སྙན་ཅང་གོ། མཚན་སྙན་གྲགས་གི་རྒྱལ་ཁམས་འཛིན་གོ་ནོ། སྡུག་མདའ་དར་གི་ཉི་ཟླ་གཡུག་གོ་ནོ། ད་བླ་མ་འདས་པ་བཞི་ཀ། འདི་སེམས་ཆིག་གི་སྟེང་ནས། མྱི་བརྒྱ་བོའི་ལྟ་ས་གི་མྱི་བརྒྱ་དཔོན་ཟིག་ཡོད་ནོ། བྱ་བརྒྱ་ཡི་ལྟ་ས་གི་བྱ་བརྒྱ་ཁྱུང་ཟིག་ཡོད་ནོ། རི་གསུམ་བརྩིས་ན་རྟ་ནི་ཟིག་ཡོད་ནོ། སྟོང་ལུག་ཤོ་ལ་ཧམ་ནི་ཟིག་ཡོད་ནོ། ཁི་ཁི་བསྡད་ན་སེ་ར་ཁོག་ནི་ཟིག་ཡོད་ནོ། ལུང་དུ་བསྡད་ན་སེ་ར་ཁོག་ནི་ཟིག་ཡོད་ནོ། གཏམ་ཆུ་བཤད་གི་ཁ་ཉན་ས་ཟིག་ཡོད་ནོ། ཟས་ཆུ་བཞིན་གི་ལག་ལྟ་ས་ཟིག་ཡོད་ནོ། ཁང་གསུམ་དབང་ང་བསྡུ་ནི་ཟིག་ཡོད་ནོ། སྟོང་གསུམ་སྲིད་གི་གནོན་ནི་ཟིག་ཡོད་ནོ། དེ་རིང་དཔོན་པོ་བཞི་ཀ། འདི་ཧན་ཆིག་གི་སྟེང་ནས་ད་དེ་རིང་སྡེ་མྱི་ཚོ་གསུམ། གཟིམ་མྱི་ཧྲང་གསུམ། རྒད་པོ་སྒོ་གསུམ། སྟག་སྟག་ཁྱེད་སོང་ན་འཛུམ་དྲུག་ཁ་ཤོ་ལེ་ཡིན་ནོ། འབྲོང་འབྲོང་ཁྱེད་སོང་ན་ར་ཐུར་མིག་ཤོ་ལེ་ཡིན་ནོ། བཙན་པོ་བླ་ལ་མི་ཤོར་གི་དཔའ་སྙིང་ལྡན་ནོ། གཉོམ་ཆུང་མཐའ་གི་མི་སྐྱུར་གི་བྱང་སེམས་ལྡན་ནོ། ལས་རྒྱུ་འབྲས་གི་རྒྱ་ལུང་སྐེ་ན་འཐེན་ནོ། ཤིང་གྲུ་བཞི་གི་གྲི་ཁ་མཐའ་ལ་འཛིན་ནོ། ད་དེ་རིང་རྒད་པོ་སྒོ་གསུམ་ཡོང་ངོ་ཀ། ད་ཡོད་ནི་ཡིན་ན། དེ་རིང་ཁྱོད་གཟུ་བ་རྣམ་པ་གཟིམ་མྱི་ཧྲང་གསུམ་འདི། བྱ་ཀྱི་ལི་མོའི་ནང་གི་གསུང་རི་ལི་མ་བོ། པ་གནམ་ལྕགས་ཀྱི་སྟ་རེ། གསུང་ཐུང་ལྕགས་ཀྱི་མཛེར་མ། ཆི་ཟེར་གོ་གི་དུ་ཟིན་ནི་ཡིན་ན། ཁྱོད་གཟུ་བ་དབང་ཨ་ཡོད་ཟེར་གོ་གི། མཛོ་མོ་ཤུལ་ཨ་ཡོད་ཟེར་གོ་གི། གྱོད་གཟུ་བོ་ལག་ཨ་འཇོག་ཟེར་གོ་གི། ཁྱིམ་ཆུ་བོ་ལག་ཨ་ཕུལ་ཟེར་གོ་གི། འདི་ཡི་བརྡ་ལས་དེ་རིང་ཁྲོམ་ར་ནང་གི་ཚིག་ཡེ་གོ་གི། རྒྱ་མཚོའི་སྟེང་གི་རྡེ་ཡེ་གོ་གི། ཚིག་ཨ་ལན་ཅང་གོ་ཐོ་ལན་ཧྲུལ་ཟེར་གོ་གི། གོས་རི་མོ་ཅང་གོ་ཐོག་རྒྱག་ཧྲུལ་ཟེར་གོ་གི། སེམས་འཛིན་གི་ཚིག་བྱིན་ཟེར་གོ་གི། རིམ་འཛིན་གི་གྲོས་བྱིན་ཟེར་གོ་ག། ལིན་ཡག་གཟིམ་མྱི་ཧྲང་གསུམ། ཨོ་ཡ། དེ་རིང་ངེད་ཀྱི་གྲོང་ཞིག་འདི་ནས། ཁྱེད་ཀྱིས་འབྲུག་དགོང་ཧོང་གནམ་ནས་བཀྱག་གིས། རྡོ་བྲག་དམར་ཐོག་བྲག་དམར་ཐེ་མ་ཧང་ན་ཆོག་ག། རྡོ་བྲག་དམར་ཐེ་ནས་བླངས་ངས། དབུ་ལུང་སུམ་མདོ་ནས་ཧང་ན་ཆོག་ག། འདི་ལེབ་ལེབ་ཡིན་ནས་རྐྱང་ང་བརྒྱབ་ན་ཆོག་ག། འདི་ལོག་ལོག་ཡིན་ནས་ཨ་བ་རུས་ན་ཆོག་ག། འདི་ཡུལ་ལྷ་བྱེད་བྱས་ནས་ལྷ་འབུག་ན་ཆོག་ག། འདི་མི་དགག་གཏོར་བྱས་ནས་ཁྱེད་ཧང་ན་ཆོག་ག། འདི་ཐ་ལ་འདྲ་ནི་ཟིག་ཡིན་ན། འདི་ཐ་ར་གཤག་ནི་ཟིག་ཡིན་ན། གྱོད་གཟུ་བོ་ལག་བཞག་ནི་ཡིན། ཁྱིམ་ཆུ་བོ། ལུག་རེད། གྱོད་ཁ་མཆུ་གཟུ་བོ་ཁྲིམས་སྒོ་ཐོན་ནས་ལྕགས་སྔོན་མོ་འགའ་རུ་ཁུ་ཁ་བཞག་ན། ད་དེ་རིང་ང་སྡུག་བསྔལ་ལུང་བ་གང་བཤད་ཀྱི་ཡོད། ང་ཤར་གྱི་སྲང་ང་གང་བཙོ་རྒྱུ་ཡོད། ང་སྡུག་བསྔལ་རྡོ་གི་རྒྱུ་ཟིག་ཡོད། ང་ན་སེམས་ན་གི་ཐོ་ཟིག་ཡོད། འདི་དག་གོ་འདི་ད། དེ་རིང་ངས་གཅིག་ལུས་གི་མ་བཞུགས། གཉིས་ཆད་གི་མ་བཞུགས་ད་ལས། ཁྱོད་གཟུ་བ་རྣམ་པ་གི། ངའི་ཀོ་བ་ཁ་རྩ་སྣ་རྩ་ཡེ་ལ། ངའི་ཀོ་ལོང་སྐེ་རྩ་ཧར་རྩ་ཡེ་ལ། འདི་ཡི་བརྡ་ལས་ནི་ངའི་ཚིག་གི་ཚར་རྒྱུག་ཆུ་གི་བཞུགས་གི། ངའི་གནམ་ཟིག་གི་ས་ཆ་དག་གི་བཞུགས་གི་བརྡ་ལས་གཅིག་བཤད་ན། དེ་རིང་ངས་བཤད་མི་ཤེས་ཧབ་བཤད་འདོབ་བཤད་ཡིན་ནི། རྒྱུག་མི་ཤེས་དཀར་རྒྱག་འཕོང་རྒྱག་ཡིན་ན། ཁྱོད་གཟུ་བ་རྣམ་པ་གི་ལྷས་བྱ་ཧོག་མི་ཉན། ལྷས་བྱ་ན་ཧོག་མི་ཉན། འདི་ཧན་ཆིག་གི་སྟེང་ནས། ད་ངི་ཁ་ཉི་ག་འདི་སྨུག་པ་གླང་སུམ་ཚོགས་ཟིག་ཡོད་གི། ང་རྡོ་ཆ་སུབ་བྲག་ཟིག་ཡོད་གི། གྱོད་ཁ་མཆུ་གི་འབྱུང་ཁུངས་ཟིག་ཡོད་གི། ནག་ཆུ་སེར་གི་ཡོང་ཁུངས་ཟིག་ཡོད་གི། འདི་རི་རབ་དགེ་གི་དགེ་ཤིང་ཟིག་ཡོད་གི། རྒྱ་མཚོ་གཅིག་གི་ཐུར་མ་ཟིག་ཡོད་གི། སྡེ་གཉིས་མི་བདེ་སྐྱིད་པོ། མྱི་གཉིས་ཐོ་མི་ཐུག་སྐྱིད་པོ། རི་མཐོན་པོ་གནའ་སྐྱིལ་དར་སྐྱིལ། འདི་ཁ་ཧོ་ཆེན་མི་སྐྱིལ་འབྲོག་དུམ་ཟིག་ཡོད་ནི་རེད། སྡེ་ཆེ་པོ་གནའ་སྐྱིལ་དར་སྐྱིལ། ངི་ཆ་བོ་མི་སྐྱིལ་འཁོན་འདུན་ཟིག་ཡོད་ནོ། གང་ཡིན་ནི་རེད་དུ་ཟེར་ནི་ཡིན་ན། སྟག་གདོང་བཙན་པོ་ཟེར་གོ་ནོ་ཀ་གི་ད། ངི་མགོ་གཡོག་ཡི་ད་ལི། སྟོད་སྐོར་ཡི་ད་ལི། ཨ་ཁྱིམ་ཏྲ་ཁྱིམ་གི་འཁོར་ལོ་ལི་ནི། ང་ལོ་བཙོག་དྲུག་གི་འགག་གི་བཞག་ཡི་ད་ལི། ངི་རླངས་འཁོར་ཁྲི་བཅུ་ཐམ་པ་ཞིག་འཛུགས་ད་འདི་ཁྱེར་སོང་བ་ཡ། ཨོ་ཡ། འདི་ཁྱེར་སོང་གི་ལ་ཀི་འདི་ཆི་ཟིག་གིས་ཁྱེར་ནི་རེད་དུ་ཟེར་ནི་ཡིན་ན། ཐོག་དང་པོ་འཚོ་ནས་སོང་ན་ང་གཉིས་ཀ་འདིར་སྐད་ལོག་པ་གང་གི་འཛིན་འདྲི་ཡེ་ས་ཟིན། འཛུམ་སོ་གར་གང་གི་བསུ་རི་ཡེ་ས་ཟིན། གྲོགས་དགའ་སུ་ནང་གི་གཏོང་ས་ཟིན། འོ་མ་འགར་སུ་ནང་གི་ངར་ས་ཟིན། ཅི་འདྲ་རང་འདི། ཨོ་ཡ། ཁོའི་ཞི་ལེགས་ལོ་རྒྱག་ཞིག་ཁོ་དང་ད་ཀ་ཁོའི་ཡ་ཐུབ་གི་གཉིས་ཡིན། ཁོའི་ཡ་ཆུང་གི་གསུམ་ཡིན། ཁ་ཁྱག་མི་ཐུབ་གི། གཟུགས་མགོ་ལངས་མི་ཐུབ་གི། ད་ཀ་དོག་གོ་ཀ་ན་ཁོ་འབྱོར་གཅིག་གི་རླངས་འཁོར་མེད། ཁོ་སྟོན་གཅིག་གི་སྒོར་མོ་མེད། འདི་ཟིག་ད་དང་ངི་ནི་ང་ཡར་ཕྱི་ཅང་ན་གདོང་ཕྱི་ཟིག་ད། ང་གཙུག་ཏོར་ཅང་ན་གསོན་ཐུབ་ཟིག་ད། ཐེ་མོ་གི་སྣུམ་ཟིག་ད། སྐྱི་མོ་གི་ས་ཟིག་ད། འདི་སྐྱེ་བ་རིགས་རྩིས་པ་རིགས་རྒྱུན་སྐྱེ་ཞིག་ཅིག་གི། རྔ་མ་ལང་རྒྱུན་ཕྱག་ཟིག་ཚ་གི། ངས་ད་ཆུ་ཁག་གི་ཁག་མེད་ནང་གསུམ་རི་དཔེ་རང་ཐོག་བ་ལང་ཁྲིབ་ཁར་བཞིན་ན་གོ་ནི། ཨོ་ཡ། འདི་ཡ་ཐུག་ཉག་གི་རྟ་སུ་ཡིན་གྱི་རེད། འདི་ཡ་ཆུང་སེམས་གི་འཛིན་སུ་ཡིན་གྱི་རེད། འདོ་རེ་བདའ་ལི། ངས་རླངས་འཁོར་སྒོར་མོ་ཁྲི་10་ཐམ་པ་ཅན་ཟིག་འདི་གཡར་ནི་མི་ཚུལ། སྒོར་མོ་55,000་ངའི་ལག་བཞག་འདི་ཡིན་མགྱོགས་བཞག་ཡ། བཞག་ནི་ཡིན་ན་ད་འདི་ང་དྲིན་ཆེ་ན་དྲིན་ལོག་ཡིན་ད་ཡ། འདི་ང་གཡང་ལ་རྡོ་ཁ་ཡིན་ད་ཡ། ཨོ་ཡ། ཉི་མ་10་ཁ་15་ཟིག་འགོར་རི་བདའ་ལི་ས་ཐག་རིང་སྐད་ཆ་ན་རི་ཁུ་བཤད་གར་ཅན་མང་ཐ་རི། འདི་འོ་ཤི་ལས་ཅང་ཁུ་གི་མེད་གི་ཟེར་ནི་ཟིག་གོ་ཡི་བདའ་ལི་ནི། ངའི་སྟག་དཀར་རི་ཕྱག་ཐུར་ཕྱི་ནས་ཞིག་བྱ་ལ། ངའི་ཁ་སོག་གི་རི་མོ་རྒྱང་ནས་ཞིག་བསྐོར་ན། ད་འདི་ངི་མགོ་གཡོག་ཁྱེར་སོང་ཟིག་ཡ། ད་ནི་ད་ངའི་ཁུར་གེ་ཁ་པར་ཟིག་བརྒྱབ་ཡི་བདའ་ལི་ཨ་རོ་ངི་རླངས་འཁོར་ཁྱེར་ར་ཤོག་གོ་ཏི་ཟིག་ནི་ཡིན་ན། ད་འདི་ཅིག་ག་བཅུ་ཡི་ཞོག་ཁ་ནི་རེད། ད་འདི་ཅིག་ག་དབྱར་ཡི་ཞོག་ཁ་ནི་རེད། རྟ་ར་ར་གི་བསུ་ནི་རིག་བྱ་གི། ལུག་སི་སི་གི་བ་ནི་རིག་བྱ་གི། འདི་མི་རྟག་སོག་ལེ་ཁ་ནི་རིག་བྱ་གི། འདི་ཁ་ཁ་འུག་པར་རྒྱོ་ནི་རིག་བྱ་གི། ཨོ་ཡ། འདིའི་འཕྲོ་ནས་ད་ངའི་ཧི་གི་ཁ་སྟག་ཤ་རུ་ཕྱག་ཐུར་ཕྱི་ནས་བྱ་ལེ་ངའི་ཁ་སོག་གི་རི་མོ་རྒྱང་ནས་བསྐོར་ན། ངི་རླངས་འཁོར་འདི་སོང་གཏའ་མ་སྒོར་མོ་ཁྲི་5་གི་ཁ་མ་བཞག་བཏང་ནི། འདི་ཁ་འཁྱམ་ཤི་ལི་ཁ་བརྒྱུག་ཟིག་འདི་ཁ་ལོ་མེད་གི་རྟ་ཞོན་ཟིག་འདི་ས་ས་ས་ཁང་ཡིན་ཟིག་འདི་ཉ་ས་མགྲོན་ཁང་ཡིན་ཟིག་འདི་རྒྱན་ཞོག་ཤོར་རྒྱག་ཡིན་ཟིག་འདི་རྐུན་འཕྲོག་བཅོམ་གསུམ་ཡིན་ཟིག་འདི་ཡི་བདའ་བཏང་ནི་ངི་རླངས་འཁོར་གི་རིན་པ་གི་སྒོར་རྡོག་འདི་ཤུ། འདི་བྱར་གོང་བྲག་རྒྱག་རྒྱག་འདི་ཀ་འུར་རྡོ་རྒྱག་རྒྱག་ཡི་བདའ་ལི། འདི་ཡུལ་མིག་གི་བཏང་ཡིན་མི་ཐ་གི་བཏང་བཏང་ནི་རྒྱུ་མཚན་འདི་མོ་རེད་ཡ། ཡིན་ན་ད་ཁྱེད་རླངས་འཁོར་འདི་ཡིན་ནི་མེད་ནི་ཡི་བཏང་ན། ད་ཨ་ནི་ག་ཧ་གི་གསོན་པོའི་ངོ་འདང་རྒྱག་ས་ར་ཡོད་ནི་རེད། ཤི་བོའི་ལ་འདང་རྒྱག་ས་ར་ཡོད་ནི་རེད། ཁྱེད་ང་འདི་ཞིག་བྱིན་ཟིན་ན། འདི་ང་ཚིག་ཨ་ལན་ཅང་གོ་ཐོ་ལན་མི་ཡོང་གི། འདི་ང་གི་རི་མོ་ཅང་གོ་ཐོག་རྒྱག་མི་ཧུད་གི། ཁ་ཡར་རྒྱ་རུ་ཐད་གི་མི་ཡིག་གི། ཨ་ལན་དྲན་ནོ་ཁྱེད་ན་དྲན་ན་མི་རྫོགས་གི། མི་རྫོགས་ནི་ཡིན་ན་ད་ཨ་གཟུ་བ་རྣམ་པ་གཟུ་མྱི་རང་གསུམ། ཁྱེད་རྣམ་པ་གི་ར་རང་སེམས་བཙོན་ན་བཟུང་ང་འདང་ཟིག་རྒྱབ་ར། བྱང་དཀར་ཐང་ང་ཧོང་ང་ཐུག་ཟིག་རྒྱབ་ར། ང་རྒད་པོ་བོད་པའི་སྟག་ཤར་འདི་སྙིང་རྗེ་སྐྱིད་ཟིག་རེད། ཤ་ཁུར་སྐྱིད་ཟིག་རེད། དཔེ་རང་ཐུག་བ་ཞིག་ལོང་ཁྲིབ་ཤར་གྱི་ནག་ཞིག་གོན། དེ་ཡིན་ན་ད་ངག་རླངས་འཁོར་འདི་ཉིན་ཞག་ཡི་ད་དང་ང་ནི་ང་ཐག་ཉག་ཉག་གི་རིག་ནི་ཟིག་ལས་གོ། ང་ཐག་རིང་སྣ་གི་གོ་ནི་ཟིག་ལས་གོ། ང་བཙོག་པ་གཙང་ཆུ་སྔོན་མོའི་སྐྱེ་གོ། ང་ངེས་པ་རྒྱ་དར་དཀར་རི་ཕྱག་གོ། རྟ་ར་ར་བཞི་ག་འཁྱིལ་གོ། དར་དཀར་བོ་ལག་ག་འཛིན་གོ། འདི་མ་ཡིན་ན་ངའི་སྐྱོ་ལ་ཁ་མི་འཁྱེར། ངའི་མདའ་མོ་ཕ་མི་འཁྱེར། འདི་ཡི་སྟེང་ན་ཟིག་ཡིན་ན་འདི་ཧན་ཆི་གི་ལ་གི་ཁྱོད་གཟུ་བ་རྣམ་པའི་ཆི་ཟིག་ཟེར་ན་ཟིག་ཡིན་ན། ངའི་རྗེ་བླ་མ་གསུང་ང་ཁྱོད་ལགས་ཟེར་ར། ངའི་བུ་དཔའ་བོའི་ཚིག་ག་ཁྱོད་བདེན་ཟེར་ར། ངའི་བླ་མ་ཆག་སོང་ཆི་ཡེ་ལ། ངའི་མཛུ་གུའི་དཀར་སྟར་ཤར་ཡེ་ལ། ངའི་བཀའ་བཀའ་བོ་མཚོ་མཚོ་ཡེ་ལ། ངའི་གསུང་མེ་ཏོག་ལེན་ལེན་ཡེ་ལ། དེ་ཡི་སྟེང་ན་ད་ངའི་ཚིག་འདི་མཚམས་ཡེ་ལ། ཆུ་འདི་རུབ་ཡེ་ལ། ད་མི་ང་བྱ་ན་འདུག་མི་ད་རྙོག་པར་དགའ་ན་རུབ་མི་ཟེར་གོ་ནི་ད་རྒྱུ་མཚན་འདི་ཡིན་ཡ། ཨོ་རེད་གོ། ཆི་བཤད་གོ། ད་དེ་ཡིན་ན་དེ་རིང་ཉི་མ་ད་སུམ་འདྲ་མོ་ཟིག་ག་ཚོ་མི་བཤད་ན། ད་དེ་རིང་ཧོབ་རྒྱག་ཡེ་ཚོགས་གི། ཧོབ་རྒྱག་ཁ་ལང་ཟོག་སྐྱ་ཆ་ཟེར་གི། དེ་རིང་མོ་རྒྱག་ཡོད་ན་ཚོགས་གི། མོ་རྒྱག་སྐྲ་ལུག་ཟོག་མི་ཤི་ཟེར་གི། དེ་རིང་ཧ་ནི་དཔུང་དང་ཅི་གི་སྐྱ་གང་ཟོག་མི་ཁ་འདུག་གནའ་རྩེ་དེ་མི་གསང་གང་ཚོགས་གི། དེ་རིང་མྱི་མང་ཚོགས་ས་སྐྱོ་རག་ཚེ་ས་འདི་ནས། དེའི་ནང་གི་ཁྱད་པར་ཅན་དུ་གཟུ་བ་གཟུ་བདུད་རྒྱལ་བོ་གོང་ན་ཁྲེ་བཞུགས་ཡོད་གི། གཟུ་ག་གསེར་ཁང་ཉ་ཁྲིམས་སྐེ་བཞུགས་ཡོད་གི། དེ་རིང་སྐྱོར་ཀ་ཡ་རྒྱུན་ཟིག་ཤི་ཡོད་གི། གྱོང་ག་ཡི་གེ་ཟིག་ཤི་ཡོད་གི། དེ་རིང་ཐང་ཆད་པོ་ཟིག་བསྡད་ན་བཏང་ཡོད་གི། རི་ཆད་པོ་ཟིག་འགྲོ་ན་བའི་ཡོད་གི། དེས་ན་ང་མཚམས་འདི་ནས་ད་ང་ཚིག་ཡར་ཞུ་རྒྱལ་བོ་སྙན་ན་འཇོག་རྒྱུ་ཟིག་གོ་ནོ། མདའ་ཡར་སྤུ་བྲག་དམར་ཐེ་བ་འཕེན་རྒྱུ་ཟིག་གོ་ནོ། ང་ཞི་བ་རྒྱལ་བོ་གྲོང་ཟིག་གོ་ནོ། ང་ཞི་ཚིག་བླ་མ་མདུན་ཟིག་གོ་ནོ། ང་ཡར་ཞུ་ཅན་གོ་གདོང་ཞུ་ཟིག་གི་ཡོད་ནོ། ང་ཚིག་ཐུར་ཅན་གོ་གསོལ་འདེབས་ཟིག་གི་ཡོད་ནོ། ང་ཨ་བོ་ཡར་ཞུ་ཟིག་གི་ཡོད་ནོ། ང་ཐེ་མོ་ང་ཡར་སོང་ཟིག་གི་ཡོད་ནོ། གང་ཡིན་ཟེར་བཏང་ན་གཟུ་བ་རྣམ་པ། ཁྱོད་རྣམ་པ་ཚོ་མི་ཡོང་ཞིག་བཤད་ན། ཁྱོད་རྣམ་པ་གི་ད་ནི་ཧ་ནི་བ་ར་སྐྱོ་ལེ་ཡ་ཀྱི་རེད་ཟིག་ཤར་རྒྱ་མི་ཁུ་ག་སྐྱོ་ལྷུང་རྒྱུ་རེད་ཟིག་ད་ལི། ཁྱོད་རྣམ་པ་ད་ཆུ་མ་བདེ་རུང་སེམས་མ་བདེ། ཆུ་མ་ཡོང་ཟེར་རུང་གཉིད་མ་ཡོང་ང་། སེམས་གང་གི་བདེ་རུང་གང་ཤང་མ་བདེ། བློ་ཧ་ཡི་བདེ་རུང་ཆེན་ཡིན་མ་བདེ་བསྡད་དེ་ངས། ཁྱོད་རྣམ་པ་གི་ད་དེ་རིང་སྔ་བ་གསུམ་གི་སྔོན་མ་ཡི་རེད། ནམ་མཁའ་སྤྲིན་གི་ཐོག་མ་ཡི་བསྡད་དེ་ངས། དེ་རིང་སྔ་ལངས་ཟིག་ར་ཕྱི་ལངས་ཟིག་ཕྱི་ཅོག་ག་ཟིག་ར་མཉམ་ལངས་ཡིན་ད་དེ་ངས། འདི་གཅིག་ད་ས་ཆ་གཅིག་12རྒྱ་ལི་ཅི་སམ་སྟག་གིས་བཞག་གི། སྤྲིན་དཀར་བོ་བཞིན་དུ་ཐོ་ལ་བཟུང་ངི། ས་ནག་པོ་བཞིན་དུ་མདོ་མ་འཇའ་ཡི། ལ་ཀྱི་ན་རྟ་ཚ་གི། ངོ་ཐ་ར་རྒ་ཚ་གི། རྒ་ལ་བཞི་གོང་གི་མྱི་ཚ་གི་ད་ལི། ལ་ཀྱི་ན་གོག་གི། ངོ་ཐ་ར་བ་ཡི། ཉིན་དཀར་གི་སྟོད་ཅག་གི། ནུབ་མོ་གི་གཉིད་ཅག་གི་ད་ལི་ད། དེ་རིང་ངི་ཁ་མྱི་གི་ཁུར་གེ་ད་གི། ལྟས་ངན་དེ་ཅིག་ལྟ་གི་འོང་ནོ། གཏམ་ངན་དེ་ཅིག་ཉན་གི་འོང་ནོ། འདི་དག་གོ་འདི་ད་ངས་ཁྱེད་རྣམ་པ་སྐུ་ར་བཀའ་དྲིན་ཆེ་ཟེར་གི་ཡོད། ཐུགས་ར་དགོངས་པ་མཐོ་ཟེར་གི་ཡོད། ངས་བཀའ་དྲིན་ཡིན་པ་ངོ་ཤེས་གི་ཡོད། སྐུ་དྲིན་ཡིན་པ་དོན་རྟོགས་གི་ཡོད། ཡ་དེ་གཉིས་གི་ལ་ཀ་ནས་གཅིག་བཤད་ལས་འོང་ན། དེ་རིང་ཆི་ཟེར་གོ་གི་ཟེར་ན། དེ་རིང་ཁིར་གེ་ད་གི་མྱི་མང་ཚོགས་ས་ཁྲོམ་ར་ཞིག་སོང་འདི་ནས་ཁིར་གེ་ད་གི་བྲག་དཀར་སྡེ་བ་གི་ཁིར་གེ་བོད་པའི་སྟག་ཤར་ཟེར་གོ་ནོ་འདི། འདི་དེ་རིང་ད་ར་སེ་ཡག་མགོ་གི་ཀི་ཤེད་ཟིག་རེད། གཏམ་མྱི་མང་སྐྱ་བ་ཁྲོ་ཤེད་ཟིག་རེད། འདི་མྱི་མང་སྐྱ་བ་ཚིག་ཟིག་རེད། རྒྱ་མཚོ་དང་ཨར་སྡེ་ཟིག་རེད་ད། སྟོང་བཙན་པོ་ཟིག་ཚོ་མི་ཡོང་ན་རེ། འོ་ད་ང་ཅང་ཅན་གི་མྱི་ཟིག་ར་ཅག་ཅན་གི་རྟ་ཟིག་འོ་ཡ། ང་ཁ་སྐྱེ་བ་མ་ཁུག་སོ་ན་ལྟ་མོ་ནི། ང་ཡ་ཆུང་གི་འགའ་ར་བ་ན་ཁིར་གི་ཤི་འོ་ནི། འདི་མོ་མྱི་ཟིག་མ་རེད་དྲ། འོ་ད་ང་དེ་རིང་རྟ་མར་གྱི་ཆ་ཚང་སྐད་ཐོན་བཏང་ནི་རེད། ང་རྟ་མར་གྱི་ཁྲོམ་ཆེན་ཆ་ཐོན་བཏང་ན། ད་ངའི་མེ་མིག་དོན་ནི་འབྲུ་ངོ་ལོན་ས་ཟིག་ར་སྙོམས་ཉོག་བྱ་ལས་རྒྱ་ངོ་ལོན་ས་ཟིག་ལྟ་ས་བོ་ནི་མ་རེད། དེ་ཡིན་ན་ང་དེ་རིང་གི་ང་རི་བོང་ཟིག་གི་ཅིལ་མེད་ཁར་ངའི་སེང་གེ་ཟིག་གི་མཉམ་དུ་ལ་འདུག་ག་དང་། ང་འབའ་བ་ན་རྐང་ནང་ན་ཡོད་དྲ། ང་བསམ་པ་གླུ་ཡི་ཁ་མ་འཛིན་ན། ང་འབྲུག་མོ་དཀར་གི་རྩིབ་ན་ཡོད་དྲ། ང་བསམ་པ་གླང་གི་སྟོད་ལ་འཛིན་ལ་འདུག་ག་ད་ཐེངས་གི་ང་གཉིས་ཁིར་གི་ད་གི། འོ་ད། ད་ཐེངས་གི་ང་གཉིས་ཁིར་གི་ད་གི་ནག་ཆུ་སེར་གཉིས་གི་འབྱུང་ཁུངས། ཁྱོད་ཁམས་ཆེན་གཉིས་གི་ཡོང་ཁུངས། འོ་ཡ། སྟོད་དུ་གྲི་དམག་ཅན་གོ། སྙིགས་དུ་ཆུ་མ་ཅན་གོ། ཆུ་མ་ཐུབ་ཀྱི་གི་འགག་ཐག་རིང་མོ་ཟིག་གོ་ནོ། ས་མ་ཐུབ་ཀྱི་གི་གཏམ་གི་ལྗང་མོ་ཟིག་གོ། སྟེང་འདི་ནས་ཅིག་བཤད་ན། འོ་ཡ། ད་ང་ཁ་གཉིས་ཀ་གང་རེད་ཟེར་ན། ད་སྔོན་ཆད་གསུམ་གི་གྲངས་ཟིག་ནས་ཅིག་བཤད་ན། འདི་བཤད་དགོས་ན་ཟིག་མ་རེད་དྲ། འདི་བཤད་མི་དགོས་ནི་ཨ་ཁུ་སེམས་ན་བོ་ནི། འདྲི་མི་དགོས་ནི་ཡིག་ཆུང་ངོ་ན་བོ་ནི། འོ་འདི་སྟབས་དག་ལྟ་བུ་ལོ་རྒྱུས་མཛོ་དག་མཛོ་བཟང་ཐང་། འོ་ཡ། འདི་མ་ཤི་ན་སྐད་ཆ་ཤི་རེ་ཡིན་ནི། ཁིར་གི་མར་གདོང་དཀར་མོ་འབུ་རེ་ཡིན་ནི་ཟིག་རེད་དྲ་ར། ཡང་ང་གདོང་ཚོ་བཙན་པོ་གཅིག་ཚོ་མི་ཡོང་ན། དེ་རིང་ངས་ན་སོ་གཉིས་ཅིག་བཤད་དགོས་ག་ཟིག་ངས་ཁུ་སོ་གཉིས་གཅིག་ནོན་དགོས་ག་ཟིག་ང་ཁ་གཉིས་ཀ་བྲག་གི་བྲག་མར་ཟེར་ན། ང་གཉིས་སྔོན་ཆད་གསུམ་གི་གྲངས་ཤིག་ང་གཉིས་ཨ་ཁེ་ཡོད་གི་ནང་མོ། སྟག་ག་བྲེ་པོ་འཛོམས་གི་ནང་མོ། ང་གཉིས་སྟག་དམར་གེ་ཐིག་ལ་ཐིག་ལ་ཁ་ཤོ་ཡོད་དྲི་གི་སྐབས། འབྲོང་དམར་གེ་ར་ཁ་སྨུག་ཤི་ཟོ་དྲི་སྐབས། ང་གླང་སང་སྐྱེས་སྒར་དུས་ལྷ་ཡུལ་ལ་མ་སོང་གོང་གི་སྐབས། ང་རྟ་རྐྱང་ངའི་མེ་ཏོག་ལྷ་ཡུལ་ལ་མ་སོང་གོང་གི་སྐབས། ང་སྐལ་བ་སྐྱིད་ན་བོ་དྲི་གི་སྐབས། ང་ཞྭ་མོ་ཐ་ལ་བོ་དྲི་གི་སྐབས། རྐྱང་འདྲ་གི་འདོ་བ་རྒྱུག་བོ་དྲི་གི་སྐབས། མདའ་འཕེན་གི་བུ་ལོ་རྩལ་བོ་དྲི་གི་སྐབས། ང་ཁ་བྲག་གི་བྲག་དམར་གཉིས་ཟེར་ན་ཆི་མོ་ཟིག་རེད་ཟེར་བཏང་ན། འོ་ཡ། ང་ཁ་གཉིས་ཀ་ཤར་གི་གཅིག་ག་ཐོག་གི་ཤོག་ག་ར་ལག་གོ་གཅིག་ག་ཐོག་ག་སྡེར་གོ་མ་རེད་དྲ། ང་ཁ་གཉིས་ཀ་བླ་མ་གཅིག་གི་སློབ་མ་ཡིན་ཡ། ང་ཁ་གཉིས་ཀ་དཔོན་པོ་གཅིག་གི་ར་དེ་ཡིན་ཡ། ང་ཁ་གཉིས་ཀ་དབྱར་གསུམ་དུ་བ་སྨུག་འདྲེན་འགྱོ་གི་ནི་ཟིག་ཡིན་ཡ། དགུན་གསུམ་ཆོ་འདག་སྣུ་དུ་བའི་ཟླ་བོ་ནི་ཟིག་ཡིན་ཡ། འོ་ཡ། ང་ཁ་གཉིས་ཀ་རྟ་དེ་གི་ཉི་མ་རྒྱུག་གོ་གཅིག་ཅིག་ཟླ་བོ་ནི་ཟིག་ཡིན་ཡ། ཉི་མེད་གི་ཉི་མ་འདྲེན་གོ་གཅིག་ཅིག་ཟླ་བོ་ནི་ཟིག་ཡིན་ཡ། འོ་ཡ། དེའི་ནང་གི་ཁྱད་པར་ཅན་འདི་ཁིར་གེ་ད་གི་བོད་པའི་སྟག་ཤར་ང་གཉིས་ཀ་ཅིག་ཚོ་མི་ཡོང་ན་ར། འོ་ཡ། ང་གཉིས་ཀ་ལུག་ཆུང་གི་ནང་མོ། ཁ་གཞོན་གི་ནང་མོ། འོ་ཡ། ང་གཉིས་ཨ་ལུ་ཙ་ལུ་དེ་རི། ང་གཉིས་རྩི་སྟངས་གོ་ན་འཁོར་གོ་དྲི། ང་གཉིས་ཐར་རྐྱང་ནང་ན་དམག་གོ་ནི་དཀའ་བ། འོ་ཡ། ང་གཉིས་སྣང་ང་མེ་ར་སང་རྩིས་ནས་ཐུག་ན། ང་གཉིས་ཀ་འཛུམ་ཤོག་བར་གང་གི་གསེར་རི་ཡོད་ས་བ་གོ། དགོང་ཕྱི་རོ་ལུང་གསུམ་མདོ་ནས་ཐུག་ན། ང་གཉིས་ཀ་ལོག་པ་གང་གི་འཇུ་རི་ཡོད་ས་བ་གོ། ང་གཉིས་ཀ་བཟང་ང་ལོག་པ་འཇོག་རི་ཡོད་ད་ལ་གོ། ང་གཉིས་ཀ་ར་འོ་མ་ཆོད་དྲི་ཡོང་ནི་ཟིག་ཡིན་གོ། འོ་ཡ། ང་གཉིས་རྟ་ར་ར་སྤུ་མདོག་མ་ལོག་པ་ཡོང་ནི་ཟིག་ཡིན་གོ། གསེར་སེར་ཁ་མདོག་མ་བརྗེ་ད་ཡོང་ནི་ཟིག་ཡིན། ཨ་ཡ་འོ་ལོ་ལོ། དེ་རིང་ནངས་ཀ་ད་ཁིར་གེ་ད་གི། བོད་པའི་སྟག་ཤར་ཟེར་གོ་ནོ་འདི་སྐྱེ་གི་རང་གང་ད། འདི་གནའ་འདྲ་མ་ཧ་གཅིག་མ་རེད་གོ། འདི་གནའ་འདྲ་མ་ད་གཅིག་མ་རེད་གོ། འདི་ཧ་འདྲ་མ་བག་གཅིག་མ་རེད་གོ། འོ་ཡ། འདི་ཧ་རིག་གི་ཆམ་པ་སྟག་ཅིག་ཡར་བའི་རེད། འདི་ས་རིག་གི་ནང་མ་ནག་ཅག་རེད་གོ་ད་ལི། འོ་ཡ། འདི་ང་མྱི་ངན་པའི་ཁོག་པ་ཤོབ་ག་ཅིག་གང་ངི། དུང་དཀར་རུ་ཁོག་པ་འབུ་ག་ཅིག་གང་ན་ད། འོ་ཡ། ད་གནམ་སྐོར་ལོག་གི་ཁིར་གེ་ད་གི། ནུབ་ན་ཉི་མ་ནུབ་ན་ཤར་གོ་ཁི་གོ། འོ་ཡ། ས་སྐོར་ལོག་གི་རྩི་ཤིང་བྲག་ན་སྐྱེ་གོ་ཁི་གོ། འོ་ཡ། ད་འདི་ཆི་ཟེར་གོ་གི་ཟེར་ན། བདེན་ཡ། ཁྱོད་རླུང་ཁུར་ཨ་ཁ་མ་ཟིག་ཁྱེར་ཡོང་། ངས་ལེན་ནོ་དེ་བདེན་ཡ། བཟོ་བ་རྣམ་པ། ངས་དེ་རྒྱུ་སྐད་ཅིག་བཤད་གོ། ངས་གོ་ངས་ཅིག་བཤད་གོ། འོ་ཡ། དེ་རྒྱུ་མཚན་ངས་ཅིག་བཤད་ལེ་འོང་ན། ད་བཟོ་བ་རྣམ་པ་གི་ངས་ཆ་ག་ཅན་གི་ངག་ཅིག་དེ་དོ་ལ། ན་ཧོ་ར་ཅན་གི་ངག་ཅིག་ཉོན་དྲ། ང་གཉིས་གི་སྐྱོན་དེ་འོ་ལེ། ཁྱོད་རྣམ་པ་ལྟ་ཡག་ཟིག་ཤེས་ར་རིག་ཡག་ཟིག་གོ་གོ། ད་ཉན་ཡག་ཟིག་ཤེས་ར་གོ་ཡག་ཟིག་གོ་གོ། འོ་ཡ། འོ་ཡ། སྟག་ཤ་ར་གི་ཤི་ཚེ་ཤི་ཅིག་བཤད་གོ་ཟིག་ཚོ་ལ། ཁ་སོག་གི་རི་མོ་རྒྱབ་གི་ཟིག་གོ་ར། ཧོ་ར། དེའི་ཁ་བར་དེ་ཁིར་གེ་ཆི་ཟིག་ཡིན་ན། འོ་ཡ། འདི་ལོ་ཟླ་བ་ད་ལིང་པིན་པིན་ནི་ད་ལི། ཞག་ཉི་མ་སྟོང་ཚིག་སི་སི་ཡི་ད་ལི། འདི་ལོ་གི་ལ་ཀ་ཟླ་ཐི་ལི། ཟླ་གི་ལ་ཀ་ཉིན་ཐི་ལི། ཉིན་གི་ལ་ཀ་མཚན་ཐི་ལི་ད་ལི། འོ་ཡ། འདི་རྒྱ་ཁང་ཤོ་ཁང་གཉིས་ཀྱི་རྒྱ་ཅོག་ཤོ་འཇོག་ཡི་རི། འོ་ཡ། ཇ་ཁང་ཆང་ཁང་གཉིས་ཀྱི་ཁིར་གེ་ད་གི། འདིའི་ཀ་བོ་འདི་ད་གང་རེད་ཟེར་བཏང་ན། འོ་ཡ། ད་ཁིར་ཚང་གི་ཁྱིམ་ཚང་གི་ཁིར་གེ་ད་གི། འོ་ཡ། མེ་མི་གི་གཉིས་ཀྱི་སྒོ་འདི་གོ་ནི་ཁ་བར་ཟིག་ཙག་སེ་རིང་གཉིས་ཀྱི་ཁྱིམ་མ་འཇིག་གོ་ནི་ཁ་བར་དུ་ཟིག་ད་ཁིར་གི་རྒྱ་འཇོག་ཤོར་འཇོག་གི་ད་ལི། ཁིར་གི་ད་ག་སྒོར་མོ་ཁྲི་ལ་ཆ་ཅིག་གི་ཁིར་གི་དོ་མ་སྐྱ་ཡི་བཞག་ནི་ཁ་བར་དུ་དུ་གོ་ད་ཁིར་གི་ངར་རྩི་བ་ཡོང་ད་ལི་ད། འོ་ཡ། ང་ཞིམ་པོ་མངར་མོ་ཞིམ་ནི་ཁ་ཁྲིག་གི་བཞག་གི། ཁིར་གི་ཆ་ཆ་རིག་རིག་ད་ནི་གཉིས་ཁྲིག་གི་བཞག་གི་ད་ལི། འོ་ལེ། ཁིར་གི་ང་གཡས་ནི་སྐྱ་ཤི་ཟིག་བཏང་ངི། གཡོན་ནི་སྣུབ་ཤི་ཟིག་བཏང་ངི། འོ་ལེ། སྔོན་ཆད་གསུམ་གི་ཨ་ནི་ག་ཁིར་གི་བཟང་ས་རྒྱན་ས་ནོ་འདི་འདང་རྒྱུ་བ་ཁྱི་སྒོར་ཁྲི་བཅུ་ཐམ་པ། ཁོ་དེར་སྔ་བཞུགས་རྗེས་ཐོ་ར་ཁོ་རླུང་འཁོར་དགོས་ད། སྒོར་མོ་ཁྲི་ཡིན་15 20ཟིག་གི་རླུང་འཁོར་འདི་ཁྱེད་བཟུང་བ་ཐོག་ར་ཆོག་གོ་ཟིག་ད་ལི། འོ་ཡ། འདི་དག་གོ་འདི། ངས་ལེན་ཏིང་གི་རྒྱུ་སྐྱེད་སྤྲད་གོ་གི་གཉེར་དུ་ཡིན་མགོ་ངས་ལོང་གི་བྱེད་ར་མི་བདུན་རྩ་བ་བཟོ་བ་རྣམ་པ། འོ་ཡ། སྒོར་མོ་10000 འོག་ཤིན་ཏུ་ང་ལྡན་པའི་རྟགས་འོ་ཡ་ཀིར་གི་འཛིན་པའི་ཡོ་ཡ། ངས་ཤོག་གི་ཀ་སྐུར་ལ་ཀ་ཡི་གེ་ནག་ནག་གི་འོ་ལ་ངས་འཛུགས་ཐེག་མ་རུ་གི་ནན་འོ་ཡ་དེ་རིང་ནང་ཀ། འོ་ལེ། དེས་ན་ད་དེ་རིང་ད་ཆི་ཟེར་ཁི་སྐྱོར་གི་ར་གི་ཟིག་ཤི་ད་ལེ་ཅུང་ག་ཡེ་གི་ཟིག་ཤི་ད་དེ་ངས་ཁི་ཉི་མང་ཚོགས་ས་སྐྱོར་རག་ཟེར་ས་ནས་ད་ཀོ་བཤད་ཤེས་ན་ཁིར་གེ་ད་གི་འགྲིག་མོ་ཁ་གི་མི་ཐོག་ཡ་སྐོར་གི་ཤེས་ན་ཁིར་གེ་སྐྱ་ངན་འདམ་གི་མི་ཟིན་ཡ་གདོང་བཙན་པོ་ད་ཆིབས་ཀྱི་ཆོག་ནི་རེད་ཡ། འོ་ཡ། ཆིབས་རྒྱག་གི་ནོན་ནི་རེད་ཡ་ཟིག་ད་དེ་ངས་ད་ཁྱི་ང་སྙོམ་གི་ཟིན་ཡ་གཉའ་གི་ཅིག་ནང་གོ་ནི་རེད་ལ་ཟིག་ཨ། ཁྱི་ང་ཐུབ་གི་ཟིག་ཐོང་ཁེ་ཞིག་འཛིན་གོ་ནི་རེད་ལ། ཁྱི་ང་བཙན་གི་ཧར་བ་ཟིག་གཉའ་ལྡེམ་གོ་ནི་རེད་ལ་ཟིག་ཁྱི་ང་སྙོམ་གི་དཀའ་མོ་ཟིག་སྐེ་གོན་གོ་ནི་རེད་ལ་ཟིག་འོ་ཡ། ཁྱི་སྐོར་ལི་མགོ་སྟེ་10000 ཆེ་ནོ་འདི་ན་ལང་ལང་ཡིན་ན་ཟིག་ཉི་མ་ཤར་ཤེས་ན་ཟིག་འདི་ང་ཁྱོ་ཨ་ར་ཀ་ར་ང་ཡི་ད་ལི་མ་ར་འོ་ཡི་ད་ལི་ང་ཁྱོ་གཅིག་གཅིག་གཉིས་གཉིས་ཡི་ད་ལི་འོ་ལེ་བདེན་པའི་རྟགས་ན་འཛིན་པའི་ང་ཡོད་གོ་འོ་ཡ། འདི་དག་གོ་ད་ཁྱི་འཇིན་ས་འཇོ་ནི་མ་རེད་གོ། དེ་ཡིན་ན་ད་ངས་རག་བསམ་བློ་ཞིག་གསུམ་གཅིག་གཉིས་དེ་ང་ལོ་རྩིས་གཉིས་ཀྱི་རྩ་ང་གོ་སྔོན་ཆད་གསུམ་གྱི་གྲངས་ཤིག་ཟིན་གྱི་ན་ཨ་གཉིས་ཀྱི་བར་ན་འདི་མོ་དགོ་ནི་མ་རེད་ཡ། དགོ་ནི་མ་རེད། དེ་རིང་ནངས་ཀ་ད་ཁྱོ་ཁིར་གེ་ད་གི་འགྱོ་ས་ཨ་ར་ན་མེད་ལ་འདུག་ས་ཡོད་མེད་ནི་སྐབས་ཟིག་ད་ད་ང་ར་སྒོར་མོ་10000 བོ་ལག་མ་ལག་རྗེས་མ་ཡིན་ན་ངས་ཁྱོ་ཁིར་གེ་སྒོར་མོ་འོ་ལེ་ཁྱོ་རླངས་འཁོར་10000 གི་རླངས་འཁོར་མི་བསྟུན་རྒྱུ་མཚན་དུ་ཡིན་གོ་ཟ་བ་རྣམ་པ། འོ་ཡ། དེ་ཡིན་ན་ད་མཚམས་འདི་ནས་ཁིར་གེ་ད་གི་འོ་ཡ། ཁྱོད་རང་སུམ་ཅུ་གི་ཆ་ལོག་པ་ད་ངོ་སྐོར་ར་ཟིག་ཤེས། རང་ལུས་པ་མ་འདབ་ཀྱི་ལ་འདབ་ར་ཟིག་ཤེས། འོ་ཡ། ཆི་ཀ་ད་བ་མགོ་ནག་ཉེ་བོ་ནི་རེད། གཅིག་མ་གཅིག་ན་སངས་རྒྱས་ཡིན་ནི་རེད། གཉིས་མ་གཅིག་ན་སྐྱོ་ལང་ཡིན་ནི་རེད་ཟིག་འོ་ཡ། ཁྱོད་འདང་རྒྱག་རྒྱུ་ཡོད་ལེ་ཀྱི་སྔོན་ཆད་གསུམ་གི་གྲངས་ཤིག་ཨ་བ་ཨ་ཁུ་བཟང་ང་ལག་ཀ་བ་འདང་ཟིག་རྒྱབ་བས་ཨ་ཉ་སྔོན་ཆད་གྲངས་གསུམ་གི་གྲངས་ཤིག་ཆི་མོ་ཡོད་ནོ་དེ་རྐྱེན་རྩིས་ཟིག་འདེད་ཀྱི་ཡོད་ན། འོ་ཡ། ང་ར་ད་འོང་ཁིར་གི་ཁ་ཤས་ར་འཁོར་གྱི་ཡོད་ཟིན་ནོ། དེ་མ་རེད་འདོད་རྩིས་ཟིག་ཡིན་ན་ཁྱོད་ཐ་མ་རེ་ཐུར་ཀིར་བཏང་ན། འོ་ལེ། ཁྱོད་ར་མེད་ལ་ཆེར་དགའ་གི་ཟེར་ན། ད་ང་ར་ཁིར་གི་རྟ་རྐྱང་ལུག་ག་འདིར་ལུག་ཟིག་འོ་ཡ། འོ་ན་ལུག་ག་དྲན་ལུག་ཟིག་འོ་ཡ། དེ་དག་གོ་ད་གཅིག་ཡིན་ཡ། ཡ་ད་གཉིས་གི་ལ་ཁ་ཚོ་མི་ཡོང་ན་ལྕགས་བཟའ་བ་རྣམ་པ་ཟིག་ཚོ་མི་ཡོང་ན་ངོ་མ་ཅན་གི། ད་ལས་རྒྱུ་འབྲས་གི་རྒྱ་ལུང་ཅི་ན་འཐེན་ནི་ཟིག་འོ་ནོ། ཤིང་གྲུ་བཞི་གི་བྲེ་ཁ་ཐད་ཀ་གཅོད་ནི་ཟིག་འོ་ནོ། འོ་འདི་ཤག་ནག་གི་འདི་པ་ཟིག་གཅོད་ནི་ཟིག་འོ་ནོ། དཀར་ནག་གི་དབྱེ་བ་ཟིག་བཀར་ནི་འོ་ནོ། འདི་སི་ཧ་མེད་གི་ན་ཆེ་ཆུང་མེད་ནི་ཟིག་འོ་ནོ། རྟ་མ་ཁི་གི་ན་ཉེ་རིང་། རྟ་མ་ཁི་ཟེར་ན་ཉེ་རིང་མེད་ནི་ཟིག་འོ་ནོ། ཁྱོད་རྣམ་པ་གི་ད་དགེ་སྡིག་གི་སྲང་ཁ་ནས་ཐུར་ར་ལྟ་ནི་ཟིག་འོ་ནོ་རེད། ལས་རྒྱུ་འབྲས་གི་རྒྱ་མ་ཅི་ན་འཐེན་ནི་ཟིག་འོ་ནོ་རེད། དེ་ཡིན་ན་ད་གང་རེད་ཟེར་ན་གསོན་འཇིག་རྟེན་ཁམས་ན་ཁིར་གེ་བཟའ་བ་དབང་མེད་ནི་ཟིག་ར། ཁིར་གེ་ཤི་ཉེ་བོ་ཡིན་ན་ཁྱི་རྒྱ་ཁྲིམས་མེད་ནི་ཟིག་འོ་ནི་མ་རེད་གོ། ཁྱོད་རྣམ་པ་ད་བཟའ་བ་དབང་ཡོད་གོ། མཛོ་མོ་ཤེལ་ཡོད་གོ། འོ་ཡ། ཁྱོད་རྣམ་པ་གི་ད་ཆི་རེད་ཟེར་ན། ང་ཡ་ལྷ་བྱེད་རྒྱུ་རེད་དེ་རིང་ལྷ་འབུལ་ན་འདོད་ན། ང་གི་གཏོར་མ་ཅི་རེད་ཁྱེད་སྤེལ་ན་འདོད་ན། ང་ལྷ་ལྷ་བི་རེད་ཅི་ང་འགྱོ་ན་འདོད་ན། ང་ལོག་ལོག་ཅི་རེད་ཨ་རེད་འདོད་ན། འོ་ཡ། ང་ཤ་ལི་མཐོ་ས་ཞིག་བཞག་གི། ཧ་མ་ངའི་བདེ་ས་ཞིག་བཞག་གི། འདི་དོ་གོ་འདི་ད། འོ་ཡ། ང་བླ་མའི་ཆིབས་སྲུང་ཆི་ཡིན་གོ། ང་གཟིགས་མོ་དཀར་སྟོན་ཤར་ཡིན་གོ། འོ་ཟ་ངས་གང་ཤ་རྒྱུ་སྡེ་གསུམ་གི་གཟི་བ་སྤྲོད་ནི་ཡིན་གོ་ཟེར་ནོ། ད་རྒྱུ་མཚན་དུ་མོ་ཟིག་གི་ལ་ཁ་ནས་བསམ་བཞག་པ་དང་། རེད་ཡ་གཟི་བ་རྣམ་པ། ད་ལྟ་ཡིན་ན་འདི་སྨྱོན་པའི་ཁབ་ལ་ལ་ཡིན་ནི། འདི་གཟར་བུའི་རྩ་ས་ས་ཡིན་ད་ལི། སྟེང་ལ་ཀི་འགྱིང་ནི་ཡིན་ནི། འདི་སྐྱོག་གི་ལ་ཀི་སྐྱི་ཁུམ་ཆི་ནི། ད་རྔ་མོང་ཤོ་ནི་ལུག་ཤག་བརྒྱུད་ཡིན། འདི་མདུང་རིང་བཟང་བསམ་ནང་གཉིས་ཀྱི་ཟེར་གོ་ནི་རེད་ལ། འདི་སྔ་ཚིག་མི་རྟག་གི་རི་གོང་གི་ཡ་ཁ་ནི་ཟིག་བྱ་ལ། འདི་ཕྱི་ཚིག་མི་རྟག་གི་དྲེད་མོང་གི་ཕྱིར་བཏང་ནི་ཟིག་བྱ་ལ། དུ་ད་ཤི་ངེས་བཟོས་ཡོད་ལ་ད་བྱ་གོ་ཀ། ཨོ་ཡ། ཁ་ལྕགས་གི་ནང་ནས་འདི་ཆི་ཟེར་གོ་གི། ཁོ་བྲག་དཀར་བྲག་དམར་གཉིས་ཀ་ཡིན་ཟིག་ད་ལི་འདི་འདི་བྱ་གོ་ཀ། ཁ་གཉིས་གི་ནང་ནས་འདི་ཆི་ཟེར་གོ་གི། ཁོ་དཔོན་པོ་གཅིག་གི་རི་སྡེ་ཡིན། ཁོ་བླ་མ་གཅིག་གི་སློབ་མ་ཡིན། ཁོ་སྐྱིད་ན་སྐྱག་སྐྱག་ཉམ་མ། ཁོ་སྡུག་ན་ཕོ་རོག་ནག་ཉམ་མ། རྟ་དེད་ན་ཁོ་འབྱར་གོ་གཅིག་མྱི་བསད་ན་སྟོང་གོ་གཅིག་ཟིག་ད་ལི་འདི་མི་རྟག་ནི་ཏག་ཏག་བྱ་གོ་ཀ། ཁྱེད་ཀྱིས་ར་འདི་རང་སེམས་བཙོན་ན་བཟུང་ང་འདང་ཟིག་རྒྱོབ་ར། བྱང་དཀར་ཐང་ང་ཧོང་ང་ཐུག་ཟིག་རྒྱོབ་ར། ཨ་གཟབ་མྱི་སྲང་གསུམ། ཨ་ལྡེམ་མྱི་ཚོགས་གསུམ། འདི་མོ་ཟིག་ཡིན་ཚིག་གི་ར་ད་འདི་ང་བཀའ་ལོག་ཚིག་གི་མྱི་ཐུབ་གི་ལྟ་གོ་ནི་རེད། ང་ཤ་གཉིས་འབག་གི་ཀོ་གི་ལྟ་གོ་ནི་རེད། ཨོ་ཡ། འདི་སྔ་རོ་གླང་དཀར་རྡོ་ལ་རྡོ་ནི། འདི་ཕྱི་རོ་ཐི་མོ་ཧོ་ར་རྡོ་ནི། འདི་འདབ་མ་རྒྱང་ཁུམ་ཀི་ནག་རྡོ་ནི། འདི་འདུག་འདོད་ན་འདུག་ས་ཡུལ་ན་མེད་ལ། འགྱོ་འདོད་ན་འགྱོ་ས་རི་ན་མེད་ལ་རྡོ་ནོ། འདི་འདི་མོ་གི་སྡུག་སྡུག་འོ་ནི་རེད། ཨ་གཟབ་རྣམ་པ། ཨ་གཟབ་མྱི་སྲང་གསུམ། ཧོ་ཡ། ངི་གླང་འཁོར་ཁྱེར་ནོ། ང་ཨ་སྟག་གི་ལི་མ་ས་སེ་ལ། ང་གྱང་གི་རི་མོ་སྐོར་སེ་ལ། ང་གནམ་ཚིག་མི་འགྱུར་གི་སྐར་མ་ཨ་བསྟན་ལྟ་བུ་ཟིག་བྱ་གི་ཡོད། ང་ས་ཚིག་མི་འགྱུར་གི་གངས་དཀར་ཏི་སེ་ལྟ་བུ་ཟིག་བྱ་གི་ཡོད། ངའི་བདེན་དོན་རྡོ་སྒྲིག་སྒྲིག་ཟིག་ངའི་གཉིད་ལུག་ཆུ་བཞུར་བཞུར་ཟིག་ཡ་གཟབ་རྣམ་པ། ཨོ་ཡ། མགོ་ལོག་རྩྭ་ཐང་ཨ་ཕོ་ཟེར་གོ་ནོ་ཀ་ད། ངི་བདེན་ཀེ་རེ་ཆི་གི་མྱི་ཡིན། ངི་ཞིང་ཀ་ཚིག་བ་ཀི་རྟ་ཡིན། ངི་ཚིག་བྱ་ས་གི་མྱི་ཡིན། རྐང་ཕྱོགས་ས་གི་རྡོ་ཡིན། དེ་རིང་ད་བཤད་བདེན་པ་འགྱོ་ཚུལ་ལམ་ཟིག་འོ་ནི་རེད། རྫུན་པ་འགག་སུ་འཕྲང་ཟིག་འོ་ནི་རེད། བདེན་རྫུན་བསྡུར་ཚུལ་ཁྲིམས་ཟིག་འོ་ནི་རེད། གསེར་བརྡར་སག་བརྡར་ཟིག་འོ་ནི་རེད། མང་ཉུང་གྲོས་འཇགས་དགོ་ནི་རེད། ཡང་ལྗིད་སྔ་ཚུལ་དགོ་ནི་རེད། གཟུ་བ་རྣམ་པ་འདི་མཚོན་ན་འདི་ཉི་ཧྲི་མེད་གི་ཉི་མ་ནི་ཟིག་ནི་རེད། འདི་ཆེ་ཆུང་མེད་གི་མཁའ་མ་ནི་ཟིག་ནི་རེད། འདི་ལྷ་ཡོད་ས་ཟིག་ནས་གཏོར་ནི་རེད། ལྷ་མེད་ས་ཟིག་ནས་བཤིག་ནི་རེད། འདི་རི་རི་བོང་ང་ལེན་གི་ཤེད་ཆེན་ཟིག་ཡིན་ནི་རེད། འདི་རྒྱ་མཚོ་ཧུབ་གི་འཐུང་གི་སྟོབས་ཆེན་ཟིག་ཡིན་ནི་རེད། ད་གཟིམ་མྱི་ཧྲང་གསུམ་ལྡེམ་མྱི་ཚོགས་གསུམ། ངའི་འདང་ཆེ་ས་བརྒྱ་ཡིས་ལམ་བདེ་ས་དེ་རེད། ངའི་དམངས་དོན་གྱོད་གཞི་ཟིག་ཡིན་ད་ལས་གཅིག་བྱ་བཏང་ན། འདི་ཕྱིར་ཕྱིན་ཆད་བྱ་ཕྱི་བཞག་གི་སྟེང་ནས་གཅིག་ཧྲ་འདོད་ལས་ད་ལས། ངའི་མ་ཁ་སོ་ཡེ་གི་ཡོད། ངའི་ཤིང་མདའ་ཁོག་ཡེ་གི་ཡོད། ངའི་ལོག་གི་ཧབ་ཆོག་འཐེན་གི་ཡོད། ངའི་རྐང་ཡི་འོབ་ཆེན་གནོན་གི་ཡོད། ཨོ་ཡ། ངས་འདི་ཁྲིམས་ཆེན་ལག་ཉེས་ཆེན་འཇོག་མ་ཐུབ་ནོ་ར། ངས་ཤམ་བུ་ལག་ཤ་བཟན་འཇོག་མ་ཐུབ་ནི་མིན། མི་འདྲ་ར་ང་མྱི་ཡར་མར་ཟིག་གི་བསམ་པ་ཡར་ཟིལ་ཟིག་གི་ད་ལས། ཨོ་ཡ། འདི་ཁྱེད་ཀྱི་ལག་བཞག་བཏང་ན་ངས་འདི་པ་གཅིག་གི་ཁ་གོ་ནས་ངས་སྣེ་མོ་བརྒྱ་འབུད་ཀྱི་རེད་འདོད་ལས་ད་ལས། ངས་འདང་ཆེ་ས་རྒྱག་གི་ཡོད། ངས་ལམ་བདེ་ས་འདེད་གི་ཡོད། ཨོ་ཡ། ཕྱི་རྒྱ་མཚོ་ཆེ་རིས་དེ་རིང་རྒྱ་ཁམས་རྫོགས་ཀྱི་མ་རེད་དྲ་ར། འདི་ཁྱེད་ཀྱི་ལག་བཞག་བཏང་ན། རྩམ་ཁོམ་ཕྱི་རིས་ཐབ་ཀ་རྫོགས་ཀྱི་རེད་ཡ། ངས་དོན་འདོད་ལས་ད་ལས། ངས་རང་སེམས་བཟོ་ན་བཟུང་ངས་འདང་རྒྱབ་བ། ངས་བྱང་དཀར་ཐང་ཧང་ངས་ཐུག་རྒྱབ་བ། ཨོ་ཡ། འདི་གནམ་ཀ་མལ་གི་ཁ་འོག་གི་རྒོད་པོ་མཐར་མེད་ཟིག་ཡིན་ནི་མ་རེད། རྒྱ་ཁྲིམས་གསེར་གི་ཁྱོ་ལོག་འདི་ཁུར་གི་ཁུར་གི་ཅེར་རྒྱུ་ཡིན་ནི་རེད། ཕྱི་ཁྲིམས་དར་གི་འདི་པ་འདི་བདམ་གི་བདམ་གི་ཅེ་ཙམ་ཡིན་ནི་རེད། ལན་ཆགས་འདི་ཁ་ཆེ་ནག་ཉག་གི་རྒྱུ་རིགས་ཡོད། འདི་གང་གིར་སེ་མ་འདྲིས་ཤིག་ནི་རེད་ཡ། ཨ་བཟོ་བ་རྣམ་པ། འདི་འདི་མོ་ཏག་ཏག་བྱ་ལས་དོ་ནི། འདི་འདི་མོ་ཏག་ཏག་ལས་དོ་ནི་རེད། ང་གཏོང་འཇོག་ན་རང་གི་མཐོ་སོང་འཇོག་གི་ར། ཆུ་བཞུར་ན་འུ་ཁག་མ་སོ་བཞུར་གྱི་གི་ད་ལས། འདི་ང་གཉོམ་ཆུང་ཕྱི་ལ་ཁ་བདེ་གི། ང་སྟག་མི་འཇིགས་མི་རྩི་བཞག་མགོ་བདེ་གི་འདོད་ལས་ད་ལས། དེར་འགལ་ང་འོར་བུ་བཏབ་ན་ལུན་མེད་ནི། ས་ནག་པོ་བརྐོས་ན་ཞིམ་མེད་ནི་ཟིག་གི་ལག་གི། འདི་ང་མྱི་མྱི་མང་ནང་གི་རྩེ་སྐྱིད་ལས་ཀྱི། ང་རྟ་འདམ་གི་ནང་གི་རྒྱུག་སྐྱིད་ལས་ཀྱི་ཟེར་གོ་ནི་རེད། ཡ་ད་ཁོ་ར་ཨ་མྱེས་གཡས་ནས་ཕུ་ལག་གཡོན་ནས་ཤེལ། ཨ་མྱེས་མདུན་ནས་རྒྱ་གར་རྒྱབ་ནས་ཤིག་ཕུལ། ངས་ཁྱོད་ལོག་གི་འཛིན་ན་བཟའ་ར་ཟིག་བསྐོར། རྐང་གི་འཛིན་ན་སྐེ་རེ་ཟིག་བཟོ། ང་ཐོ་གི་རྒྱག་ཁྱེད་ལ་ངའི་མགོ་ཧྲིལ་ཡོད། ངའི་སྐམ་གི་འཛིན་ཁྱེད་ལ་མཆུ་ཧྲིལ་ཡོད། རྟ་རྒྱུག་ན་བླ་མ་རྟ་དགོ་ཡ། བོའུ་རྒྱག་ན་བོའུ་ར་བསྟུན་དགོ་ཡ། དུང་འབུད་ན་དབུགས་ཐག་རིང་དགོ་ཡ། བཙུམ་འབུད་ན་བདེ་ལེགས་འགྲིག་དགོ་ཡ། སྔ་ན་རྟ་གཅིག་གི་སྙིགས་དགོ་ནི་རེད་གོ། གཞུག་རྟ་གཅིག་གི་སེམས་དགོ་ནི་རེད་གོ། ཁྱོད་རྡོ་མ་ཐག་གི་ཆུ་སེར་བཙན་པོ་ཟིག་རེད། ཁྱོད་དགྲ་མ་ཐག་གི་ཕོ་སེར་དཔའ་བོ་ཟིག་རེད། ད་གནམ་ས་སྐོར་ལོག་གི་ཉི་ཟླ་ནུབ་གི་ཤར་གོ་ནི་རེད། ས་གཞི་སྐོར་ལོག་གི་རྩི་ཤིང་བྲག་ག་སྐྱེ་གོ་ག། ཨོ་ཡ། ཁྱོད་གཟིམ་མྱི་སྲང་གསུམ་འདི་དམངས་དོན་སྐྱོ་བྱེད་ཡི་ད་ལེགས་ཤིག་ཁོ་ནི་ཟིག་ཡིན་ན། ད་རུང་ཡིན་ན་ར་ངས་འདི་ཧ་གི་རང་སེམས་བཙོན་ན་བཟུང་ངས་འདང་རྒྱག་ག། ངས་བྱང་དཀར་ཐང་ཧང་ངས་ཐུག་རྒྱག་ག། དེ་མིན་ནི་འདི་རྒྱ་ཁ་ཁྲིམས་ཁ་ཟིག་བཞག་བཏང་ན། རྒྱ་ཁྲིམས་དམར་བོའི་སྒོ་སོང་རྒྱ་ལྕགས་ཤོ་རློན་པ་ཤག་ལ་ན། ད་ཁས་མི་ལེན་ནོ་སུ་ཡིན་ནི། དེ་ཡིན་ན་ཁྱོད་གཟིམ་མྱི་སྲང་གསུམ་སྡེ་མྱི་ཚོགས་གསུམ། ཁྱེད་རྣམ་པ་གི་རི་རབ་ཀྱི་རྒྱུད་ཟིག་ཧོང་། རྒྱ་མཚོ་གི་རླབས་ཟིག་ཧོང་། ཕྱིའི་ཁ་ཟིག་ཕྱིར། ནང་གི་སེམས་ཟིག་ཕྱིར། འདི་ཤེས་ར་ཚིག་དྲང་ན་སྐྱོབ་པ་ཇེ་ཐུབ་ཡིན། སྨིན་བཙལ་ན་བུ་ཁ་ཇེ་ཟ་ཡིན། དུ་སེ་གོ་ནི་ད་རྒྱ་མཚན་འདི་དག་གི་འདི་ཡིན། ད་མཚམས་འདི་མཚམས་ཡིན། ཆུ་འདི་རབ་ཡིན་སེ་གོ་ནི་ད་རྒྱ་མཚན་དེ་ཡིན་ཡ། ཨོ་རེད་གོ། ཆི་བཤད་བོད་པའི་སྟག་དཀར། ད་ཁྱོས་བཤད་གོ་ནོ་གོ་གི། ཀྱང་གོ་ནོ་བཤད་ན་གོ་གི། ངས་ས་ཕྱོགས་བསྟན་ན་རིག་གི། ངས་སྤྱིར་དེ་རིང་ཨ་མྱེས་གི་བར་འདི་ཁིར་གེ་ད་གི། ནི་ཧ་ནི་ནང་ང་ཁྱོད་དྲ་ཤར་རྒྱུ་མི་ཁི་ག་ཅན་དུ་མར་གོ་གི་བསམ་མི། ཨོ་ཡ། ངས་ཁྱོད་རིམ་འཛིན་གི་ཚིག་ཁྱོད་སེམས་འཛིན་གི་ཚིག་ཟིག་ར་རིམ་འཛིན་གི་གྲོས་ཟིག་བྱིན་ནས་ད་ལི། ཨོ་ཡ། ད་ཁྱིམ་བཟའ་བ་ལ་ང་བཟའ་བ་ཡི་ལ་འདི་ག་སེམས་སྐྱ་མོ་ལ་ང་སོ་བ་ཡིན་ན་ཧྲ་གི་འདུག་ལི། ཉི་ཁ་ཙི་བ་གི་ད་རིན་འདྲ་བསམ་ནི་ཡིན་འདྲ་ར། ཨོ་ཡ། ད་ཁྱོད་སེམས་ནས་སེམས་ཟིག་ཐུ་ལི་ལག་ཏེ་ནས་ཟིག་ད་ན། ཨོ་ཡ། ད་ཁྱོད་ཡག་ཅན་ངོ་ཇེ་ཆེ་ན་ང་ར་ཁིར་གེ་ད་གི། ད་ད་རྐྱང་ལུག་ག་འདིར་ལུག་ཟིག་གོ་ཡ། བ་ན་ལུག་ག་དྲན་ལུག་ཟིག་གོ་ཡ། ཨོ་ལེ། ད་གང་ཡིན་ཟེར་ན་ང་རྒྱབ་ཤི་ཚིག་གི་རྩ་བ། ང་སྟོང་ཞིག་ཨོ་མ་མར་ལུ། ངས་ཚིག་རྒྱབ་རྒྱབ་མི་ཤེས་ཀི་རྒྱབ་པོ། ངས་ཆ་མ་བཤད་མི་དགའ་དགའ་རབ་སུ། ངས་ཁོང་བ་གང་བཤད་ཀི་དགུ། ལུང་བ་གང་བཤད་ཀི་འདུག་གང་ཡིན་ཟེར་བཏང་ན། ད་དེ་རིང་ཨ་མྱེས་ཉི་མང་ཚོགས་ས་ཁྱོད་རག་ཟེར་ས་འདི་ནས་ད་ངས་ཚིག་མ་ཤེས་གོང་ང་འབའ་ཟིག་འཇོག་ཡ། ད་ཁྱོད་ཁ་མེད་ན་རྒྱ་མར་རྟ་མར་གྱི་གོང་ང་རྒྱ་ཟིག་འཇོག་ཡ། ཨོ་ཡ། ཨ་མྱེས་ལྷ་དགུ་ཆེ་ས་ཟིག་གཅིག་འཇོག་ཡ། ཨོ་ཡ། ཨོ་ཡ། ཨ་མྱེས་གི་ཁྲིམས་སྒོ་བཙན་ས་ཟིག་གཅིག་འཇོག་ཡ། ཨ་མྱེས་སྟོད་གི་ཆོས་སྒོ་གཅིག་འཇོག་ཡ། སྨད་གི་ཁྲིམས་སྒོ་གཅིག་འཇོག་ཡ། ཨ་མྱེས་འཇིག་རྟེན་མནའ་སྒོ་གཅིག་འཇོག་ཡ། ཨོ་ཡ། འདི་གསུམ་པོ་གྲངས་ཤིག་ནས་ང་ཁྱི་ཁ་གང་གི་སྔོན་མིན་ནས་ང་ཁྱི་ཐག་གང་གི་གཞུག་ཟིག་བཏང་ན། ང་རྒྱ་ར་རྒྱ་སྤྱི་ལྷུང་སོང་ནས་ཡ། ང་རྒྱ་སྤྱི་ཐོག་ཁ་ཆད་སོང་ནས་ཡ། ཨོ་ཡ། དེའི་ཁ་བར་དུ་དག་གོ་དེ་ད་ཆི་རེད་ཟེར་འདུག་ན། ཨོ་ཡ། ད་ང་ཐང་ཆེན་སྡུག་གི་གང་སྐྱེ་དགོས་ཡ། ང་ལམ་ཆེན་ཁ་ཁ་ཤུགས་སྐྱེ་དགོས་ཡ། ང་དཀར་མོ་ཀི་ཆི་ལས་སྟེར་དགོས་ཡ། ང་དང་མོ་རྡོ་ཆི་ལས་སྟེར་དགོས་ཡ། ང་དཀར་དབང་ཆེ་སྟེར་དགོས་ཡ། ཨོ་ཡ། འདི་དག་གོ་འདི་ད་གང་ཡིན་ཟེར་ན། ཨོ་ཡ། ང་ད་ངས་ཚིག་མ་ཤེས་གོང་གི་འབར། རྟ་མར་གྱི་གོང་གི་རྒྱ། ད་འདི་ཡིན་ཡ། འདི་མིན་ད་མང་ང་ཟིག་བཤད་བཏང་རྒྱུ་རང་ང་ཟིག་འདི་བཏང་རྒྱུ་མེད། ད་ཚིག་ཉག་གི་ཉོག་གི་ཉིད་མི་གོ་ནི་ཁ་ཀྱང་ངན་ཀྱང་ངན་ཁྱི་མི་ཟ་ནི་མང་ང་མང་ང་ཟིག་བཤད་རྒྱུ་མེད། མཇུག་ཏུ་ཚང་མ་བཀྲ་ཤིས་བདེ་ལེགས། རེད། གོང་ནས་དེ་རིང་གི་འགྲན་སྐོར་དྲུག་པ་གི་འགྲན་ཞུགས་པ། འགྲན་ཞུགས་ཨང་རྟགས་11གི་འགྲན་ཞུགས་པ་གཡུང་དྲུང་དབང་རྒྱལ་ར་བཙན་མགོན་ཐར་གཉིས་ཀྱིས་ད་དཔལ་འབྱོར་གྱི་ཐད་ནས་མགོ་གཡོག་མགོ་སྐོར་བཏང་སྲོལ་གི་འདི་མོ་གི་བརྗོད་གཞི་ཟིག་གི་ལ་ཁ་ནས་གཏམ་བཤད་གོ་གི། ད་ཁ་ལྕེ་ལ་མ་བསོག་སྡུག་ག་བསོག་གི། སྡུག་སྣ་ཆེ་གནས་ལུགས་ཁུག་ག་བསོག་གི། ནང་སྔ་མོ་སྔ་མོ་ཨ་མ་ར་འདིར་འདིར་དགོང་ཕྱི་རོ་རྒོད་པོ་ཐེ་ལ་འཁོར་འཁོར་ཡི། ལོག་གི་བྱ་ཨ་ཟིན་གི་སྟེ་རྐང་ངའི་ཉ་ཨ་ཟིན་གི་སྟེ། སོག་གོ་སོག་ནུ་གི་ཚེ་སྲོག་གནས་ལོ་གང་གི་སྣོད་ཁ་ཁ་ཐུ་ར་སྒོར་གྱི་ཟིན་ན། ད་སེམས་གང་ཁུར་བདེ་རུང་གོང་ཤང་ཅིག་བདེ་མི་བདེ་ན་ཐང་གི། རེད། དེ་ན་ད་གྱོད་པ་གྱོད་ཡ་གཉིས་ཀ་སུ་ཡིན་ན་ར། ཁོང་གཉིས་ཀྱིས་དབང་གཟི་བོ་ལག་བཞག་ནས་ཁེམ་གྲི་བོ་ལག་བཞག་ནས་ཟེར་གོ་གི། དེ་ན་དེ་རིང་གི་འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་རྣམ་པས་ཁོ་གཉིས་ཀ་སྐར་མ་ཆེ་བཞག་གི་གཅིག་ཅིག་ད། ཐོག་དང་པོ་ཡིན་ན། འགྲན་ཞུགས་ཨང་རྟགས་11ག་གཡུང་དྲུང་དབང་རྒྱལ་ལ་བྱིན་ནོ་སྐར་མ་གཅིག་ད། 9.356། 9.433། 9.44 ཐིག 9.453། 9.435བཅས་རེད། དེའི་འཕྲོ་ནས་འགྲན་ཞུགས་ཨང་རྟགས་12པ་བཙན་མགོན་ཐར་བྱིན་ནོ་སྐར་གྲངས་9.302། 9.425། 9.438། 9.348། 9.433བཅས་རེད། བཀའ་དྲིན་ཆེ། རེད། དེས་ན་གཞུག་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན། དེ་རིང་གི་འགྲན་སྐོར་བདུན་པ་འགྲན་ཞུགས་ཨང་རྟགས་13པ་མགོ་ལོག་གི་ཁྲི་ཐོག་རྣམ་རྒྱལ་ཚེ་རིང་ར། འགྲན་ཞུགས་ཨང་རྟགས་14པ་ཀན་ལྷོ་གི་གཏམ་བཤད་པ་དབང་ཆེན་སྐྱབས་གཉིས་ཀ་རེད། གཉིས་ཀའི་བརྗོད་གཞི་ཡིན་ན། གཉེན་རྟགས་ཀྱི་ཆེ་ཆུང་གི་རྩོད་པ་གི་སྐོར་གྱི་བརྗོད་གཞི་ཟིག་རེད། ཨོ་རེད་ཡ། ད་དེ་རིང་དང་པོ་དུས་གི་འགོ་མ་ཡིན། ནམ་མཁའ་སྤྲིན་གི་ཐོག་མ་ཡིན་འདུག་ཁྱེད་རང་ཡིས། ངས་དྲུག་གསུམ་སྐྱོར་རྒྱུ་ད་རྩིས་བརྒྱབ་འདུག་ཁྱེད་རང་ཤ་རིའི་བུད་རྒྱུ་ད་མོ་བཏབ་འདུག་ཁྱེད་རང་ཡིས། དེ་རིང་ང་ས་མགོ་ལོག་ནས་བུད་འདུག་ཁྱེད་རང་ཡིས། ས་རྨ་ཆུ་གྲོང་རྡལ་ར། ད་གངས་ཕྲུག་དར་མ་ཚང་གི་སྒོ་ཁའི་བུད་འདུག་ཁྱེད་རང་ཡིས། སྒོ་ཁའི་བཙོག་དོན་འདི། ད་ང་ཧ་བཟང་བུ་མོ་ཟིག་སྟོང་གི་ཡོང་ནི་ཡིན། ང་སངས་རྒྱས་སྟོང་སྐུ་ཟིག་བླུ་གི་ཡོང་ནི་ཡིན། ང་གསེར་སྐུ་ལི་མ་ཟིག་གཅིག་ལྷ་ཁ་ཟིག་ཨག་སྟག་གི་ཡོང་གི་ནི་ཡིན་ཟེར་རྒྱུ་མཚན་འདི་ཡིན། འདིའི་སྟེང་ཡིན་ཁ་ཡིན་ནི་ཡིན་ན། དང་པོ་དུས་གི་འགོ་མ་ནམ་མཁའ་སྤྲིན་གི་ཐོག་མ་ཡིབ་ད་དུས། ངས་ཁིར་གེ་ཆི་ཟིག་རེད་ཟེར་ན་དར་དཀར་བོ་ཁ་ཚག་མ་འདུས་ནི་ཟེར་ར། འདིའི་སྟེང་དུ་ན་ཁིར་གེ་ཆི་ཟིག་རེད་ཟེར་བཏང་ཁ་ཡིན་ནི་ན། སྔུན་ན་དར་ཡིན་འདུག་ཁྱེད་རང་། གཞུག་ན་རྟ་ཡིན་འདུག་ཁྱེད་རང་ཡིས། ཁྱེད་ཀྱི་སྒོ་ཁའི་བུད་དུས་སྒོ་ཁའི་བཙོག་འདུག་ཁྱེད་རང་ཡིས། ད་བུ་མོ་བཀྲ་ཤིས་མཚོ་དུ། ད་ངེད་ཀྱི་ཞི་ལི་བསྟན་པ་དར་རྒྱས་གི། ད་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས། ད་ལུས་བརྙན་འཕྲིན་ནང་ནས་རིག་འདུག་ཁྱེད་རང་། སྐད་རྒྱང་བསྒྲགས་ནང་ནས་གོ་འདུག་ཁྱེད་རང་ཡིས། ད་འདི་གཉིས་ཀྱིས། ད་ཅོ་ཐོག་གནམ་གི་བུས་འདི་མིན་འགྲོ་གི་ར། སྣང་བ་ལམ་གི་མཐུན་འདུག་ཁྱེད་རང་ཡིས། ད་ལུས་ར་ཐོད་པའི་ཁ་ཡིག་རེད། གཉེན་ར་གྲུབ་པའི་གོ་གནས་རེད། ད་ཁི་གཉིས་ཀྱི་ཕྱོགས་དུ་ནས་ཁིར་གེ་བཟིར་རྒྱུ་མེད་གི་བཟོས་འདུག་ཁྱེད་རང་ཡིས། ད་ང་ས་ཆ་གཅིག་ཆ་གཉིས་བརྒྱུད་དུས་ས་ཆ་གསུམ་སྟག་གིས་བཞག་གི། ང་དེ་རིང་ཁྱེད་ཀྱི་ཆེན་མོ་འདི་གཙང་གི་ཡོང་ནི་ཡིན་ཡ། དེ་ཡིན་ཁ་ཡིན་ནི་ཡིན་ན། ད་ང་མྱི་སུར་ཡོང་གི་ངི་ནི་ཚིག་ངན་ཟིག་མི་ཡེད་རྒྱུ། རྟ་སུར་ཡོང་གི་ངི་ནི་གདོང་ལྕག་ཟིག་མི་ཡེད་རྒྱུ། ང་གཅིག་ངོ་མ་བཤད་ཁ་ཡིན་ནི་ཡིན་ན། ཁྱེད་ཀྱི་ཁིར་གེ་ཨ་ཞང་སང་གི་ཐུགས་ར་དགོངས་པའི་མཐོ་ཟིག་ཟིག་སྤྱན་འདྲ་སྙིང་རྗེ་དམག་ཟིག་ཟིག་འདུག་ཁྱེད་རང་ཡིས། ཁ་ཉེས་རྟགས་ཟིག་གི་སྟེང་ནས་ཡིན་ན་ར། ང་གཅིག་གཅིག་ཆེ་བོ་ཆུང་ཁུང་ཆུང་གི་བཏང་འདུག་ཁྱེད་རང་ཡིས། ཆུང་ཆུང་ཡུལ་མེད་གི་བཏང་འདུག་ཁྱེད་རང་ཡིས། རྩ་མོ་བདེ་མོ་ཡིན་འདུག་ཁྱེད་རང་ཡིས། ད་བུ་མོ་འདི་ཐོད་པ་གནས་གཅིག་བསྐོར་རྒྱུ། འདི་ད་ངའི་སེམས་གང་གི་སྟེང་གི་རེ་བ་ཡིན། མགོ་རུ་ལུས་སྟེང་གི་ར་བ་ཡིན། ད་ངོ་མའི་བཤད་ཁ་ཡིན་ནི་ཡིན་ན། ད་ཨ་ཞང་སང་ཁྱེད་ཀའི་གངས་ཕྲུག་དར་མ་ཟེར་ཁ་ཡིན་ནི་ཡིན་ན། ཕྱི་ན་ལྕགས་རྒྱ་ལྷང་ནས་ཡོད་ནོ། ནང་ན་ར་ཁ་བཟང་སེ་ཡོད་ནོ། ངོ་མའི་བཤད་ཁ་ཡིན་ནི་ཡིན་ན། ཁྱེད་ཀའི་མྱི་བོ་མྱིང་ཅན་རྣ་གིས་གོ་མྱོང་ནོ། རྟ་བོ་རྒྱུག་ཅན་མྱིག་གིས་རིག་མྱོང་ནོ། གཞས་སྣ་མི་འདྲ་ནི་གཞས་རིའི་ཁང་འདྲ་ཟིན་ནོ། ཅི་ག་མི་འདྲ་ནི་ལྷ་སའི་ཅུ་འདྲ་ཟིན་ནོ། ཁྱེད་ཀའི་སོ། གཉེན་ཉེ་ཟིག་ཡོང་བཏང་ཁ་ཡིན་ནི་ཡིན་ན། སེམས་བསམ་པའི་སྟེང་ནས་དགའ་ཁི་ཡོད་ཟིན་ནོ། ཐུགས་སྟོབས་པའི་སྟེང་ནས་རྒྱས་ཁི་ཡོད་ཟིན་ནོ། རྒྱུ་མཚན་འདིའི་སྟེང་དེ་ནས། ང་ས་ཆ་གཅིག་ཆ་གཉིས་བརྒྱུད་དེ་ས་ཆ་གསུམ་སྟག་གིས་བཞག་འདུག་ཁྱེད་རང་ཡིས། ས་མགོ་ལོག་ནས་བུད་དེ་ས་རྨ་ཆུ་ཐུག་གི། ང་དེ་རིང་ཉི་ཡག་སྐལ་བཟང་གི་ཉི་མ། བཀྲ་ཤིས་དུས་བཟང་གི་དུས་ཚོད་འདི། ང་གཉེན་རྟགས་འདིའི་དོན་དག་ཁིར་གེ་ཡོང་ནི་ཡིན་ཟིན་ནོ། ཡིན་ཁ་ཡིན་ནི་ཡིན་ན། བཀྲ་ཤིས་པའི་བཀྲ་ཤིས་གི་ཉི་མ། དོན་འགྲུབ་པའི་དོན་འགྲུབ་གི་ཉི་མ། ཉི་ཡག་སྐལ་བཟང་གི་ཉི་མ་འདི། ཁྱེད་ཀྱི་ཧ་ལོ་མ་ལོ་གྲོས་ཟིག་ཆེ། བུ་ལོ་མི་སྡུག་ཐབས་ཟིག་ཆེ། ང་ཞི་ལི་ཞི་མོ་གཉིས་ཀྱི་ཉེ་དོན་འདི་ལ་ཁ་འདི་ནས་ད། ང་སེམས་མ་འཛིན་གྱི་ཚིག་ཟིག་གོ་གི་ཟིན་ནོ། ང་རི་མ་བསྡད་ཀྱི་བྲོ་ཟིག་གོ་གི་ཟིན་ནོ། འདིའི་སྟེང་དེ་ནས་ང་ཚིག་རྩ་བ་ཅན་གོ་བཤད་རྒྱུ་ཟིག་བ་ནི་མ་ཅན་གོ་བཞོ་རྒྱུ་ཟིག་ངེད་ཀྱི་ཧ་ཁི། སྟག་མོ་རྫོང་འདྲ་འདྲ་བོ། འདིའི་སྟེང་དུ་ན་ཁིར་གེ་ཆི་ཟིག་རེད་ཟེར་བཏང་ཁ་ཡིན་ནི་ཡིན་ན། ཕྱི་རྒྱུ་སྐྱ་ད་ར་བ་ཡི་ནང་རྒྱུ་སོ་ད་སེན་མོ་ཡིན་འདུག་ཁྱེད་རང་ཡིས། འདི་ཞི་ལིའི་ཉེས་དོན་འདི་ང་ཡོང་ཁ་ཡིན་ནི་ཡིན་ན་ཁྱེད་ཀྱི་རྩ་མོ་བདེ་མོ་ཟིག་ཡེད་རྒྱུ། འདིའི་སྟེང་སོ་མཚོན་ཁ་ཡིན་ནི་ཡིན་ན་བོད་གངས་ཅན་སྤྱི་དང་ད་ལྟ་གི་སྤྱི་ཚོགས་ཀྱི་ཁྲོད་བ་གི་ཁིར་གེ་ཆི་ཟིག་གཉེན་དོན་གི་ལ་ཁ་འདི་ནས་བཤད་ཁ་ཡིན་ནི་ཡིན་ན། གཅིག་གཅིག་ངོ་མས་བཤད་ཁ་ཡིན་ནི་ན་གཉེན་གི་དར་བ་རྣམ་གསུམ་ཚོ་བསྒྱུར་བ་ཡི་ད་དེ་སྐད་མོ་ཐམས་ཅད་རྩ་མོ་ཡེ་ཁོ་ནོ། འདིའི་སྟེང་དུ་ན་ཁིར་གེ་ཆི་ཟིག་བུ་མོ་ཤ་བཙོང་ཁྲག་བཙོང་མི་ཡི་ལ་གཅིག་རྩ་མོ་བདེ་མོ་ཟིག་འདུག་ཁྱེད་རང་ཡིས་ཞི་ལི་ཞི་མོ་གཉིས་གིས་འདི་དོན་ལས་དོན་འདི་ཚོའི་སྟེང་གཅིག་བསྐོར་རྒྱུ། དེ་བཀའ་དྲིན་ཆེ་གི་ཟིན་ནོ། སྐུ་དྲིན་མཐོ་གི་ཟིན་ནོ། ཁྱེད་ཨ་ཞང་སང་གི་ཇ་གང་བོ་ཐུགས་དང་དགོངས་པའི་མཐོ་ཟིག་ཡིས། སྤྱན་དང་སྙིང་རྗེ་མ་ཟིག་ཡིན་འདུག་ཁྱེད་རང་ཡིས། ཚིག་རྩ་བ་ཅན་གོ་ཕྱོགས་སྒྲིག་ཡིས། ཤར་པ་ཅན་གོ་ལྷུ་སྒྲིག་ཡིས། ད་དེ་རིང་ང་གཅིག་བུ་མོ་འདི་ཐོབ་པ་གནས་གཅིག་བསྐོར་རྒྱུ། རྟ་འདོ་བ་དེ་བང་ཁ་རྒྱུག་གཅིག་བསྐོར་རྒྱུ། ད་བཀའ་དྲིན་ཆེ་གི་ཟིན་ནོ། སྐུ་དྲིན་ཆེ་གི་ཟིན་ནོ། རྒྱུ་མཚན་དུ་མོ་ཟིག་རེད། དུ་མིན་ཁ་ཡིན་ནི་ན་དང་བོ་དུས་ཟིན་ཡིན་ཁ་ཡིན་ནི་ན་ངོ་མས་བཤད་ཁ་ཡིན་ནི་ན་ཁྱེད་ཀྱི་སང་སྒོ་ནི་རེད་ཟིན་ནོ། བུ་མོ་ཤ་བཙོང་ཁྲག་བཙོང་ཡིན་འདུག་ཁྱེད་རང་ཡིས། འདི་ཤ་རིན་ཁྲག་རིན་བླངས་འདུག་ཁྱེད་རང་ཡིས། འདི་མོ་ཡེ་ཁ་ཡིན་ནི་ཡིན་ན་ཞིག་རིན་པ་དེ་གོང་ཚོད་ཀིར་ནི་ཡིན་ན་མཐོ་ནི་རེད་ཟིན་ནོ། ཁྱེད་ངས་ཡིན་ན་ཁིར་གི་ཉེར་རྟགས་མཐོ་ས་ཟིག་རེད་ཟིན་ནོ། རིན་བླངས་ན་རིན་གོང་མཐོ་ས་ཟིག་རེད་ཟིན་ནོ། དུ་ཤེས་ཡོད་ཟིན་ནོ། ཧ་གོ་ཡོད་ཟིན་ནོ། དོན་དག་ཡོད་ཟིན་ནོ། དུ་ཡིན་ཁ་ཡིན་ནི་ཡིན་ན་ད་བར་བོད་ད་སྐྱིད་སྡུག་ཞུ་ས་སྐྱབས་མགོན་འཁྲུངས་ད་དེ་བོད་ཀྱི་གཉེན་གྱི་དར་བ་རྣམ་གསུམ་བསྒྱུར་བ་ཡི་ད་དེ། གཞན་ན་མི་འདྲ་ནི་གཞའ་རིའི་ཁང་འདྲ་ཟིག་གཅིག་ག་མི་འདྲ་ནི་ལྷ་སའི་ཇོ་འདྲ་ཟིག་ཏང་དང་རྒྱལ་ཁབ་ཀྱི་བཀའ་དྲིན་རིང་མོ་འདི་དང་བསྟུན་འདུག་ཁྱེད་རང་ཡིས། ད་སྐབས་སུ་བབ་པའི་སྐད་ཆ་ཟིག་ཡོད་ནོ། དུས་སུ་བབ་པའི་ཆར་བ་ཟིག་ཡོད་ནོ། ཚིག་རྩ་བ་ཅན་གོ་ཕྱོགས་སྒྲིག་གིས། ཤ་རུས་པ་ཅན་གོ་ལྷུ་སྒྲིག་གིས། དེ་རིང་ཨ་ཞང་སང་ང་ཞུ་རྒྱུའི་སྐད་ཆ་ཚིག་གསུམ་ཡོད་ནོ་དུ། ངའི་ཞུ་བ་རྒྱལ་བོའི་སྔུན་ཟིག་ཡིས། ཞུ་དར་བླ་མའི་དྲུང་ཟིག་ཡིས། ངའི་ཞུ་སྐྱིད་ཨ་ཞང་སང་ང་བཤད་རྒྱུའི་ཚིག་ཟིག་ཡོད་ནོ་གང་ཡིན་ཟེར་ན། ད་ལྟ་ནག་ནག་ཐོད་པའི་མཛུ་ཅན་ཟིག་ཡོད་ནོ་འདི་ཁྱེད་ཀྱི་གཉེན་རྟགས་བརྒྱབ་ནི་ཡིན་ཟེར་ནོ། བཀའ་དྲིན་ཆེ་ཟེར་ནོ། སྐུ་དྲིན་ཆེ་ཟེར་ནོ། འདིའི་སྟེང་དེ་ནི་ཁྱེད་ཀྱི་ཞི་མོ་སྐལ་བཟང་མཚོ་དུ། ད་མ་བུ་མོའི་ཐོད་པ་གནས་གཅིག་བསྐོར་རྒྱུ་དུ། ད་སེམས་གང་དཀར་གཏོང་གི་རེ་བ་ཡིན་ཟེར་ནོ། ད་བཀའ་དྲིན་ཆེ་ཟེར་ནོ། རྒྱུ་མཚན་དུ་ཡིན། འདིའི་སྟེང་དེ་ནས་ད། ད་ཁ་ཚིག་ཁ་བརྡ་ཟིག་ཁ་ཐུག་རི་མོ་ཟིག་ཧམ་འདུག་ཁྱེད་རང་ཡིས། ཁྱེད་ཀྱི་ཕྱི་དྲོའི་སྐྲ་ད་ར་བ་ཟིག་ནང་དྲོའི་སོ་ད་སེན་མོ་ཟིག་འདུག་ཁྱེད་རང་ཡིས། ང་རི་མར་བསྡད་རྒྱུའི་སྤྲོ་ཟིག་ང་སེམས་མ་འཛིན་རྒྱུའི་ཚིག་ཟིག་སྟེར་རྒྱུ་ད་བཀའ་དྲིན་རི་གི་མཐོ་ས་ཡིན། སྐུ་དྲིན་མཚོ་གི་ཟབ་ས་ཡིན་ཡ་ཨ་ཞང་སང་། ཨོ་རེད་གོ། ད་དེ་རིང་དུ་གི་གཟའ་དང་སྐར་མ་ཚེས་གྲངས་བཟང་བས། བཀྲ་ཤིས་རྟགས་བརྒྱད་ཀྱི་རྟགས་མཚན་གྱི་ཉི་མ། ནོར་བུ་ཆ་བདུན་གྱི་ཆ་འགྲིག་གི་ཉི་མ། སང་ནག་དགྲ་བླའི་དཔང་མཐོ་གི་ཉི་མ། སྐུ་བསྡམས་ན་རླུང་རྟའི་རྟ་རྒྱུག་གི་ཉི་མ། མྱི་ཆེན་པོ་མྱིང་ཅན་ནོ། རི་ཆེན་པོ་བཅིབས་ཅན་ནོ། སྟེང་རྨ་བྱ་སྔོན་མོ་གདུགས་ཡོད་ནི། བར་སེང་གེ་དཀར་མོའི་ཁྲི་ཡོད་ནི། འོག་རིག་འཛིན་བླ་མའི་གདུང་རྒྱུད་ཡོད་ནི། དར་དཀར་ཅན་གྱི་བླ་རྒྱུན་ཅན། དར་ནག་ཅན་གྱི་སྔགས་རྒྱུན་ཅན། དར་དམར་ཅན་གྱི་དཔོན་རྒྱུན་ཅན་གྱི་ཁྲི་ཐོག་ལོ་ཙཱ་བའི་དུ་གི། ད་གནམ་སྐྱ་རང་གི་ལྕམ་མདའ་བཅག་ཡིས། སྔོ་རང་གི་འདབ་མ་བྱས། རི་མཐོན་པོ་གསེར་རྒྱ་གོ་ནས། སྨད་རྒྱ་མཚོ་ཁ་རླངས་ཆེ་རིས། ཕྱིའི་ཆུ་བོའི་ནང་ཆེན་མཐོང་གོ་ནས་བར་འདི། སྟག་ཤ་རའི་མྱི་ཚག་རྟ་བརྒྱ་བའི། རྟ་འདོ་བའི་སྙིགས་ནས་རྡོ་བརྒྱ་བའི། ལ་རིང་ར་ལ་ཐུང་ཞེས་པའི། ཆུ་ཆེན་ད་ཆུ་ཆུང་བརྒྱུད་དུས། མཐའ་ད་ཚོ་རྟ་འདོ་བར་སྒང་གི་བཟུང་བའི་ཙག་སེར་ཐོང་ཁ་བརྒྱབ་ད་དུས། ལྡེམ་མཐའ་རིམ་མཐའ་གཉིས་ཀྱི་གཏམ་མཐའ་ལྟར་ང་ཆུ་ཁ་ཟེར་ད་དུས། དེ་ངའི་ཁ་སང་གི་སྒོ་ཡར་ལྕགས་ལོག་གི་བྱས། སྒོ་མར་ལྕགས་ལྡོག་གི་ནང་ནས། སྒོ་ཁའི་བུ་དེ་སྒོ་ཁའི་གཙོ་གི། ཁ་སེར་ནང་ན་ཚིག་སེར་ཟིག་ཚིག་སེར་ཚིག་ཉན་རྒྱུ་ཟིག་ཡོད་ནོ། ནི་སེར་ནང་ན་སྤྲི་སེར་ཟིག་ཡོད་ནོ། སྤྲི་སེར་འོ་མ་བཞོ་རྒྱུ་ཟིག་ཡོད་ནོ། མ་གོ་གི་ན་གཏམ་དོན་ཆེན་ཟིག་ཡོད་ནོ། མ་རིག་གི་ན་རྫས་མདོག་ཡག་ཟིག་ཡོད་ནོ། གསར་གི་སྟེང་ང་སྒྲོན་ཡིན། ཡག་གི་སྟེང་ང་རྒྱན་ཡིན། གསེར་གི་སྒྲོན་མ་ཟིག་གསེར་གི་སྐེ་རགས་ཟིག་བཅིངས་ད་དུས། གསེར་སོ་མའི་ཐབ་ཀ་གསེར་བ་ཟིག་དཔལ་ད་དུས། དེ་དག་གི་ངའི་ཁའི་བུ་མོ་བཀྲ་ཤིས་མཚོ་འདི་གསུང་ནས་ཡོང་ནི་བཟོས་ད་དུས། ཚིག་ཀ་ཆེན་ཡིན་གོ་མོག་ཆེན་ཡིན་ད་དུས། དེ་ཨ་བོ་ཚིག་ཀ་ཆེན་ཡིན། སྐྱིད་ལྡན་རི་ལོ་གོང་ཆེན་ཡིན་ད་དུས། མང་ཟིག་བཤད་གོ་གི། རིང་བོ་ཟིག་འདུག་གོ་གི། གོ་གི་ཁྲི་ཐོག་ལོ་ཙཱ་བ། ད་ལྟ་གི་ཕྱིར་བཤད་ན་ཨེ་ཁག་གཉིས་ཀ་མཚོན་ན་གཉིས་མང་རྒྱུ་ཆེན་པོ་ཡོད་ནི་མ་རེད། དྲང་མོ་བཤད་སོང་ཟིག་གི། ཨེ་ཁག་གཉིས་ཀ་མཚོན་ན་གནའ་སྔ་མོའི་རིང་ལམ་སྐྱ་མོའི་རིང་ནས། ཁྲི་རྒྱལ་པོའི་སྐུ་འདབ་མ་གསེར་གི་ཤན་ཡོད་ནི། གདུགས་མདའ་དར་ཅན་གི་བླ་མ་དང་། གདན་སུམ་བརྩེགས་གི་འདབ་མ་དངུལ་གི་ཤན་ཡོད་ནི། གཏམ་ཁར་ཆེ་ཅན་གི་དཔོན་པོ་སོ། བབ་གི་རི་སྡེ་དང་སྒྲིག་གི་གྲྭ་ཚང་སོ། ཁ་སེམས་གསེར་གི་ཉག་ཐག་ཆད་མྱོང་ནི་མ་རེད། གཞི་ནང་དར་དཀར་གི་མདུད་པ་ཞིག་མྱོང་ནི་མ་རེད། དགྲ་ནག་པོ་ཐུག་ན་མདུང་སོ་ཐུང་གང་། ཟིན་དཀར་བོ་ཐུག་ན་དར་དཀར་བཞག་གང་ཡིན་ད་དུས། ཡར་དཀར་བོའི་ཆོས་བ་དད་པ་བཞག་ན། སྨོན་ལམ་དཀར་བོའི་འདེབས་ཕྱོགས་གཅིག་གིས། མར་ནག་པོ་དགྲ་ཞེ་སྡང་ཡིན་ན། བུ་རྟ་གཉིས་ཀྱི་མཆུ་ཁོང་གཅིག་གིས། དཀར་བོ་མིའི་མཆོད་སྒྲིལ་ད་དུས། རྒྱ་ལོག་པའི་འཇུ་རེས་ད་དུས་ཡོང་ནི་རེད། ཡོང་ནི་རེད་ད་ར། ད་ལྟ་གི་བཤད་ན་གནའ་ད་ལྟ་འདྲ་ནི་མ་རེད། ཧ་ད་བུ་འདྲ་ནི་མ་རེད། དྲང་མོ་བཤད་ཟིག་གི། ལོ་རྒྱུས་དོན་གི་མ་བཤད་ན། སང་ཆེ་ཉེ་བའི་བཀའ་འབྲང་ཡིད་ཆེས་ནི་མ་རེད། ཚིག་གསུམ་སྐད་ཆ་མ་བཤད་ན། ཧ་བོ་ཡིན་འགྲོ་ཁོག་ཤེས་ནི་མ་རེད། གོམ་གསུམ་གོམ་པ་མ་བླངས་ན། སྒོ་ཕྱི་ཆེན་བར་ཐོན་ཐུབ་ནི་མ་རེད། དེ་སྐད་ཡིན་ན་ཆི་མོ་རེད་ཟེར་ས་གི་ད་གི་ཁྱོད་ང་མྱི་ཆུང་རུང་ཁ་གཏམ་གོང་ཁུག་ཟིག་ཡིན། རྒྱུ་ཆུང་རུང་གོང་ཐང་མཐོ་འཇོག་ཟིག་ཡིན། ད་དེ་སེང་གེ་ཡ་ཐོ་མགོ་བཀོད་ནས་གསེར་གི་མཆིལ་མ་ཁ་བྲི་དུས། མྱི་ར་རིན་ཟིག་མདང་རྟ་རིན་ཟིག་བརྒྱབ་བས་མྱི་མགོ་ཡ་ས་ཡི་ཆུ་མགོ་སྡེར་ནང་ཡི། རྒྱལ་བོའི་ནང་གི་ས་ཡི་རྒྱལ་པོའི་ནང་གི་བདག་མི། དེ་འདི་སྐད་ཡོང་ནོ་སྐུ་དང་བཀའ་དྲིན་ཆེ། ཐུགས་དང་དགོངས་པ་མཐོ་ད་ར། ད་ད་གི་ཕྱིར་བཤད་ན་ཆི་མོ་རེད་ཟེར་ན་ང་མཚོན་ན་ཡང་ད་གི། དེ་རྩ་བ་མེད་ནི་ལོག་ལོག་འདུག་མ་རེད། རྩེ་མོ་མེད་ནི་ལྡུམ་ལྡུམ་འདུག་མ་རེད། ང་ཧ་ཕྱོགས་གི་ཧ་ནི་འདུག་མ་ཕྱོགས་གི་ཉེ་ཧང་འདུག་ང་ཕ་ཡུལ་ལུང་བ་མིག་བདེ་མེད་ཧ་ནི་རིམ་ཁར་ཆར་ཆག་སྒྲ་གྲུ་བཞིའི་སྒོ་དར་གི་ཆར་ཆག་ཡོད་ནི་འབྲི་ཐི་མའི་ར་ཁ་གི་མིག་ཞིག་ཡོད་ནི་སྦྲ་ནག་མཚོ་འདྲ་འདྲ་ཆུ་ནག་སྟོང་འདྲ་འདྲ་ཡོད་སའི། དབྱར་ཟླ་གསུམ་གི་དབྱར་ཟས་འོ་ཞོ་གི་ཡི་དཀར་འོ་མ་རྒྱ་མཚོ་འཁྱིལ་དོ་ས། དགུན་ཟླ་གསུམ་གི་དགུན་ཟས་ཤ་མར་གི་ཡི་མར་ཆུ་ར་རི་རབ་བརྩིགས་དག་ཡོད་ས་འདི་ན། ང་ཧ་ནམ་འབྲོང་མོའི་ར་ཤེབ་ཤེབ་བི། ང་ཉི་བ་ཧ་མར་གི་ཅ་འཛོམས་འཛོམས་ཡི་ད་དེ། ང་ཤེས་ཅན་ནག་མར་ས་རིག་གི་བཅག་ན་ད་གི་དཀར་ས་རེ་ཡོད་ཁི། ང་ར་དུ་རྣམ་པ་སོ་ཕྱི་ཅུ་སྐྱ་ད་ར་བ་ཟིག་ནང་ཅུ་སོ་ད་སེ་མོ་ཟིག་ཅུ་ཅོ་མ་མར་ཁི་ན་འདྲ་ཟིག་ཡི་ད་དེ། ང་ཆོ་ཚིག་ལམ་བཞིན་ན་ཟེར་རྒྱུ་རྒྱུ་མཚན་དེ་མོ་ཟིག་ཡིན། བཞིན་ན་ཡང་ད་གི། ཚིག་ངར་ཆུ་སྟེང་ང་འདུག་དགོས་རྒྱུ་ཟིག་རྡོ་རི་མོའི་སྟེང་ང་བཀལ་དགོས་རྒྱུ་ཟིག་དེ་རིང་ཁྱོད་འཇིག་རྟེན་རྒྱུ་འབྲས་ཀྱི་རང་བཞིན། མགོ་ནག་རྟེན་འབྲེལ་གྱི་རང་བཞིན། རྒྱུན་དུ་བརྟག་དཔྱད་ཀྱི་རང་བཞིན་གི། དེ་ད་གི་རྟ་སྔ་ན་ཆི་ཡོད་ཟེར་གོ་གི་གུ། སྟེང་ང་ཧང་ཡོད་ཟེར་གོ་གི་སྐུ་དང་བཀའ་དྲིན་ཆེ། ཐུགས་དང་དགོངས་པ་མཐོ་ད་ར། དེ་ད་གི་ཨ་མྱེས་གཉན་སྟག་འདིའི་སྟེང་ནས་ཨ་མྱེས་ཙི་གེ་རེ་ཐོ་མི་ཐུག་གི་གནམ་ས་དང་འཇུ་མི་གཅིག་གི་སྟག་གཡག་རེ་ཨ་མྱེས་ཡོད་རྒྱུ་རེད་བསམ་གྱིས། ད་གི་རང་རང་ཡིན་ན་ལྟ་བ་གཉིས་འཁྱེར་རྟོགས་པ་གསུམ་འཁྱེར་ཡོད་གི། དེ་སོ་ཁྱོད་ན་ད་གི་འདང་ཆེ་ས་རེ་རྒྱུ་བ་ལམ་བདེ་ས་རེ་དུས་ད་གཉིས་ཀ་འཛམ་གླིང་དེ་རུང་སེམས་མ་མི་རྒྱུད་འདྲེ་འཛིན་རྒྱུ་ད་གི་བཀའ་དྲིན་བླ་ན་མེད་པ་ཆེ་ཟེར་རྒྱུ་རྒྱུ་མཚན་འདྲ་འདྲ་དེ་མོ་ཡིན། ཕྱིར་བཤད་ན་གངས་ཅན་བོད་ཀྱི་འགྲོ་ལུགས་ལྟར་ཁ་བ་ཅན་གྱི་ལུགས་སྲོལ་ལྟར་དུ་གཅིག་བཤད་ན་རྒྱ་བོད་གཉིས་ཀའི་གཉེན་སྒྲིག་ནི་རེད། རྒྱ་བཟའ་ཀོང་ཇོ་གནས་ཡོང་ནི་རེད། དེའི་སྐབས་དེ་སྤུར་རྒྱལ་བོད་ཀྱི་རྒྱལ་རུས་ཆོས་རྒྱལ་སྲོང་བཙན་སྒམ་པོ་དམག་རོགས་ཡིན་ནི་རེད། བློན་པོ་མགར་སྟོང་བཙན་གི་བར་བ་ཡི་ད་དུས། དེའི་སྐབས་དེ་བྱ་དུས་སོང་ན་ཆི་མོ་རེད་ཟེར་ས་གི་ད་གི་འབྲུ་རིགས་སྣ་ལྔའི་རྫོང་བ་ཡིན་ནི་རེད། རྒྱན་ཆ་སྣ་ལྔའི་ད་གི་ལག་སྐྱེས་ཕུལ་ནི་རེད། དེའི་སྐབས་དེ་བཤད་ན་ཚིག་གི་ཡལ་ག་རྒྱ་ཆེ་ནས་བརྩིས་ན་རྩིས་གི་ལོ་འདབ་གྲངས་མང་ནས་དོན་ན་དོན་གི་འབྲས་བུ་གཡུར་ཟ་ནི་ཟིག་གི་སྟེང་ནས་རྒྱ་ཆེ་ས་ནས་དར་ཆེར་ཆེར་རྒྱང་རིང་ས་ནས་དུང་འབུད་འབུད་ཡི་མང་ང་ཟིག་བཤད་རྒྱུ་ཡོད་ནི་རེད། རིང་ང་ཟིག་འདུ་རྒྱུ་ཡོད་ནི་རེད། དེ་གཅིག་དང་མི་འདྲ་ནི་ལྷ་སའི་ཇོ་གཞན་དང་མི་འདྲ་ནི་གཞལ་རའི་ཁང་གི་ད་གི་ཇོ་བོ་ཕྱག་ཆ་མི་ནས་གདན་དྲངས་ནི་ད་མང་བོ་བཤད་རྒྱུ་ཡོད་གི། དེ་ར་ད་མཚམས་འདི་ནས་ནི་དེའི་ཕྱོགས་སུ་ནས་མཚམས་མེད་གཅིག་བཤད་དེ་ཡོང་ན་ད་གི་ཆི་མོ་རེད་ཟེར་སོང་ཟིག་གི། དེ་སང་ཉིན་ངི་ཧ་ཕྱོགས་གི་ཧ་ནི་ཉེ་ཕྱོགས་གི་རྩྭ་ས་ཐམས་ཅད་ད་གི་ཇོ་ཇོ་མ་མར་ཁུ་འདྲ་འདྲ་བོ་ཡི་ཇོ་ཆི་སོང་ནི་ཉི་མ་དེ་ཆི་མོ་རེད་ཟེར་སོང་ཟིག་གི། ངི་ཤ་རི་བོ་མོ་འདི་བ་ལོ་རྒན་60་རྩིས་ཡི་ད། དེའི་སྟེང་ནས་བླ་མའི་ལུང་བསྟན་རྒད་པོའི་ཐང་ཚད་ཐམས་ཅད་ད་གི་ཨ་གསུམ་དུས་གསུམ་ཐོ་ཐུག་དུས་གསུམ་སངས་རྒྱས་དབུ་ཐུག་རི་དྲུག་ཇོ་བོ་ཞལ་མཇལ་གསེར་ནག་བ་ལི་ཁ་འཕྲོད་སོང་ན་ཨ་མྱེས་བསམ་གི་མྱི་ཡི་དུག་གི་ཤག་ཡི་བློན་པོའི་བློན་པ་ཡི་རྒྱུ་མའི་སྐེ་རགས་ཡིན་ན་ཆོག་གི། རྒྱུ་མཚན་ཆི་ཟིག་ཟེར་ན་ཁྱོད་ང་ཕྱི་རྒྱལ་ཆུང་གི་དགོངས་པ་རེད། ཕྱོགས་རྩ་དཀར་དཀར་གནམ་འཕང་ཆོད་གི་འཕུར་སྒྲོག་མྱང་གི་བསམ་མི། དེ་རིང་ད་གི་ཆི་མོ་རེད་ཟེར་ན་ཕྱི་ཆུ་གོར་མོ་རྡོ་འདྲ་འདྲ་ནང་ཆུ་བདུད་རྩི་སྨན་འདྲ་འདྲ་ཡིན་ན་ང་ར་ད་གི་ཁ་བྱང་རྡོ་རྗེ་བྲག་ཟིག་ལག་བྱང་མཆོག་དཀར་གཞི་ཟིག་གནམ་ཡུལ་ནས་ཐར་ར་མི་འབབ་རྒྱུ་ཟིག་ས་འདི་ནས་ཡར་ར་མི་སྐྱེ་རྒྱུ་ཟིག་བཤད་གི་མི་འདུག་ཟེར་རྒྱུ་རྒྱུ་མཚན་གཅིག་ཐད་ནས་བཤད་ན་དེ་མོ་ཡིན། གཉེན་དག་གི་སྟེང་ནས་བཤད་ན་ཆི་མོ་རེད་ཟེར་སོང་ཟིག་གི་ད་གི། དེའི་དེ་རིང་ཁ་སང་གི་དུས་སྐབས་དེ་ཆི་མོ་བཤད་ན་ད་གི་གཉེན་རྟགས་སོ་ཆི་ཆ་བོ་འདི་ཡང་ད་སྐད་ལུག་ར་དཀར་ཆུང་ཟིག་མིན་འདི་མི་དར་ད་གི་ར་ཅོ་ཟིག་མིན་འདྲི། ཁྱོད་མཚོན་ན་ད་གི་བུ་བཟང་བོ་ཆབ་སྲིད་གི་ཐོབ་ཅན་ཟིག་རེད། རྟ་བཟང་བོ་ཅི་ལང་གི་རྒྱུག་ཅན་ཟིག་རེད། ཆིབས་སུ་ཉེ་མི་དགོས་ནི་ཡོན་ཏན་རང་གྲུབ། རྒྱན་དྲུག་ལྟ་མི་དགོས་ནི་ཕྱག་ཟིག་རང་ལྟོ་འདྲི། འདིའི་སྟེང་ནས་ད་གི་ངི་ཆོ་ཁ་ནས་ཐར་ར་མ་བཤད་རུང་ཁྱོད་ཁོག་ནས་ཡར་ར་འཆར་རུང་རྒྱུ་རེད། ད་གི་ངི་ཁ་ཆེ་ཡི་ཚིག་རྩ་ཡར་རྒྱུ་དམ་ཆོས་ཆེ་ཡི་ལྷ་ཁང་བསམ་སྐོར་ཆེན་པོ་ཟིག་རྒྱག་མི་དགོས་གི་ད་ར། འདིའི་ཉི་མ་ལྔ་བཞི་དྲུག་གསུམ་ཟིག་གི་སྔ་ན་ཁྱེད་སྨར་རྒྱལ་གངས་རིའི་འདབས་རོལ་ན་རྩྭ་ཆུ་འཛོམས་ཤིང་ཕྱུགས་ལས་དར། ཐོན་ཁུངས་གཏེར་སྣ་ཕུན་སུམ་ཚོགས། ལུས་རྩལ་དཔའ་བོ་མགོ་ལོག་མི་ཡོད་སའི། དེ་ད་གི་ཁྱོད་ཁྲི་ཐོག་ལོ་ཙཱ་བ་སང་གི་ད་གི་འབུད་སའི་ཁེས་གཅིག་གི་འབབ་སའི་གཞུང་གཅིག་གི་འགྱོ་སའི་ལམ་གཅིག་གི་འདུག་སའི་གནས་གཅིག་གི་ད་གི་ལུང་ལི་ཏཱ་ལིན་སྒོར་རྡོ་གི་ཁྱིམ་མཚེས་མཛོད་རྒན་བཙུན་མ་སང་ད་གི་ང་སྟོན་ཐོག་ཡོང་ནི་ཡིན་ན། དེའི་སྐབས་དེ་ཆི་མོ་རེད་ཟེར་སོང་ཟིག་གི་ཁྱེད་ཀྱིས་ད་གི་གཉེན་ཡོད་ཡོད་རྒྱུ་འདི་སོགས་གནམ་གི་ཆར་ཐིགས་ས་གི་གིས་སྐད་འཇག་མི་ཧི་ཁོང་གང་རུང་ང་ངི་བཤད་པ་བཏང་ད་དེའི་ད་གི་ངི་ས་བོ་ཟིག་ཤེས་ཡོད་ངི་ས་མོ་ཟིག་རིག་ཡོད་ཟེར་རྒྱུ་རྒྱུ་མཚན་དེ་མོ་ཟིག་ཡིན། དེའི་སྐབས་དེ་ང་ཆི་ཟིག་ཡོང་ནི་ཟེར་ཟིག་གི་བོད་ཆོལ་ཁ་གསུམ་གྱི་ཡར་བསྟན་མདོ་ཁམས་སྨད་ཀྱི་ལྷོ་ཕྱོགས་སུ་གནས་པའི་གནམ་འོག་གི་རྨ་ཁུག་དང་བོ་གླིང་དཀར་སྟོད་ཀྱི་ས་ཆ་གླིང་ས་མཐོང་བ་ཀུན་མོང་གི་ཡར་ཀླུང་གི་རྩྭ་ས་དང་བོ་མཐོ་སྒང་གི་འབྲོག་ས་དང་བོ། དེ་ད་གི་ངེད་ཕ་ཡུལ་འདི་ན་ད་གི་སྙན་གྲགས་གཡུ་འབྲུག་བཞིན་དུ་སྤྲིན་ནང་ན་ལྡིར་བཀོད་ནས་བསོད་ནམས་སྦྲང་ཆར་བཞིན་དུ་བར་སྣང་ན་འབབ་བཀོད་ནས། གཏམ་བཤད་འཕྲུལ་གྱི་བང་མཛོད་དཔེ་གི་བསུ་མ་ནས་ཆོས་གཞུང་རིག་གི་སྒོ་མོ་ལུང་གི་རྒྱབ་རྟེན་ཡིན་ནས་གཏམ་དང་མ་འབྲེལ་ནས་དཔེ་ཡོད་ནས་ཆོས་དང་མ་འབྲེལ་ནས་ལུང་ཡོད་ནས་གཏམ་བཀའ་ཆོས་བཀའ་ལུང་དབང་གསུམ་བློ་རིག་གི་མེ་རི་ཁོང་གསུམ་སོགས་གཏམ་མཁར་གྱི་ཆུ་བཞུར་བའི་བློ་རིག་པ་མྱུར་སྐྱེས་འབེལ་འབེལ་ཡིན་ནས་གཏམ་བཤད་འཕྲུལ་གྱི་ལྡེ་མིག་ད་གི་ཞི་བདེ་གཞོན་ནུ་སང་གི་བུ་མོ་ད་ད་གི་ཆི་མོ་རེད་ཟེར་ས་གི་ཁྱོད་ཁྱིམ་མཚེས་སང་གནས་ཡོང་མིན་ན། དེའི་སྐབས་དེ་ད་སང་གི་ཆི་མོ་ཡོད་གི་ཟེར་ས་གི་ད་གི་ ད་འཇིག་རྟེན་གི་དྲིན་ཆེན་གི་ཕ་མ་ཟེར་གོ་རྒྱུ་འདི་བཙལ་ཡས་རྙེད་རྒྱུ་ཡོད་ནི་མ་རེད། ཉོས་ཡས་ཁུག་རྒྱུ་ཡོད་ནི་མ་རེད། དྲིན་ཆེན་གི་ཕ་མ་དང་འཛམ་གླིང་གི་ཉི་མ་ཟེར་རྒྱུ་འདི་ཆི་མོ་ཟིག་རེད་ཟེར་ན། ད་གི་ད་གཞན་ན་བརྒྱ་ཡོད་སྟོང་ཡོད་འགྲོ་རང་མ་ཡོད་དུ་བོ་ཡིན་ནི་རེད། ཡིན་ན་ཕ་མ་དགའ་ན་དྲིན་ལན་མེད་ནི་རེད། སྡེ་བ་དགའ་ན་དགེ་བ་ཡིན་ནི་རེད། འདི་སང་ང་ཆི་མོ་རེད་ཟེར་ས་གི་དུས། མིའི་ནུ་རུ་ན་གཟུགས་བཞི་རླུང་གི་འཁོར་ལོ་ཅན་གི་རྟ་མཆོག་ཟིག་བཞོན་ཡོད་ད། ནུ་བཞི་འོ་མའི་རྒྱ་མཚོ་ཅན་གི་འབྲི་མོ་ཟིག་བཞོན་ནི། དེ་ད་གི་འབྱུང་བཞི་བ་དཀར་ཁ་ཆུ་ཅན་གི་ཚེར་མོ་ཟིག་བཞོན་ནི། དེའི་མ་ཚད་བུ་མོ་འདོགས་ཆ་སོ་ད་གི་མགོ་སྨུག་ཆུང་ལྷ་མོའི་སྐྲ་ཁ་འདི། རྒྱབ་གོམ་ཕྲུག་ས་འོག་གསེར་འབྲུག་ཟིག་གཡས་སྐྲ་མི་འགྱུར་གོང་ནོ་ན་ཕྱི་རག་རྒྱལ་མོའི་ལག་གཡས་ཟིག་གཡོན་སྐྲ་མི་འགྱུར་གོང་ནོ་ན་གཡུ་ཆུང་སྐར་མ་འོད་ཆེན་ཟིག་རྒྱབ་སྐྲ་མི་འགྱུར་གོང་ནོ་ན་གཡུ་བྱུར་མི་ཐུག་མི་མིན་ཟིག་མགོ་རྒྱན་པད་མ་རང་ག་ཟིག་ད་དེ་མྱི་བག་ནོམ་པའི་བཟང་ངན་ཉམས་ཆག་གསེར་གི་ཤ་ནས། སྟོད་རྒྱ་གར་ཡིན་ལས་ཧོ་དེ་ཉོས་ན་ཡམ་ཆག་སེར་བོ་གསེར་གི་ཤ་ནས། སྨད་རྒྱ་ནག་ཡུལ་ནས་མོ་དེ་ཉོས་ན་མ་ཆེན་ཁམས་པ་དངོས་གི་ཤན་ཤན་ཆེ་གི་གཅིག་ཡོད་ཁ། དེའི་སྐབས་མཚམས་དེ་ངས་དེའི་སྐབས་གི་ད་ཤི་མ་ཡིན་ཟེར་རྒྱུ་ང་ཆོ་ད་གི་ད་ཚིག་རྩ་གི་ཇོ་བོ་ཨ་ལོང་གི་ཕ་ཁ་ཡིན། ཁར་སྐྱ་རང་ཧག་གི་སྔོ་རང་ཚིག་ས་མོ་ཧག་གི་སྲས་མོ་ཡི་བཤད་ནི་ཡིན། ད་ཡིན་ན་ཉི་མ་སང་ཉིན་ཆི་མོ་རེད་ཟེར་སོང་ཟིག་གི་ད་གི་ང་ར་ཅུ་ཅུ་མ་མར་ཁུ་འདྲ་འདྲ་ཟིག་བཞག་ད་དུས། དེ་མ་ཉེ་སྲང་རྩ་བཞི་ཐམས་ཅད་ཀྱི་ཅུ་འདི་ཆི་དུས་མོ་འདི་ཡག་ཡིན་འདི་སྐད་ཡིས་བཞག་ན། ཨ་མྱེས་ར་ང་དཔེ་གྲུ་བཞི་སྒ་རེ་སྒང་ན་ཟིག་དགོ་རྒྱུ་རེད། ལམ་ཤ་མ་གཅིག་གི་ཤོད་ན་ཟིག་དགོ་རྒྱུ་རེད། ང་དཔའ་ལམ་དཔེར་སམ་ཟིག་སྒ་ལམ་རྙེད་རྒྱུ་ཟིག་ང་ཤ་བོའི་སྒང་གི་ཤ་ལམ་འདི་ཡུ་མོའི་སྒང་གི་ཤི་ལམ་འདི། ང་ར་ཀན་ལྷོ་རྨ་ཆུ་སང་གི་ཆི་མོ་རེད་ཟེར་ན། མགོ་གཅིག་གི་ར་ཆོ་ཟིག་མིན་ན་ཁ་གཅིག་གི་ཁ་ཧྥུ་ཟིག་ད་ལུས་གཅིག་གི་བར་ཧྥུ་ཟིག་ཡིན་ནི་རེད། དེའི་སྐབས་མཚམས་དེ་ཆི་མོ་རེད་ཟེར་ན། ཆུ་ར་ང་བརྩིས་ན་ཚང་ན་འདྲ་འདྲ། ཚང་ན་རིག་ན་འདྲ་འདྲ། རྩིས་རྩིས་ནང་དྲིལ་བུ་ཤམ་ནང་ཡི་ད་དུས། རྩིས་རིག་ལ་ཁ་ནས་རྩིས་མཐའ་ཆུ་ཁ་ནས་ཡི་ད་དུས། དེའི་ཕྱོགས་དེ་ཆུ་ར་ང་འདང་རྒྱག་དགོ་རྒྱུ་རེད། ཚགས་བཏང་དགོ་རྒྱུ་རེད། དེ་ད་གི་ཆུ་འདང་ཟིག་རྒྱག་རྒྱུ་ཞིག་གི་སྐུ་བཀའ་དྲིན་གཉིས་ཀ་ཆེ། ཐུར་དགོངས་པ་གཉིས་ཀ་མཐོ་ཟེར་ནི་ཡིན། དེའི་ཧར་དེ་ནས་བཤད་སོང་ཟིག་གི་ཨ་ཁག་གཉིས་ཀ་མཚོན་ན། དྲང་མོ་བཤད་སོང་ན་གནའ་སྔ་མོའི་རིང་ལམ་སྐྱ་མོའི་རིང་ནས་ང་ཀ་བོ་ཆེ་གི་ནན་ཏན་ཡིན། ངན་པའི་ཚིག་གི་ཡང་ཧུར་མིན། ཀ་ཆེ་ཡི་ཚིག་རྩ་ཡར་བཞིན་ཡིན། ཆུ་ཆེ་ཡི་ལ་ཁང་སུམ་སྐོར་ཟིག་བརྒྱབ་ནི་ཡིན། སྟོད་ཁི་ཆེན་གི་གི་ལབ་ཚེ་ཡིན་ནི་རེད། བོད་མྱི་རབས་གི་གི་ཉེ་བོ་ཡིན་ནི་རེད། ཉེ་ཐོག་ཉེ་གི་འགའ་མ་མྱོང་ནི། ཐབ་ཐོག་བ་མ་ཧོག་མ་མྱོང་ནི། ཉེ་བ་མི་སྐར་སྐར་རི་ལ་འདྲ་འདྲ། ལག་གྲི་དམག་ཅན་གི་རག་མ་ར་ཇི། ཁིག་གླང་ཧྲ་ཅན་གི་འབུམ་མ་ར་ཇི། དེ་སྐལ་བའི་རང་གི་ཉེ་སྲང་ཟིག་རེད། སྲིད་པའི་རང་གི་ཚ་ཞང་ཟིག་རེད། གཅིག་གི་གཅིག་ག་གནའ་སྔ་མོའི་རིང་ལམ་སྐྱ་མོའི་རིང་ནས་ཨེ་ཁ་ཉེ་ག་ཆི་མོ་རེད་ཟེར་སོང་ཟིག་གི་ད་གི་ཉེ་སོ་མའི་མི་དགའ་སྨྱོ་ངེས་དགའ་ནི་རེད། གོས་སྨྱོ་ངེས་མི་དགའ་སོ་མའི་དགའ་ནི་རེད། དེ་སྐད་ཡིན་ན་ཨ་ཉེ་སོ་མི་འགྲིག་རྒྱུ་ཆེན་པོ་མེད་ཁི། ཉི་མ་སང་ཉིན་ཆི་མོ་རེད་ཟེར་ཟིག་གི་ཆུ་ར་མི་སྐད་བེ་སྙན་ནི་མ་ལག་བེ་འཇམ་ནི་ཟིག་གི་སྟེང་ནས་འདང་ཆེ་ས་ཟིག་རྒྱ་བའི་ལམ་ཆེ་བདེ་ས་ཟིག་དེ་ད་དུས་ད་དོག་མོ་ཁ་ཞང་ཆེ་རུང་མི་རྙེད་རྒྱུ་ཕ་ས་འགྱུར། མགོ་ནག་རྐང་གྲངས་མང་རུང་མི་རྙེད་རྒྱུ་ཧ་ན་ཡིན་རྒྱུ་རེད། ཧ་ཧ་ན་འདི་ཅུ་ཟིག་ད་དུས་ང་རྫ་རྫོང་བ་ཟིག་ཡེ་རྒྱུ་འདི། ཆི་མོ་བཤད་སོང་ན་ད་གི་སྐུ་བཀའ་དྲིན་གཉིས་ཀ་ཆེ་ནི་རེད། ཐུར་དགོངས་པ་གཉིས་ཀ་མཐོ་ནི་རེད། ཕྱིར་བཤད་ན་དྲང་མོ་བཤད་འཇོག་ཁ་ན་ང་དེ་རིང་ད་གི་ཁ་ཆེ་ཧིབ་ཀྱི་ཆེ་ཟིག་བཏང་ད་དུས། དེ་རིང་ད་གི་ཧ་མང་གི་བུ་འདིའི་ཅོ་རག་གི་གཏམ་ཚེ་རེད། སྐྱི་ཧོབ་ཀྱི་ཁ་ངོ་གི་དམར་ལི་བའི་ཁ་བླང་གི་སྐྱ་ཐུ་བའི་སྨན་མོ་བརྒྱའི་སྐྲ་ལོ་གི་ནག་ཞིག་གི་དུས་མི་ཚད་ཁ་ངོ་གི་འཛུམ་རིག་ཡོད་ས་འདི་ནས་ད་གི་དེ་དགེ་རྒན་མདོག་མདོག་འདྲ་འདྲ་ཡིན་ནི་མིན་ནི། སེམས་བསམ་པའི་སྟེང་གི་ཤ་རུས་པའི་གསེང་གི་སྐད་ཆ་ཡིན། ཆུའི་སྟེང་དེ་ངས་ཨར་དགའ་གི་བརྫིས་ན་དྲང་མོ་བཤད་ན་ཞིག་ཧ་ཅང་གི་ཆེན་པོ་དགའ་སྤྲོ་ཆེན་པོ་ཡོད། རྒྱུ་མཚན་ཆི་ཟིག་བརྫིས་ན་ཨ་མྱེས་མཚོན་ན་ད་གི་ཨ་རོགས་དགའ་སའི་ནང་གི་གཏོང་ས་ཡིན། འོ་མ་དཀར་སའི་ནང་གི་མངར་ས་ཡིན། དགུང་སྔ་རོ་རག་གསུམ་སད་ནས་ཐུག་ན་འཛུམ་སོ་གར་གང་གི་བསུ་རེ་ཡིན། དགུང་ཕྱི་རོ་ལུང་གསུམ་མདོ་ནས་ཐུག་ན་རྒྱ་ལོག་པ་གང་གི་འཇུ་རེ་ཡིན། ས་ཁ་ཐག་གི་ཤི་སོང་ནོ་མི་སེམས་ཁ་ཐག་གི་ཤི་སོང་ནི་མྱི་མིན། ཁྱོད་མཚོན་ན་ཡིན་ན་ད་གི་སྟོད་སྐད་ན་ཀ་ར་ཀ་གང་འོ་ས་ཟིག་རེད། དེའི་ནང་ན་གཡུ་ར་ཀ་ཚང་འོ་ས་ཟིག་རེད། སྨད་སྐད་ན་རྒྱ་རྫོང་གི་ནག་འོ་ས་ཟིག་རེད། དེའི་ནང་ན་རྒྱ་སྟག་གི་དཔུང་འོ་སི། ཧར་རྒྱུ་ཀ་ར་གང་ཨ་དེ་ན་གང་སང་དཀར་མོ་གི་བུར་རྒྱུ་གཡུ་ར་ཀ་རྒྱང་ལྟེ་མེ་ཡོད་ནི། མར་རྒྱུ་རྒྱ་རྫོང་ནག་ཨ་དེ་ན་དམར་ར་སྟག་མོ་གི་བུར་རྒྱུ་འཛུམ་ཁྲིག་གི་ཆ་ཤས་ལེ་ཡིན་ནི། ཉི་རྒྱུ་སྨི་ཀོ་རྫ་དེ་ན་བྲེ་སེར་འབྲོང་མོ་གི་བུར་རྒྱུ་རི་ཐར་གི་སྨུག་ཞག་ཡིན་ནི། ཆི་ལག་ཡི་ཧ་ལོང་ནག་ལོང་ཕྱུག་མོ་ན་ནག་རྒྱ་རྫོང་ཅོ་ལོ་དེ་མེ་ཡོད་ནི། སྟག་དམར་ར་ཅང་གི་ཧ་ས་བཟུང་ཡོད་ནི། གཡོན་མ་ལོང་མར་ཁའི་མཚོ་མོ་ན་དར་དཀར་རུ་ངམ་ཁ་གཅིག་གི་ཡོད་ནི། ཉ་གསེར་མིག་ཅང་གི་མ་ས་བཟུང་ཡོད་ནི། གཡས་དྲིལ་དཔའ་བོའི་ཅང་མགོ་ན་བཞུགས་ནི། གཡོན་བྲང་རི་མོའི་གདན་སྟེང་ན་བཞུགས་ནི། ཆེར་ཆེ་མི་ཟིག་རེ་བརྫིས་ས་གི་ཡར་ལ་མཆོད་པའི་བྱིན་རླབས་ཡོད་ནི། མར་ལ་སྦྱིན་པའི་འབྲས་བུ་ཡོད་ནི། ལྷ་མེད་དཀོན་མཆོག་གསུམ་གི་བྱིན་རླབས་ཀྱི་ཆུ་དཀར་བོ་སྒྲུབ་པའི་མཐའ་ཡག་ད་ཡོད་ནི། གྲོགས་བཟང་བོ་འགྲོ་བའི་དོན་འགྲུབ་ད་ཡོད་ནི། ཕྱི་གི་དགྲ་འདུལ་ཞིང་ནང་གི་དོན་འགྲུབ་པའི། དེ་དག་གི་མྱིའི་བློ་སྙིང་བྲང་གསུམ་ལྷ་ལྟ་དེ་ལྷའི་ཁ་འཛིན་གདོང་གྲོགས་མྱི་ཡི་ཁ་དགེ་བཀྲ་ཤིས་ཀྱི་ཕྱག་ཡང་ཆགས་ད་ཡོད་ནི། དེའི་དེ་རིང་ཁ་སང་ཡོད་ན་དེ་ཆོག་གི་མྱི་མེད་ན་ཐེབས་ཆག་གི་མྱི། ཁྱེད་ས་གནས་འདི་ནས་ཆི་མོ་བཤད་ན་ཁྱོད་རྟ་བོ་བཞིར་འཇུག་གི་ར་བཞི་དེ་གཅིག་མིན་ན་མི་འཇུག་ནས་རྒྱལ་པོ་སུམ་ཚིག་གི་ཐོལ་ལོ་དེ་གཅིག་མིན་ན་མི་འབར་ནི་ཟིག་ཡིན་ནོ་ད་གི། དེ་རང་རང་ཡིན་ན་ཞིག་གི་སེམས་གཏིང་ནས་སེམས་ན་ཕྲག་དོག་མེད་ནས་དགའ་བ་ཆེན་པོའི་ངོ་ནས་དགའ་སྤྲོ་ལྷད་མེད་པ་ཞིག་གི་ཡོད་ད་གི། ཁྱོད་མི་རོ་ནོམ་ངན་རྒྱལ་བོ་ཐེ་ཐོག་ཟིག་མེད་རྒྱུ་བཀའ་དྲིན་ཆེ། ཨོ་ཨ་ཞང་རྣམ་པ་ལགས་སོ། ད་ཞི་བ་རྒྱལ་བོའི་སྔུན་ཟིག་ཇི་ལྟར་བླ་མའི་དྲུང་ཟིག་ཁྱེད་ཀྱི་ཧ་ར་ཨ་ཁུ་འཛོམས་ད་དུས། ཁ་ཞག་ཅི་ལེ་ཡི་ཁ་ཞག་དེ་མེ་ཡིན་འདུག་ཁྱེད་རང་ཡི་ཕྱི་དྲོའི་སྐྲ་ད་ར་བ་ཡི་ནང་དྲོའི་སོ་ད་སེན་མོ་ཡིན་འདུག་ཁྱེད་རང་ཡི་དེ་ཐུགས་དང་དགོངས་པའི་ཐོག་ཟིག་ཡི་སྤྱན་དང་སྙིང་རྗེའི་དམག་ཟིག་ཡིན་འདུག་ཁྱེད་རང་ཡི་མ་བུ་མོའི་ཐོད་པ་གནས་གཅིག་ སྐོར་ནོ་སྐུ་ར་བཀའ་དྲིན་ཆེ་གི་ཡོད། ཐུགས་ར་དགོངས་པ་མཐོ་གི་ཡོད། ཁྱེད་ཀྱི་སོ་མཚོན་སྐད་ཡིན་ན། དེ་སྐྱེས་སྟོབས་ཀྱི་ཤེས་རབ་ཡོད་ནོ། སྦྱངས་སྟོབས་ཀྱི་ཡོན་ཏན་ཡོད་ནོ། ལྷན་སྐྱེས་ཀྱི་རིག་པ་ཡོད་ནོ། ཞྭ་ན་མི་འདྲ་ནི་ཞྭ་རིགས་ཁང་འདྲ་ཟིག་ནོ། སྐྱེ་ག་མི་འདྲ་ནི་ལྷ་སའི་ཅུ་འདྲ་ཟིག་ནོ། དེ་ངོ་མའི་བཤད་ཁ་ཡིན་ནི་ཡིན་ན། ཁྱེད། ཁིར་གེ་ཆི་ཟིག་རེད་ཟེར་བཏང་ཁ་ཡིན་ན་གངས་ཕྲུག་དར་མ་ཟེར་གོ་ནོ་དོ། དེ་མྱི་བོ་མྱིང་ཅན་རྣ་གིས་གོ་མྱོང་ནི་ཟིག་རེད། རྟ་བོ་རྒྱུག་ཅན་མྱིག་གིས་རིག་མྱོང་ནི་ཟིག་རེད། དེ་མོ་ཟེར་ཁ་ཡིན་ནི་ཡིན་ན། ང་བུ་མོ་བཙོང་གི་ས་ཆ་འདི་ཐོན་བཏང་ཁ་ཡིན་ནི་ཡིན་ན། ཁ་ཉེ་རྟགས་དེ་དང་མ་གཏོགས་པ་ཅང་གི། ཁྱེད་ཀྱི་བུ་མོ་དེ་ཁིར་གེ་ཁྱེད་རང་ཉི་མ་གཅིག་གི་ང་ཞི་བ། ཁྱེད་ཀྱི་ཕྱི་དྲོའི་སྐྲ་ད་ར་བ་ཡིན། ནང་དྲོའི་སོ་ད་སེན་མོ་ཡིན་འདུག་ཁྱེད་རང་ཡིན་གཞན་པ་ཁ་ཡིན་གཞན་དག་ལག་ཡིན་ཟེར་བཏང་ནོ། ད་སེམས་བསམ་པའི་སྟེང་ནས་དགའ་ནི་ཡིན། ཐུགས་སྟོབས་པའི་སྟེང་ནས་དགྱེས་ནི་ཡིན། དེའི་ཧ་ར་ཧན་ཆོད་སྟེང་ནས་བཤད་འཇོག་ཁ་ཡིན་ན། གཉེན་རྟགས་སུ་སྟེང་ནས་བཤད་ཁ་ཡིན་ནི་ཡིན་ན། ད་གཉེན་རྟགས་ཀྱི་དར་བ་རྣམ་གསུམ་གྱི་སྟེང་ནས་བསྒྱུར་བ་ཡི་ད་དེ། དང་ཚང་ནང་སྐད་ཆི་མོ་ཟིག་རེད་ཟེར་བཏང་ཁ་ཡིན་ནི་ཡིན་ན། འོ་ད། ད་སྐྱབས་འཇུག་ཞུ་ས་སྐྱབས་མགོན་འཁྲུངས་འདུག་ཁྱེད་རང་ཡིས། ད་གཉེན་གྱི་དར་བ་རྣམ་གསུམ་བསྒྱུར་བ་ཡི་ད་དེ། ད་སྐད་མོ་ཐམས་ཅད་རྩ་མོ་ཡི་ད་དེ། ས་མགོ་ལོག་ག་མཚོན་ཁ་ཡིན་ནི་ཡིན་ན། ཁིར་གེ་ཆི་ཟིག་རེད་ཟེར་བཏང་ཁ་ཡིན་ནི་ན། བུ་ད་བུ་མོ་ལས་དོན་འདི་མཐའ་མ་ཁིར་གེ་ཆི་ཟིག་རེད་ཟེར་བཏང་ཁ་ཡིན་ནི་ཡིན་ན། ཁིར་ཆི་གི་ཁ་འཁོར་བ་དང་ཁིར་གེ་བྱ་གི་ཞིབ་འཇུག་རིང་མོ། ཞིང་མའི་ལོ་ལམ་རིང་མོ་འདིའི་སྟེང་དུ་ན། ཁིར་གེ་ཆི་ཟིག་རེད་ཟེར་བཏང་ཁ་ཡིན་ནི་ཡིན་ན། ཕྱུགས་ཆ་ཆེ་མགོ་ལོ་རྫ་བཀྲམ་རྒྱུ་ཟིག་འོ་ཡ་ངོ་མའི་བཤད་ཁ་ཡིན་ནི་ན། གསེར་སེར་བོའི་ཐང་མ་གཞུང་བ་བདའ་རྒྱུ་ཟིག་འདི་ཁིར་གེ་ཆི་ཟིག་རེད་ཟེར་ན། བུ་ད་བུ་མོ་བཞིན་རྒྱུ་དུ་མ་གཏོགས་པ་ཅང་གི། ཨ་ཞང་སང་ང་སྐྱབས་སྐྱེ་བ་ནི་འཇོག་རྒྱུ་ཟིག་སྐྱབས་སྐྱེ་བ་འཇིམ་འཇོག་རྒྱུ་ཟིག་འདི་ཁིར་གེ་རྒྱུ་ཆེ་པོ་ཟིག་བཙན་འཇོག་རྒྱུ་ཟིག་བུ་མོ་ཐག་གི་བཙོང་འཇོག་རྒྱུ་ཟིག་ང་དེ་རིང་བུ་མོ་ཁིར་གེ་ངོ་མའི་བཤད་ཁ་ཡིན་ནི་ཡིན་ན། བཙོང་གི་ཡོང་ནི་ཡིན་མ་གཏོགས་པ་ཅང་གི། ང་གསེར་ནག་སྒྲོན་མ་ལྷ་གི་ཡོང་ནི་ཡིན་མ་གཏོགས་པ་ཅང་གི། ང་ཉོ་གི་ཡོང་ནི་གཏན་ནས་མིན་ཟིག་ཨོ་ཡ། ཁྱོད་གོང་ཐང་ཅན་གི་རིན་པ་བཅད་དེ། ཁེ་ཐང་ཅན་གི་ཁེ་བ་བཅད་འདུག་ཁྱེད་རང་ཡིས། འདིའི་ཁིར་གེ་ཆི་རེད། ཁ་ར་གོང་ཚུད་འདུག་ཁྱེད་རང་བུ་མོ་བཙོང་ཚད་གི་ཚད་བཟུང་འདུག་ཁྱེད་རང་འདི་ཡི་ས་ཐོན་ཐ་གོ་ཟིག་དེ་དོན། ད་ཚིག་གི་མི་བདེ་ས་བོ་སྔུན་ན་ཡོད་གི་ཟིག་བྱ་གི་མི་བདེ་ས་བོ་གཞུག་ན་ཡོད་གི་ཟིག་འདིའི་སྟེང་དུ་ན་འུ་གཉིས་བདེ་མི་བདེ་རག་ཟེར་གི། གནམ་མིན་ན་ཧོབ་ཁ་ཀི་ལི་ཟིག་ཐུག་མི་ཐུག་གི་གནམ་ས་འདྲ་ཟིག་འགྲོ་མི་མཐུན་གི་སྟག་གཡག་འདྲ་ཟིག་ཀི་ལི་ཟིག་ཡོད་གི་མ་གཏོགས་པ་ཅང་གི། དེའི་ཧ་ར་ཧན་ཆོད་གི་སྟེང་ནས་བཤད་ཁ་ཡིན་ན། གཉེན་གི་སྟེང་ནས་བཤད་ན་མགོ་ན་བཀྲ་ཤིས་ནི་ཟིག་རེད། རྔ་མ་ཕུན་སུམ་ཚོགས་ནི་ཟིག་རེད། ཨོ་ཡ། དེ་མོ་ཟིག་གི་སྟེང་དེ་ནས་ཡིན་ཁ་ཡིན་ནི་ཡིན་ན། ད་ཐེངས་གཉེན་རྟགས་དེའི་སྟེང་དེ་ནས་ཁྱེད་ཀྱི་ཧ་ར་ཨ་ཁུ་འཛོམས་བསྡད་ཡོད་ས། མ་ར་བུ་མོ་འཚོགས་བསྡད་ཡོད་ས། འོ་འདི་ནས་ཁྱེད་ཀྱི་ཡང་ཕྱི་དྲོའི་སྐྲ་ད་ར་བ་ཟིག་ཁྱེད་ནང་དྲོའི་སོ་ད་སོ་མོ་ཟིག་ཁྱེད་འདུག་ཁྱེད་རང་ཡིས་ང་ཅིག་རྩ་མོ་བདེ་མོ་ཟིག་འདུག་ཁྱེད་རང་ངས་ཀི་ཁིར་གེ་ཆི་ཟིག་རེད་ཟེར་ན། ལུགས་སྲོལ་གསར་བ་དང་དར་སྲོལ་གསར་བ། གཉེན་གྱི་སྲོལ་བ་རྣམ་གསུམ་འདི་བསྒྱུར་བ་ཡི་སྟེང་འོ་ནོ་སྟེང་དེ་ནས། འདི་ཁིར་གེ་ཆི་ཟིག་རེད་ཟེར་བཏང་ཁ་ཡིན་ནི་ན། ལམ་ཁ་འདི་དག་གི་སྟེང་དེ་ཅིག་འཇོག་སྟངས་བརྗོད་དུ། དེ་ཕྱི་ཀི་བ་གོ་སྟོན་ཟེར་གྱི། ནང་མིན་པ་གསར་འདེབས་ཟེར་གྱི། དེ་ཤེས་གི་ཡ་ར་ཀི་བརྒྱབ་ཀྱི། མ་རིག་ཡ་ར་བརྡ་བརྒྱབ་ཀྱི། སང་ཉིན་ས་དཀར་སོང་ཟེར་ན་འདིར་སོང་། དོན་ཆེ་འགྲུབ་ཟེར་ན་འདི་འགྲུབ། ཉེ་གང་ཡིན་ཟེར་ན་འདི་ཡིན། ངའི་སྐད་ཆ་བཤད་གི་སྐབས་སུ། ཨོ་ཡ། སྐབས་སུ་བབ་པའི་སྐད་ཆ་ཟིག་དུས་སུ་བབ་པའི་ཆར་བ་ཟིག་ཚིག་རྩ་བ་ཅན་གོ་ཕྱོགས་སྒྲིག་གི། ཤ་རུས་པ་ཅན་གོ་ལྷུ་སྒྲིག་གི། ད་ངས་བཤད་ས་དེ་ཐོན་ཁ་ཡིན་ནི་ཡིན་ན། བུ་མོ་བཙོང་ལུགས་བཙོང་ཐ་གི་སྟེང་དེ་ནས་ཐོ་ཐུག་གི་ཟིག་འདུག་ཁྱེད་རང་སྐད་ཆ་དག་ཅིག་བཤད་ན། བུ་མོ་རིན་གོང་འདི་ཤ་བཙོང་ཁྲག་བཙོང་ཡིན་འདུག་ཁྱེད་རང་འདི་མོ་ཟིག་ཆེ་པོ་ཟིག་ད་མི་དར་བ་རྣམ་གསུམ་བསྒྱུར་བ་རྣམ་གསུམ་བསྒྱུར་མེད་གི། འདི་མོ་ཆེ་པོ་ཟིག་ས་ཀན་ལྷོར་མ་ཆེ་སོང་འདུག་ཁྱེད་རང་ངས་སྦྱིན་པ་ཁ་ཡི་དང་སྦྱིན་ཐག་ལག་ཡི་དང་ཟིན་ན། ང་ཁ་ངོ་ཚར་གྱི། ཤ་ལུས་ཤ་ཚར་གྱི་གི་འདི་མོ་གི་བྱ་བ་ཟིག་རེད། དེ་ཡིན་ཁ་ཡིན་ནི་ཡིན་ན། ཁྱེད་ཀི་འདིའི་སྟེང་དུ་ན་ཐུགས་བསམ་ཞིབ་མོ་ཟིག་འདུག་ཁྱེད་རང་ཐུགས་འདང་དྭངས་མོ་ཟིག་བརྒྱབ་འདུག་ཁྱེད་རང་ཡིས། ཙི་གེ་ཟིག་རྩ་མོ་བདེ་མོ་ཟིག་ཡེད་རྒྱུ་དུ། ད་ངི་སེམས་གང་གར་བཏང་གི་རེ་བ། མགོ་རུ་ལུས་བཏང་གི་ར་བ། ཁྱེད་ཨ་ཞང་རྣམ་པ་གི་ཁིར་གི་ཐུགས་དང་དགོངས་པའི་མཐོ་ཟིག་ཡེད་རྒྱུ། བྱམས་དང་སྙིང་རྗེའི་དམག་ཟིག་ཡེད་རྒྱུ། སྐུ་ར་བཀའ་དྲིན་ཆེ་ས་བོ། ཐུགས་ར་དགོངས་པ་བཞེས་ས་བོ། དེ་ཡིན་ཡ་ཨ་ཞང་སང་། ཧོ། བཀའ་དྲིན་ཆེ། ད་དེ་རིང་དུ་གི་དགུང་ཨ་སྔོན་ཤ་མདོག་ཐང་གི་ཉི་མ་འདི། གཡུ་གི་བློན་ཁ་འཇམ་གི་ཉི་མ། གསེར་གསེར་རུ་ཉི་རྩེ་རེ་བརྒྱ་བའི་ཆེ་གཙང་བོའི་མཆོད་པ་གནམ་མ་འཆི་རི། ཁོའི་རྒྱལ་ཆེན་སྡེ་བཞིའི་ལྕགས་སྒྲིག་གི། ཡོག་ག་འཇལ་མཚོན་ནར་ངེམ་མདོག་སྒྲིག་གི། མཛོ་ཆུང་དཀར་ལྡང་ལྡང་མཐའ་ཡི། གྲུའི་མིག་ཆུང་ལས་གླིང་འདི་ཡི། སེང་གེ་དཀར་མོ་གདོང་འཛུམ། གཡུ་རལ་སྔོན་མོ་གྲ་སྒྲིག་ད་ཡོད་ས་བོ་འདི་ནི། ད་ལྟ་ག་ཆི་མི་རེ་བརྫིས་སོང་ཟིག་གི། ཐབས་ཤེས་རབ་རྒྱ་མཚོའི་མཐའ་ནས་འཐེན་ནས། དོན་ནོར་བུ་རྒྱ་མཚོའི་གཏིང་ནས་ལེན་ནས། ཁྲི་ཐོག་ལོ་ཙཱ་བ། ཁྱེད་ཀྱིས་རྒྱ་སྐད་གི་ཐིམ་པ་བཞིན་དུ། རྒྱ་ཆེ་ས་རྒྱུན་ཐག་རིང་ས་ནས། གཅིག་མ་ཆད་གཉིས་མ་ལུས། མང་བོ་ཟིག་བཤད་ད་རིང་བོ་ཟིག་འདི་ད་ཚང་མ་ཉན་བཞག་ཡིན་ནི་ཡིན་ན་ད་ག་ཙི་གེ་ཟིག་སྔ་ཚིག་མི་རྟག་གི་རི་བོང་གི་ཡ་ཁ་འདྲ་འདྲ། ཕྱི་ཚིག་མི་རྟག་གི་དྲེད་མོང་གི་ཕྱི་སྟངས་འདྲ་འདྲ། སྐད་ཆ་འདིའི་ནང་ན་འདྲ་ནི་བརྒྱ་མི་འདྲ་ནི་སྟོང་བའི་ཡིན་མདོག་ནང་མིན་མདོག་གི། ཤིང་མདོག་ནང་རྩྭ་མདོག་གི་ཙི་གེ་རེད། ད་ག་ཁྱེད་ཀྱིས་བཤད་གི་ཡོད་གི། ད་སོ་ཁྱེད་ཀྱིས་སྐྱ་རིང་ཁ་ར་ཞེ་ཆགས་ཟིག་སྐྱ་མོའི་བླ་མ་ཕྱི་ལྟས་ཟིག་ད་དེ་ཕྱིན་ཆད་ནམ་སུ་མིན་ན་ར་ཕྱི་སྐད་འཕྲང་འཛིན་དགོ་ནི་རེད། ཕྱིན་ཆད་མ་ནས་འདོན་དགོ་ནི་རེད། འདང་རེ་བརྒྱབ་ན་ཚད་རེ་བཏང་ན་ཧྲ་གི་བསམ་གྱི། རང་རང་ཡིན་ན་ལྟ་བ་ཉིས་ཆར་རྟོགས་པ་སུམ་ཆར་ཡོད་གི། ཨ་མྱེས་ནང་དེ་ད་གི་ངོ་མི་ཚ་ས་བོ་རང་མྱི་རེད། ཆི་མི་འཛིན་ས་བོ་རང་བཟའ་རེད་བསམ་ས་བོའི་སྟེང་ནས། ངི་སེམས་ན་ཡོད་ནོ་ཟིག་བཤད་དེ། རུམ་ན་ཡོད་ནོ་ཟིག་ད་ནས་ཁ་ཁོག་གི་མ་གཙང་ལོ་རྒྱུ་མའི་མ་གོང་ང་ད་གི་ཁྱེད་ཀ་བཤད་གོ་ནི་ཡིན་ཟེར་རྒྱུ་རྒྱུ་མཚན་དེ་མོ་ཟིག་ཡིན། དེའི་སྟེང་ནས་བཤད་སོང་ན་ཆི་མོ་རེད་བཟོས་སོང་ཟིག་གི། དེ་རིང་ཁ་སང་གི་དུས་སྐབས་རེད། དཀར་དམར་སེར་གསུམ་གི་ཁ་མདོག་རེད། འཚོ་བ་ཡར་རྒྱས་རེད། མི་རིགས་དར་རྒྱས་རེད། ཕོ་མོ་འདྲ་མཉམ་རེད། འདིའི་སྟེང་ནས་ད་གི་ད་རུང་ང་ཆོ་ད་གི་ བཞིན་བཞག་ན་ཨ་ནི་ཚིག་སྔར་ཆད་བཏང་ནས་བསྟན་སེ་འདུག་དགོས་རྒྱུ། རྡོ་རི་མོའི་སྟེང་ནས་བཀལ་སེ་འདུག་དགོས་རྒྱུ། སྔ་ཚིག་ཡིན་པ་བརྟག་དགོས་རྒྱུ། གཏོང་སྲོལ་ཡིན་པ་བཀར་དགོས་རྒྱུ། སྔ་ཚིག་གི་ཕྱི་ཚིག་ནང་དགོས་རྒྱུ། ཤིང་སྟག་མའི་ཧ་རོ་ཚུགས་དགོས་རྒྱུ། སྣ་ཁ་ཆ་ཟིག་གཅིག་ཡོད་ནི་རེད། སྣ་ཁ་ཆ་ཁ་དེ་ཆི་མོ་ཡིན་ནི་རེད་བཟླས་སོ་གི་ནི་ད་གི་ངས་ཁའི་ཞི་མོ་དེ་དཔེར་ན་ཆི་མོ་ཡིན་ནི་རེད་བཟླས་དུས། ང་རྒད་པོ་ལོ་རྒན་60་ཐོན་ནས་ལོ་60་གི་མྱི་མགོ་ཡིན། 50་གི་རྟིང་མ་ཡིན། ལོ་60་ཐོན་ནས་འདུག་ཁོམ་བཤད་དེ་བོ་ཅིག་གི་གཉིད་ཁོམ་མེད་ད། ལོ་60་ཟེར་བའི་བསམ་ནག་དེ་རིང་ཁར་སང་བློ་རིག་པ་གཉིས་ཀ་དུ་བ་ཟིག་ངས་མགོ་ནག་དགོས་ན་དབང་ཆུང་ངི། ཤེས་གཏོང་དགོས་ན་ཤ་ཆུང་ངི། མྱི་སྔ་རོ་ཟ་དུས་ཕྱི་རོ་ཐུག་གི་བཤད་ལོ་ལོ་འཕུར་རེ་གནམ་འཕང་གཅིག་ཐུག་གོ་ནི་རེད། དྲང་མོ་བཤད་ན། ང་མཚོན་ནི་ཡིན་ན་འདི་བརྒྱ་ཆའི་ལག་རྟེན་ཡིན་ནི་རེད། ལོ་ངའི་དབྱུག་རྟེན་ཡིན་ནི་རེད། ང་ལ་རིང་བོ་འཇོག་གི་ལག་རྟེན་ཡིན་ནི་རེད། ཚེ་ཕྱི་མ་འཇོག་གི་ཡིད་སྲུང་ཡིན་ནི་རེད། ང་ལག་ཐོག་ག་ཆུ་ཟིག་བླུགས་ནོ་ནོ། ལག་གཡོག་ག་མྱེ་ཟིག་འབྲི་ནོ་ནོ། རྒྱལ་བོའི་ནང་གི་ས་ཡི་རྒྱལ་པོའི་ནང་གི་བདག་མེད་བུ་མོ་འདི་གཅིག་བདམས་འོ་ནི་རེད། ཡོད་ནི་ཡིན་ན་ཉི་མ་དེ་རིང་ཆི་མོ་རེད་ཟེར་ན། ཆུ་མྱེ་ཚ་ག་མ་བཏུས་ལྟོས་གོ་མ་མ་འཛིན་མ། ལ་རིང་ཐུང་མང་ང་ཟིག་བརྒྱུད་ད་དེ་ཆུ་གཏེར་ང་ཆུ་ཁ་ཟ་དེ་ལྡེམ་མཐའ་རིམ་མཐའ་མང་ང་ཟིག་གཉིས་གིས་དེ་ངའི་ཁ་འདི་ཆི་མོ་རེད་ཟེར་སོང་སི་གི་ཅིག་དོན་ཆེ་ས་བཞག་ད་དེ་འདང་ཆེ་ས་བརྒྱབ་ད་དེ་ང་ད་གི་ཆུ་ཅིག་ག་སེམས་དཀར་བོའི་སྨོན་འདུན་གི་ཁྲོད་ནས་འདི་ཡག་ཅིག་བཙལ་ན། ང་ཁྱོད་ར་མྱི་ངོ་ཆུང་གི་མ་བསམ། ལྕགས་ཐག་ཕྲ་གི་མ་བསམ། སེམས་བསམ་པའི་སྟེང་ཤ་རུས་པའི་གསེང་ནས་སྐད་ཆ་དྲང་མོ་བཤད་ནས་མི་ཚད་གི། ང་ཁྱོད་ཞིག་གི་སེམས་གཏམ་འདྲ་འདྲ་བོ་བཤད་ནི་ཡིན། ཕྱིན་ཆད་ནམ་སེམས་ཡིན་ན་ར་ད་རུང་ད་གི་དེ་གཉིས་ཡིན་ན་གཉིས་འཁྲག་སའི་འཕྲོད་ས་ཟིག་རེད་བསམ་ནི་ཡིན། ཞིང་བཏབ་ན་སྐྱེ་སའི་འཁྲུངས་ས་ཟིག་རེད་བསམ་ནི་ཡིན། ཁྱོད་མཚོན་ན་ད་གི་བཤད་མི་དགོས་ཧར་ལྟས་ཟུར་ཟ་རེད། འབྲི་མི་དགོས་རི་མོ་རང་ས་རེད། ད་ལྟར་སྐད་ཡིན་ན་ང་ར་ད་གི་སྟོབས་ཆེན་མི་དང་འགྲོགས་ན་དོན་ཆེན་འགྲུབ་རྒྱུ་རེད། ཕྱུག་པོ་གཉེན་དུ་འབྲེལ་ན་ལོངས་སྤྱོད་ཐོབ་རྒྱུ་རེད་བསམ་ས་བོའི་སྟེང་ནས་མ་ཤི་མིག་སེམས་དཀར་རོ་ཡིས། ཤི་ན་རུས་པ་སེར་རོ་ཡིས། ད་དེ་དེ་ད་གི་ཁུ་ཁོང་ཁ་གི་ཚེ་སྲོག་བབས་དུས་ནི་མ་རྒྱ་མཚོའི་ཁ་གི་རྒྱལ་ཁ་བབས་དུས་ད་དེ་ཁྱེད་ཁ་འདང་འདྲ་འདྲ་བརྒྱབ་ད་དེ་མྱི་ཁྱོད་འདང་བརྒྱབ་བ་ནི་རྒྱུ་མཚན་འདྲ་འདྲ་དེ་མོ་ཡིན། ད་ཡིན་ན་ད་གི་ད་ཆི་མོ་བཤད་ན་བརྒྱ་བཤད་དེ་བརྒྱ་དང་གཏུག་ན། བརྒྱ་བཤད་དེ་གཅིག་ག་གཏུག་ན། ལུང་བ་གང་བཤད་ན་མདོ་ཟིག་ནོ། ཁང་བ་གང་བཤད་ན་སྒོ་ཟིག་ནོ། ཆི་མོ་རེད་ཟེར་ས་གི་ངས་ཁའི་ཞི་མོ་བཀྲ་ཤིས་མཚོ་མོ་འདི་བཤད་སོང་ན་འདི་མོ་ཟིག་རེད། དེའི་སྟེང་ནས་ད་གི་གཞན་ན་བརྒྱ་ཡོད་སྟོང་འགྲོ་རང་ང་མ་ཡོད་དོ་གི། ང་མཚོན་ན་མཐོང་གྲོལ་སྐུ་ཡི་དཀྱིལ་འཁོར་ར་གསེར་ནག་གི་ཉི་མ་ཤར་བཏང་ན་འདྲ་འདྲ། ཐོས་གྲོལ་གསུང་གི་ཡན་ལག་ཟིག་ཚངས་རྒྱ་མཚོ་བཞད་བཏང་ན་འདྲ་འདྲ། ཡིད་ལུང་ཁྲིག་གི་དགུང་ལུང་ཟིག་ནམ་མཁའི་སྒོ་འཕར་ཕྱེས་བཏང་ན་འདྲ་འདྲ་གི། ཕྱི་མེ་ཏོག་སེར་ཆེན་གི་མདངས་མ་ཡལ་ནས། ནང་ཤིང་དྲུག་མ་བའི་ཚང་མ་འཐོར་ནས། རྩྭ་ལྕང་མགོ་ན་འཐོར་དགོས་ནས། ལ་ལྕང་ནང་ན་རྔོས་དགོས་ནས། མེ་ཏོག་ཡལ་ན་རེག་མེད་ནས། ལྷ་རྫས་ཡལ་ན་ཐུག་མེད་ནས། དེ་ད་གི་ཆི་མོ་ཡིན་ནི་རེད་ཟེར་ས་གི་བཅོ་ལྔའི་བུ་མོ་མཉེས་མ་ཐུག་ནས། བཅུ་རག་ལྟ་བུ་དགའ་མ་ཐུག་ནས། ཧོར་རྫི་མ་ཤོར་གི་གླ་བོ་འདྲ་འདྲ། མོ་རྫི་མ་ཤོར་གི་ཡུ་མོ་འདྲ་འདྲ་ཟིག་ཡིན། འདི་ཉི་མ་གཅིག་ཡང་ང་ཆོ་མྱི་རྒྱུ་དང་རྒྱུ་གཡང་དང་ལྷན་དུ་མྱི་བཞིན་དུ་ཚིག་གི་བཞིན་ཟོག་བཞིན་དུ་གདང་གི་བཞིན་བཞག་ན། ཨ་ནི་དེ་རིང་ཆི་མོ་རེད་ཟེར་ན། སྐུ་མི་འགྱུར་གི་རྒྱ་ཤོག་དཀར་བོ་ཟིག་གི་ངོ་། གསུང་མི་འགྱུར་གི་སྣག་ཚ་ནག་པོ་ཟིག་གི་བྲིས། ཐུགས་མི་འགྱུར་གི་ཐམ་ཁ་དམར་བོ་རྒྱག་དགོས་རྒྱུ་ཙི་གེ་ར་ཡོད་རྒྱུ་རེད། དེའི་དེ་རིང་ཁར་སང་གི་དུས་སྐབས་འདི་ཆི་མོ་རེད་ཟེར་ས་གི་ནི་ད་གི་མགོ་སྒོ་ཞྭ་ནང་མི་ཤི་ད་ར་བ་གི་ནག་ཟིག་དེ་རེད། རྐང་སྒོ་སེམས་ནང་མི་ཤི་ད་འདྲེ་སེང་གི་སྔོ་རབ་དེ་རེད། དོ་ནི་ས་རུ་སྐྱ་སྟོང་སྐྱ་བ་ཁོག་སྟོང་ཆ་རེ་གི། ཧ་མི་ཁ་མི་ཉན་ན་སྐྱ་མོའི་ལམ་མ་མི་དཔའ། དེའི་ཆི་མོ་རེད་ཟེར་དུས་ད་གི་ཉི་མ་གཅིག་གི་ཤ་རུ་བ་ཧ་མ་སུ་ཚེ་སྲོག་གནས་ལོ་གང་བོ་ཤར་དགུང་བྲག་རྒྱག་རྒྱག་ཤར་ཕོབ་ལུང་བ་སྐུར་སྐུར་རེད། ད་དེའི་འདྲ་མི་འདྲ་ལས་གོ་ནི་ཡོད་ཁི་ཡིན་ན། དུ་ཅག་ནུས་སྟངས་དེ་ཆི་མོ་རེད་ཟེར་ས་གི་ཆུ་ར་སྔ་ཚིག་གི་ཕྱི་ཚིག་ནོན་ནི་ཟིག་ཤིང་སྟག་མའི་ཧ་རོ་ཚུད་ནི་ཟིག་ཡིན་ད་དེ་འཇོག་དགོས་རྒྱུ་རེད་མ། ངས་ཁྱེད་འདི་ཉི་མ་གཅིག་གི་ཤ་རུ་བ་ཆི་མོ་རེད་ཟེར་ས་གི་དྲང་མོ་བཤད་ན་ང་ཆོ་འདི་བཞིན་བཞག་དུས་ཆུ་དུ་གི་དགུང་སྐར་ཅན་གི་ཞྭ་ཡི་སྐབས་ཅིག་ཁང་བ་མོའི་ཧ་མའི་སྐབས་ཅིག་ཙག་སེ་ར་གི་གཟི་ཡི་སྐབས་ཅིག་གིས་ཁྱེད་ཀྱི་འཇིག་རྟེན་འཁོར་བའི་ནང་འཁོར་བའི་འཁོར་ཚོད་མེད་ནི་འཁོར་བའི་ཏཱ་ལེན་ཟེར་རྒྱུ་ཕྲག་ཧོང་རྒྱུ་མེད་ནི་ཟིག་ཉིན་གཅིག་གི་ཚེ་མི་མེད་རུང་ཚེ་གཅིག་གི་འདུག་ཆེའོ། ཁྱེད་ཀྱི་འདིའི་ནང་ནས་སྐྱིད་ད་ཡོང་རྒྱུ་མེད་ད། སྡུག་ག་ཟ་རྒྱུ་མེད་ད། སོ་ཟ་དུས་རྩྭ་ཐུག་སེའུ་ཟ་དུས་ལོང་བོ་ཐུག་སེ་ཁྱེད་ཀ་ད་གི་མཛུ་གུ་གི་མྱེ་ར་ཡི་སོག་པ་གི་ཐབས་ཤེས་གི་ད་དེ་གཡོག་ག་ར་ག་ར་ཡི་དགོ་ན་དཀའ་མོ་འདྲ་འདྲ་རེད་ཟིག་ང་ཆོ་དུ་སེམས་གི་སྐད་ཆ་རྡོག་རྡོག་དག་ཅིག་བཤད་ནི་ཡིན་ཡ། དྲང་མོ་བཤད་ན། དེའི་སྟེང་ནས་ཆི་ཟིག་རེད་ཟེར་ན་སྐྱིད་གི་དགེ་ཡོད་ན་སྡུག་གི་མཚང་ཡོད་ན་ཁྱེད་ཀ་ཡོང་ནས་ཉི་མ་གི་ནི་དེ་སྐྱིད་སྡུག་གཉིས་ཀ་གོས་གོན་གོན་བདེ་སྡུག་གཉིས་ཀ་བུ་བང་བང་ཡི་ད་དུས། གོས་མཐོ་གང་མ་མེད་རུང་མཉམ་གོན་ཡི་དགོ་གི། ཟས་ཁམ་གང་མ་མེད་རུང་མཉམ་ཟ་ཡི་དགོ་གི། ལུས་ཁམ་གང་མ་མེད་རུང་མཉམ་ལུས་ཡི་དགོ་གི། དེའི་སྟེང་ནས་ད་གི་ཟས་ཀ་རང་བུ་རམ་སྦྲང་རྩི་གསུམ་པོ་ཁྱིམ་བཟའ་བ་གང་བོའི་མཉམ་འཇོག་ཟིག་འཇོག་ལ་ཀར་རྩེ་མོ་བསྟན་འཇོག་གསུམ་པོ་ད་གི་ཁྱིམ་བཟའ་བ་གང་བོ་ད་གི་མཉམ་འཇོག་ཟིག་ཡི་ད་དུས། ཁ་ལྷ་ན་བཞག་གི་ཁ་བརྡ་ཡིན་མགོ་ལྷ་ན་བཞག་གི་སྙིང་གཏམ་ཡིན་ད་དུས། ཁ་འགྲིག་འགྲིག་ཁ་ལྷོད་ཞིམ་ཞིམ་ཡིན་ད་དུས། ཁྱེད་ཀྱི་སྤྲོ་སྐྱིད་ཀྱི་འཚོ་བའི་ནང་བདེ་སྐྱིད་ཀྱི་ད་གི་ཉི་མ་ཟིག་ཤར་སྐད་འཇུག་འཇོག་འདི་བཀྲ་ཤིས་པའི་སྨོན་འདུན་གྱི་ཁ་གཡང་ཟིག་ཞུས་ནི་ཡིན་ཡ། ཡ་གྲོགས་རྣམ་པ། མཚམས་འདི་ནས་འུ་ཆོའི་འགྲན་སྐོར་དྲུག་པ་གི་མཇུག་མཐའི་སྐར་གྲངས་ང་ཞིག་ལྟ་རྒྱུ་ཡིན། འགྲན་སྐོར་དྲུག་པ་གི་འགྲན་ཞུགས་ཨང་རྟགས་11་ག་གཡུང་དྲུང་དབང་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.4426་རེད། དེ་ནས་འགྲན་ཞུགས་ཨང་རྟགས་12་པ་བཙན་མགོན་ཐར་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.402་རེད། རེད། གྲོགས་རྣམ་པ། ད་གོང་ནས་ཕོ་གསར་བཤད་འདོད་ཅན་ཚོས་སྐྱེས་མར་སྐད་ན་ད་ཡི་སྲིད་པ་གཏམ་རིང་ཅིག་བཤད་ནོ་འདི་ད་ཆོ་ཡག་ནས་ལ་ཁ་ཅིག་སྙན་གི་རེད། རེད་དྲ་ར། སྨན་ཤར་སྐྱེ་གཟུགས་ཅན་ཚོས་རིན་གོང་ཐང་ཟིན་ན་གནམ་ཟིག་ནོ་འདི་ད་སྐྱོ་ནས་ལ་ཁ་ཅིག་བཙོག་གི་བསམ་གྱི་ཟིག་རེད། ད་གོང་ནས་བཤད་གོ་ནོ་ཁོང་གི་ཡིན་གྱི་ན་ཁ་གང་ང་ལངས་ནོ་གི་གཅིག་བརྩི་གོ། གཟུགས་ཅན་ན་ལངས་ནོ་རྟ་གཅིག་བརྩི་གོ། གཡུ་བྱུ་རུའི་ནང་ང་གཅིག་དུ་མི་གོ། གོས་ཚ་རུའི་ནང་ང་གཅིག་སྐྱིད་ལི་གོ། དེ་མི་ཚིག་གི་ལམ་ཆེན་ཁ་ཁ་ཤུར་སྐྱིད། ཐང་ཆེན་རྡོ་གི་གང་སྐྱིད། ཕྱི་ཧྲིལ་དེ་འདི་ཚོ་བཤད་ན་ཆོག་ནི། ནང་རང་དེ་འདི་ཚོ་ངོམ་ན་ཆོག་ནི་ཟིག་གོ་སེ་གོ་ཁི་ར། སྨན་ཤར་བུ་མོ་བཟོ་ཡིན་གྱི་ན་ར། ཁྱིམ་སྟོང་བ་ཧ་ལས་རང་ལས་བརྒྱ་ནས་སོང་ན་དུར་སྐྱིད་ཟིག་རེད་ལ་སྐྱོན་ཟིག་རེད། ཨུ་ཆོའི་ན་ནང་ཡིན་ན་ར་རང་སེམས་བཙོན་ན་བཟུང་ངས་འདང་ཟིག་རྒྱག་རྒྱུ་ཡོད་ལ། ཞིང་དཀར་ཟླ་ན་བཏང་ངས་ཐུག་ཟིག་ཧེན་རྒྱུ་ཡོད་ལ། དེ་གི་ཁྱེད་རྣམ་པ་གི་འདང་ཆི་ཤེས་རྒྱབ་བོ་ནས་རྩིས་ཆི་ཤེས་དེ་ལོ་ནས་མི་ཤེས་ར། ད་གང་ལྟར་རྨ་བུ་མོ་བཙུན་ངས་རྒྱལ་གྱིས་ན་ར་ཅང་མི་ཤེས་གི་ར། རྒྱུ་ནོམ་པ་བྱས་ནས་མྱི་གཉིས་ན་ར་ཅང་མི་ཤེས་གི། ཡ་དེ་ན་མཚམས་འདི་ནས་ད་སང་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་གྱི་ན། འགྲན་ཞུགས་ཨང་རྟགས་15་བ་རྨ་ལྷོ་གི་རྟ་མགྲིན་ཚེ་རིང་ར། འགྲན་ཞུགས་ཨང་རྟགས་16་ག་རྨ་ལྷོ་གི་གདུགས་དཀར་ཚེ་རིང་གཉིས་ཀ་རེད། ཁིར་གཉིས་ཀྱི་བཤད་རྒྱུ་གི་བརྗོད་གཞི་ཡིན་གྱི་ན། མག་པ་ཚུར་ཡོང་ཟིག་གི་མགོ་གི་ར་ར་ཁྱིམ་གི་རྒྱུ་ཆེ་རེ་བུད་སོང་ནི་ཟིག་རེད། ད་མནའ་མ་གོང་ཆེན་ཉོ་རྒྱུ་ར་དཀའ་གི་ར། མག་པ་གྱོང་ཆེན་བསུ་རྒྱུ་ར་ཅིག་དཀའ་ག། འདིའི་སྐར་མ་དེ་འདི་ཁ་ཅིག་བལྟས་བཏང་ན་ཕག་ནི་རེད། འདིའི་ཁ་པར་ནང་བྲིས་འགྲོ་སྐར་མ་གི་དེ་ཅིག་བལྟས་ན་ཕག་ནི་རེད། དུ་མ་རིག་མི་ཞིག་གིས་དུས་ཚོད་ལོག་གི་ཡོད་གི། ཡ་རེད་གོ། ད་དེ་ནས་སོང་ན་དེ་རིང་མྱི་ཆེན་གསེར་གི་རི་ན་འདྲ། གསེར་སེར་བོའི་ཁ་མདོག་མ་ལོག་པ་ཡོད་ནི། མཁས་ཆེན་རྒྱ་མཚོའི་དྲི་ན་འདྲ། བཟང་གྲུ་བཞིའི་སྣ་ཐག་མ་ཆད་ལ་ཡོད་ནི། འདི་མོ་གི་གཟུ་བ་གཟབ་དལ་རྒྱལ་བོ་ཁྲི་བཞུགས་ཡི་ད་ལི། གཟུ་ཁང་གསེར་གི་གཉའ་ཤིང་སྐེ་བསྐོན་ནི་ད་ལི། གཟུ་ཚིག་ར་མདའ་མོ་ཐེ་བ་པ་ལི་ད་ལི། ད་དེ་རིང་བཟོ་ཡིན་ན་ཁྱོད་ཁ་མཆུ་བྱ་གི་གཟུ་བ་ཡིན་ཟེར་ད་ལི། ཆག་མ་ཆག་ཅོ་གི་གྲུ་བ་ཡིན་ཟེར་ད་ལི། དཀར་ནག་གི་དབྱེ་བ་འབྱེད་ནོ་ཡིན་ཟེར་ད་ལི། ཐིག་ནག་གི་མདུད་པ་གཅོད་ནོ་ཡིན་ཟེར་ད་ལི། ད་ཁྱེད་གཟུ་བ་རྣམ་པ་ཚོ་མཚོན་ནས་སོང་ན་སྐུ་ལྗིད་མོ་གི་ཡང་མོ་ཡིན་ད་ལི། གསུང་དལ་མོ་གི་དྲེད་མོ་ཡིན་ད་ལི། དེ་རིང་རི་རབ་འོ་བ་ཡིན་ད་ལི། མ་འགྲིལ་ལོག་པ་ཡིན་ད་ལི། ངི་ཁ་གཉིས་གི་ཧྲིལ་བུར་འདི། ད་ལྟས་ངན་བྱ་འདི་གཅིག་ལྟ་གི་ཡོང་ནི། གཏམ་ངན་ཚིག་འདི་གཅིག་ཉན་གི་ཡོང་ནི། ཁྱེད་ཁ་གཉིས་གི་དཀར་ནག་གི་དབྱེ་བ་འབྱེད་གི་ཡོང་ནི། ཐིག་ནག་གི་མདུད་པ་གཅོད་གི་ཡོང་ནི། ཟེར་ད་ལི། ཁྱེད་གཟུ་བ་རྣམ་པ་ཚོ་མཚོན་ནས་སོང་ན་ཧྲིལ་བུར་འདི་ཡོང་ནོ་གི་ལ་ཀ་ནས་སྐུ་ར་བཀའ་དྲིན་ཆེ་ཟེར་གི་ཡོད། ཐུགས་ར་དགོངས་པ་མཐོ་ཟེར་གི་ཡོད། ད་གཅིག་ཡིན། ད་གཉིས་བྱ་ལས་སོང་ན་ཁྱེད་གཟུ་བ་རྣམ་པ་ཟེར་དེ་རིང་འདི་ན་ཆི་ཟིག་ཟེར་གོ་གོ་ཟེར་ནས་སོང་ན། ད་རྣམ་མཁྱེན་སང་ར་ཁྱེད་ཁ་གཉིས་གི་ཧྲིལ་བུར་འདི་ན། ད་གྱོད་ནག་སྟ་རེ་གི་མི་ཆེ་ནི། ཁྱེད་ནག་ཐོན་པ་གི་མི་ཆེ་ནི། ད་ཧ་ཀ་ཧ་ཀ་མི་གཏོང་ནི། ད་རྨ་ཁ་གདང་གི་མི་སེ་ནི། ད་བྱ་ལས་མི་ཚུར་ནི། དོན་ནས་མི་འགྲུབ་ནི། འདི་མོ་རེ་གི་སྟེང་འདི་ན། ད་ཆི་ཟིག་ཡོད་ན། ད་དོན་རུ་པ་ཏོག་ཏོག་ཤི་ར། ཚིག་སྒོག་ཤིན་ཕྱི་ཕྱི་ཤི་ར། ཚིག་ཀ་རེ་གི་སྟེང་ང་རེ་ཤི་ར། སྐྱ་ལ་ནི་གི་སྟེང་ང་གཡུ་རེ་ཤི་ར། ད་ཚིག་ར་ཚན་པ་ཐོག་ཏུག་ར། ད་ཚ་ར་སྒོག་པ་ངོ་ཧྲོ་ཏྲ། གཟི་ཡི་ད་ལི་ཁྱེར་སོང་ཁྱེད་གཟུ་བ་རྣམ་པ་གི་མ་ར་བྱ་གོ་ག། ཨོ་ལེ་མགོ་གཟུ་བ་རྣམ་པ། ད་ངི་ཁ་གཉིས་གི་ཧྲིལ་བུར་འདི་ན་ད་རྡིང་ལ་རྡོ་གི་རྒྱུ་ཟིག་ཡོད་ཡ། ད་སུག་ཟིར་སྣ་གི་ཐུ་ཟིག་ཡོད་ཡ། ཨོ་ལེ། ད་ཉི་མ་རྒྱ་བྱ་ཀྱི་ཡོད་ཡ། ད་ཉི་མཚན་སློག་པ་གཙོ་ཀྱི་ཡོད་ཡ། ཨོ་ལེ། ཡ་དེ་ཧན་ཅིག་གི་ཁྱེད་གཟུ་བ་རྣམ་པ་གི་ཆི་ཟིག་ཟེར་གོ་གི་ཟེར་ན། དེ་རིང་ཁོང་ཚོ་ཧྲིལ་བུར་འདི་ཐོན་བཏང་ན་དབང་བླ་མས་གསུངས་ན་དད་པ་ཨེ་ཡོད། ལུགས་བདག་གིས་ཤེས་ན་འཐད་པ་ཨེ་ཡིན། ད་གཟུ་བོ་ལག་དབང་ཨེ་འཇོག། ད་ཆུ་བོ་ལག་ཁྱིམ་ཨེ་འཇོག། ད་ཁྱོད་ཀི་དབང་རིས་ཤེར་སོང་། ད་བྱ་གི་ཕྱི་ནང་གསང་སོང་། ད་གཏམ་གི་སྙིང་མིག་དཀྲོགས་སོང་། ཨོ་འདིའི་སྟེང་འདི་ནས་ཁོང་ཚོའི་ལག་འཇོག་རྒྱུ་ཨེ་ཡིན་ཟེར་ད་ལི་བྱ་གོ་ག། ཨོ་ལེ་ཡ་གཟུ་བ་རྣམ་པ། ཨོ་འདི་ཐམས་ཅད་ཀྱི་སྟེང་ནས་ད་ཨ་མཆོད་ལག་ཅ་འཇོག་འཇོག་ཡེ་ལ་འདུག་ག། ཨོ་སྟོན་པའི་ལག་དུམ་འཇོག་འཇོག་ཡེ་ལ་འདུག་ག། ད་ཨ་མའི་བུ་ལག་བུ་འཇོག་འཇོག་ཡེ་ལ་འདུག་ག། ད་ཐུ་ར་འདྲ་ནི་ཟིག་ཡིན་ན། ད་ཐ་ལ་གཤག་ནི་ཟིག་ཡིན་ན། ད་ལོག་ལོག་ཡིན་ནི་དབའ་རིས་ནི་ཟིག་ཡིན་ན། ད་ལྷབ་ལྷུབ་ཡིན་ནི་ཀྱང་སྦྱོར་ནི་ཟིག་ཡིན་ན། འདི་ཐམས་ཅད་གི་ལག་ཀ་ནས་ཁྱེད་གཟུ་བ་རྣམ་པ་གི་ལག་དབང་འཇོག་པ་ཟེར་རྒྱུ་འདི་ཟིག་གོ་འདི་ཡིན། ཡ་དེ་ཧན་ཆད་གི་ཁྱོད་གཟུ་ཚིག་རྩ་མཚོན་ནས་སོང་ན། ཁྱོད་ཀོ་གསུམ་སེ་གི་ཚིག་རྩ་ཟིག་གོ་གི། ཁྱོད་ཚིག་གསུམ་བྱ་ཀག་སྐྱེ་དར་ཟིག་གོ་གི། ཁྱོད་ལ་གེ་ནང་གི་ནི་ཉི་ཚག་ཟིག་གོ་གི། ཁྱོད་ནང་ཐ་ར་བ་ནི་རྟ་ཚག་ཟིག་གོ་གི། ཨོ་ཡ། ཁྱོད་དུ་བ་གཡུ་འབྲུག་སྔོན་མོ་དགུང་ང་འབྱོར་སྐྱིད་ཟིག་གོ་གི། ཁྱོད་རྒྱུད་པ་རིགས་གསུམ་མགོན་པོ་ས་འཛུགས་སྐྱིད་ཟིག་གོ་གི། འདིའི་སྟེང་འདི་ནས་ཁྱོད་གཡག་གོ་ཤ་གི་ལོང་ནི་ཟིག་ཁྱོད་འབྲི་མོ་ར་གི་ལོང་ནི་ཟིག་ཨོ་ལེ། སུར་ཁོ་ན་ར་ཁ་ཡོད་ནི། ཧར་ཁོ་ན་རྔ་དག་ཡོད་ནི། ཁྱོད་གཟི་ཡི་ཁ་མ་ཆུང་ར་ང་ཁྱོད་པའི་ལག་མི་ཆུང་དེར། ཨོ་དེ་ནས་ད་ངེད་གཉིས་ཀྱི་དབུས་ཁྱེད་རང་གི་རི་ས་རྡེབ་ས། ཁ་ཧོ་ཆེན་གི་རྩི་མ་སྟོན་ས། ད་དམར་ནག་གཅོད་གི་གཞི་མ། ད་བཞི་བརྒྱ་ན་གི་འབྱུང་ཁུངས། ཨོ་ཡ། ད་སྨུག་ཀ་ལངས་ས་གི་རི། ད་དབའ་རྡོ་ཆད་ས་གི་བྲག་ད་གང་ཡིན་གོ་ད་ཟེར་ནས་སོང་ན། འདི་རྣམ་མཁྱེན་སང་གི་ཞི་ལི་ར། ད་ཉེ་གི་ཞི་མོ་གཉིས་ཀ་སྐྱེས་ཕོ་གསུམ་ཟིག་མོ་ཟིག་གི་ད་ལི། ད་མོ་གསུམ་ཟིག་ཕོ་ཟིག་གི་ད་ལི། གཡུ་བྱུ་རུ་གཉིས་ཀ་རྒྱུན་ཐག་ཅིག་གི་ད་ལི། བུ་བུ་མོ་གཉིས་ཀ་བྲན་ཤོག་ཅིག་གི་ད་ལི། སྔ་ཡན་ཆད་གི་གྲངས་ཤིག་ག་མཚོན་ནས་སོང་ན། ཁོང་གཉིས་ཀ་ཁྱིམ་གཅིག་ནས་འདུག་གྱིས་ཟེར་ད་ལི། ལམ་གཅིག་ག་འབུད་གྱིས་ཟེར་ད་ལི། ཁོང་གཉིས་ཀ་རང་ལོ་དྲན་ན་བཞུ་མི་ལེན་ཟེར་ད་ལི། སྙན་དུ་འཆད་ན་འཐེན་མི་ལེན་ཟེར་ད་ལི། ཨོ་ཡ། ད་ཁོང་གཉིས་ཀས་ལྷ་གཅིག་གསོ་བ་ཡིན་ཟེར་ད་ལི། ལམ་གཅིག་ལྡོག་པ་ཡིན་ཟེར་ད་ལི། འདི་མོ་ཡི་ཁྱེར་སོང་ཡིན་ན། ད་འདི་གཉིས་ཀས་ད་མི་ང་རེ་བཤད་ཐ། རང་ང་རེ་འདེད་ཐ། ད་འདི་མོ་ཡིན་ནས་སོང་ན། ད་ང་མཚོན་ནས་སོང་ན་ར། ད་ཞ་ཡི་གཉིས་ཀ་ཁ་བསྐུར་ཉན་རྒྱུ་མ་རེད། ཐག་གཉིས་ཀ་སྐྱ་བསྐུར་ཉན་རྒྱུ་མ་རེད། ཨོ་ལེ། འདི་མོ་ཡིན་ནས་སོང་ན། ད་ང་རྣམ་མཁྱེན་ཡོད་སོ་ཡང་ར་རིམ་པ་ཡིས་སོང་ཡིས། སྐྱིད་ར་ཐེམ་པ་ཡིས་སོང་ཡིས། ང་ཨ་ནུ་ན་ཡང་ནུ་ཡིས་ད་ལི། ངའི་འོ་གཉིས་ཀ་རྒུ་སྐུར་ཡིས་ད་ལི། ངའི་ཐེབས་ཆེན་གི་གནམ་ཡིས་ད་ལི། ངའི་ཁྱིམ་ངོ་གི་ས་ཡིས་ད་ལི། ངའི་རྩིས་རིག་རྒྱུན་སྐད་སྐྱིད་ཡིས་ད་ལི། ངའི་རྔ་མ་གླང་རྒྱུན་ཕྱག་འཚལ་ཡིས་ད་ལི། ད་ཙང་བཟོ་མཚོན་ནས་སོང་ན། ཞ་ཡི་འདི་གཉིས་ཀྱི་གྲངས་ཤིག་འདི་ནས། ད་འདོད་ཀི་མཛོ་མོ་རྩེབ་ཀི་ཞིག་ག་གཏོང་། འདོད་ཐོག་འོ་མ་འཐུང་གི་ཞིག་ག་གཏོང་། འདི་ན་ཞ་ཡི་འདི་གཉིས་ཀྱི་འདོད་ཐོག་གཅིག་ཤོག་ག་གཏོང་ཟེར་ད་ལི། ཁྱེར་སོང་བས་ངའི་རྣམ་མཁྱེན་ན་ངའི་མི་ང་རེ་བཤད་ལ་ཡ། ཨོ་ལེ། དེ་ནས་ད་ལི་རྣམ་མཁྱེན་ན་མཚོན་ནས་སོང་ན་ར། དེའི་སྐབས་སུ་ད་ཧ་ར་ཁོ་རེའི་འདང་བརྒྱབ་ཡི་ད་ལི། སི་ར་ཁོ་རེའི་རྩིས་དེ་ལི་ད་ལི། ནང་ཆེ་ས་བརྒྱབ་ཡི་ད་ལི། ལམ་བདེ་ས་དེ་ལི་ད་ལི། ང་མ་བྱིན་གི་བསམ་པ་ཨེ་ཡོད་ཟེར་ན། ང་མ་བྱིན་གི་བསམ་པ་མེད། དེ་རེད། ཡ་དེ་ནས་དེའི་ཞི་ལི་མཚོན་ནས་སོང་ན། ཞི་ལི་དོན་གྲུབ་བ་མཚོན་ནས་སོང་ན། ད་ཉེ་ཀ་ཡོང་ཡི་ད་ལི། ལོ་གཅིག་ར་གཉིས་བསྡད་ནི་རེད། དེ་རེད། ལོ་གཅིག་ར་གཉིས་བསྡད་ལི་ད་དང་སྤྱིར་བཤད་ལི་སོང་ན། ཞི་ལི་དེ་མཚོན་ནས་སོང་ན། རྟ་འདོ་བ་ཞོན་གི་རྩལ་མེད་ནི། ཁྱིམ་བཟའ་གསོ་གི་ཐུབ་མེད་ནི། ཨོ་འདི་མོ་གི་ཁིར་གི། ད་ཞི་ལི་ཟིག་རེད་དྲ། ད་ཡིན་ན་ཆེ་གི་མིན་ན་ཆེ་གི། གང་ལྟར་ལོ་གཅིག་ར་གཉིས་ཉེ་གི་ནི་རི་པགས་སང་ན་ཤ་མེད་རུང་། ད་ཙི་གི་གུར་ཁ་ཉེ་བཞི་ནི། འདི་ནས་ད་དང་ཁྱེར་སོང་གྲང་ནི་མི་ནང་ན་སྤྲི་མེད་རུང་། ལུས་རི་རིམ་འདྲ་བོ་མགོ་ཀ་ཡི་ཟེ་ནང་བཞིན་དུ། ད་ཉེ་ཀ་ནི་ཤི་རི་ནི་ལོ་ཆ་རེ་བསྡད་ཐ་དེར། ཨོ་ལེ། དེ་ནས་ད་ཞི་ལི་དེའི་ཆེ་གེ་དུ་ཟེར་ན། གྲོ་ལམ་གི་སྲིད་ནི་གཟར་ལམ་གི་བརྒྱ་ཡི། ད་ཉེ་རིག་རིག་གི་ཁ་བརྒྱ་གི། རྟ་རིག་རིག་གི་ཕུང་བ་ཤོ་ནི། ཨོ་ལེ། ད་ཆག་ཉམས་ཅན་གི་རྟ་ཤོ་ནི། ད་ཁ་ཁྱིམ་ཞི་ལིའི་ཁ་བརྒྱ་གི། འདི་ནས་ད་དང་ཁྱེར་སོང་ཡིན་ན། ད་གནམ་འགྱུར་དགྲ་གཉིས་ཀ་མཚོན་ནས་སོང་ན། ཧ་བོ་གཉིས་ཀའི་ཁ་གདོང་ཁོག་པ་གཅིག་ཡིན་ནི་ད་ལི། བུ་གདོང་སྒ་ར་གཉིས་ཡི་ད་ལི། ཕྱི་ཨ་མ་ཡི་ད་ལི། ནང་སྐྱ་མ་ཡི་ད་ལི། ཨོ་གནམ་ཁྱེད་རང་མཚོན་ནས་སོང་ན། མྱི་རྒན་ཟིག་ཡུལ་ནས་ད་ལི། བློ་རྒན་ཟིག་རེ་བརྒྱང་ཡི། འདི་ནས་ད་དང་ཁྱེར་སོང་ཡིན་ན། ད་ཞི་ལི་ངན་བསད་ཡི་ད་དང་ཁྱེར་སོང་ཡིན། དེ་ནས་ད་ད་ང་ཅིག་གི་མགོ་ར་ཐང་མིག་དགྲ་རྒན་ཅན་གོ། ང་ཆ་ཆ་ཞིག་གི་མགོ་ཟི་ཟིག་ཡོད་ནོ། འདི་ཐམས་ཅད་གོ་འདི་ངི་ཞི་མོ་དང་བཅས་པ། ར་རྒྱུ་དང་བཅས་པ། རྒྱུ་ཕྱུགས་དང་བཅས་པ། འདི་ཐམས་ཅད་གོ་ར་རྒན་དུ་བ་ཅན་གོ་སྟེར་ཡི་ད་ལི། སང་གི་དྲི་མ་ཅན་གོ་ཁྱེར་ཡི་ད་ལི། ཨོ་ཡ། འདི་ནས་ད་ལི་ད་བུད་སོང་ནི་ད་རྒྱུ་མཚན་འདྲི་ཡ། ཨོ་ལེ། ཡང་འདི་ནས་སོང་ན་ཨ་གཟུ་བ་རྣམ་པ། ད་ང་དེ་རིང་སྙིང་ཟིག་ཨར་ཇི་གི། ང་བྱེ་བ་ལི་བ་ལྟོ་ཚང་ནི། ང་སྐེ་རགས་འདི་པ་རྩ་ཞིག་ནི། ང་འདི་མོ་རིག་གི་སྟེང་འདི་ནས་ད་གནམ་ཆེན་ཧ་བོ་གཉིས་གིས་ང་ཉིན་དཀར་འགྱོ་འགྱོ་ཉི་མ་ངོ་ཚ་ནི། ང་ནུབ་མོ་འགྱོ་འགྱོ་ཟླ་བ་ངོ་ཚ་ནི། ཨོ་ལེ། ང་མགོ་ལྕགས་ཉི་ཆེ་འགྱོ་སུ་མེད་ནི། ང་ཤ་ཧ་ལི་བ་ལ་མ་འཇའ་སུ་མེད་ནི། ང་འདི་མོ་རིག་གི་སྟེང་འདི་ནས་ད་ང་ཅི་ཐ་ཡ། ཨོ་ལེ། ཡ་ད་གཟུ་བ་རྣམ་པ། དེ་རིང་ཆི་ཟིག་ཟེར་དགོ་ནི་རེད། གནམ་ཆེན་ཧ་བོ་གཉིས་གིས་ད་རང་རིགས་ངོས་ཟིན་སོང་བ་ཟེར་དགོ་ནི་ཨེ་རེད། ད་གཞི་གི་ཐོག་གིས་བཏོམ་སོང་བ་ཟེར་དགོ་ནི་ཨེ་རེད། རིགས་སྔར་ཡིན་མ་བཟུང་ནོ་ཕྱིར་ཡིན་ཟེར་དགོ་ནི་ཨེ་རེད། འོབ་ཁྲ་མིན་མ་བཟུང་ནོ་འོབ་སྟག་ཡིན་ཟེར་དགོ་ནི་ཨེ་རེད། ཨོ་ལེ། དེ་མོ་ཡི་ད་དང་ཁྱེར་སོང་ངས་ང་རྟ་རྒན་ཁ་ར་ཧ་ཡི། ང་མཛོ་རྒན་གླེ་མ་ཧ་ཡི། ཨོ་ཡ། ང་ཡོག་པ་བརྒྱ་ན་ཡི་ད་དང་ཁྱེར་སོང་ངས། ང་ཕྱི་ར་འཁོར་ཡི་ད་ལི། ང་གཅིག་མ་ཆི་ལ་ད་ལི། ང་གཉིས་མ་ལི་ཡ་ད་ལི། ང་བལྟས་ན་རིག་ནི་ཟིག་ད་ལི། ང་བལྟས་ན་ཚང་ནི་ཟིག་ད་ལི། ང་ཡོག་པ་བརྒྱ་ན་ཡི་ད་དང་ཁྱེར་སོང་ཡིན་ན། ད་ང་ཧྲོ་ཀྱི་ཨེ་རེད། ཡ་ཧྲོ་ན། ང་རང་ང་རང་ང་ཧྲ་ན་མི་ཆོག་གོ། ཨ་གཟུ་བ་རྣམ་པ། ཨོ་ཡ། ང་གི་ལག་བཟུང་བའི་ད་ལི། རྟ་བཞི་ག་ཁྱི་ལི་ད་ལི། མགོ་རིལ་རིལ་ཕྱག་གི་འདང་ནི་ཟིག་ད་ལི། གཉའ་ཀུག་ཀུག་སྙིང་རྗེ་འཆོར་ནི་ཟིག་ད་ལི། ཨོ་ཡ། ང་རྒྱ་རྒྱུ་ཁ་མ་རོག་རོག་ཡི་ད་ལི། ང་ཁྱོད་ཀྱི་ཁ་མ་སྔོ་ཆ་ཡི་ད་ལི། ང་རྒྱུ་རྒྱ་མོ་ཁ་ཚིལ་གཅིག་ནི་ཡི་ད་ལི། རྒུ་རྒུ་མོ་སི་ཁ་འཐེན་ནི་ཡི་ད་ལི། ང་ཁ་ལྟས་ད་ལི། ང་རྒྱ་སྙིང་ཡི་ད་ལི། འདི་ནས་ད་དང་ཁྱེར་སོང་ཡིན་ན། ང་ཡོག་པ་ཡི་ད་ལི་སྟེ་ར་ད་སེ་ནི་དུ་མོ་ཡིན་ན། ད་ང་འཚོ་ནས་སོང་ན་ར་ངས་འདང་ཆེ་ས་རྒྱག་ངས་ལམ་བདེ་ས་དུ་ངས་གཉིས་ཀ་རྒྱ་ང་ལྟ་ཡ་ངས་ཆེན་པོ་རྒྱ་ཁམས་འཚོ་ཡ། ཨོ་ཡ། དུ་མ་ར་སེ་ནི་དུ་མོ་ཡིན་ན། ད་གནམ་ཆེན་ཧ་བོ་གཉིས་ཀ་ར་ང་ཆོ་ཤ་ར་ཁ་ཆེ་ཐང་ཤེས་དང་ཆུ་ར་གྱམ་པ་གཞུང་ཤེས་དང་། ཨོ་ཡ། ད་ཤི་ར་ད་ང་གཉིས་ཀ་རྟ་ཅོ་རི་གི་རྔ་མ་འདི་བྲིས་ཟིག་ཡིན། འུ་ཆ་རང་གི་ཀླད་པ་སྐོ་བྲིས་ཟིག་ཡིན། ད་བར་འདི་གི་ད་ལོག་པ་ཡིན། ང་གཉིས་ཀ་རྟ་འདི་གི་རྔ་མ་ཡིན། ཨོ་ཡ། ད་དུ་མ་གཏོགས་གི་ད་ང་མི་ང་རེ་བཤད་ཀྱི་ཡོད་གི། ང་རང་རེ་འདི་ཀྱི་ཡོད་གི་ར། ད་དེ་རིང་འདི་ནས་ངས་བཤད་གི་ཚིག་ག་མཚམས་བཞག་ནས་ངས་ཐེངས་གི་ཞི་མོ་ལྷོད་བྱས་ནས་ངས་ཉོག་རང་མ་ཉེ་གི་འདུག་སྐྱིད། ངས་ལ་རང་མ་ལྟ་གི་འདུག་སྐྱིད། ད་དུ་མོ་མི་ང་མི་བྱེད། འདི་ངི་ཚིག་རྒྱ་བོ་མི་བྱེད་གི་རྒྱ་པོ་ཡིན། དུ་ནག་མ་ཆུ་མི་བྱེད་གི་ར་སོ་ཡིན། རྒྱ་བྱེད་ཚིག་གི་མ་རྩ་ཡིན། སྟོང་ཞིག་འོ་མི་མར་ལོ་ཡིན། གོ་ཐག་བཟོ་བ་རྣམ་པ། ཨོ་རེད་གོ་ཡ། ད་དེ་རིང་འདི་ནས་རྩེ་ཁོག་དམར་ལྗོངས་ཕྱུག་མོ་ད་སྲིད་པ་གཏམ་གི་ཕ་ས་འདི་ནས། ད་ཡར་བལྟས་ན་ཨ་སྔོན་གི་དགུང་ནང་འདྲ། མར་བལྟས་ན་དོག་མོ་གི་ས་ནང་འདྲ་ཡ། ད་གནམ་ལྷ་ལས་བབས་པའི་རྒྱལ་པོ་ནང་འདྲ། ས་ལྷུན་གྱིས་གྲུབ་པའི་མངའ་བདག་ནང་འདྲ། ད་གནམ་ས་མི་འགྱུར་གསེར་ནག་གི་ཀ་བ། རྒྱ་མཚོ་མི་འཕྱུར་དངུལ་སྒུར་གི་ཁ་ལེབ། འདི་མོ་གཉེར་ན་སྒང་གི་འདི་སྟར་ང་ཤོག་གི་འདི་ལས། ད་རི་ཅི་འཛུགས་འགྲོ་ན་བུ་ཡི་ཐང་ཅི་འཛུགས་ཟླ་ན་ད་ངས་ད་ལྷ་འཛོམས་གི་སྐལ་བ་རེ་བྱུང་། བདེ་སྐྱིད་གི་ཉི་མ་རེ་འཆར། འདི་ཡིན་ནོ་འདིའི་སྟེང་འདི་ནས་མྱི་རང་ཉིད་ན་འདྲ་དུས་ན་སེམས་བསམ་པའི་སྟེང་ན་དགའ་གི་ཡོད། ཐུགས་ཐོབ་པའི་སྟེང་ན་བརྗིད་གི་ཡོད་ཟེར་ནོ་དེ་མོ་དེ་མགོ། ཡ། འབྲོག་ཚེ་རིང་ད་ཁྱོད་ང་གོ་རྒྱུ་བཤད་ན་གོ་གི། ས་ཕྱོགས་བསྟན་ན་རིག་གི་འོ། ཡ། ད་ངས་སྐད་ཆ་གཅིག་གི་སྟེང་ནས་བཤད་ན། ད་ངས་ཁྱོད་སྔ་རོ་ལྟ་བུ་ཆི་གི་གསོས་ན་ཁྱོད་ང་ཕྱི་རོ་དྲིན་ལན་ཕྲ་གི་འཇལ་ཡི་ད་ལི། ད་ཁྱོད་བཟང་ལན་ངན་འཇལ་ཡི་ད་ལི། ཅ་ལན་ཆེན་འཇལ་ཡི་ད་ལི། ཨོ་ལེ་ཁྱོད་ང་དེ་རིང་ཁ་གི་མི་བཤད་ལ་སྟག་གི་བཤད་ལི་ད་ལི། ཁྱོད་ང་ཤ་གི་མི་འཛིན་ན་ཅ་ལ་གི་བཟང་གི་ད་ལི། ཨོ་ལེ་ད་དེ་རིང་ད་ཁྱོད་ང་མྱི་གཉོམ་ཆུང་རིགས་ཀྱི་རྙོག་འདོད་ལི་ད་ལི། རྟ་ཨག་མ་རིགས་ཀྱི་ཤོར་འདོད་ལེ་ཁོ་ཀ། རེད་རེད་རེད། ཡ། ད་ཁྱོད་གཉིས་ཀ་སོང་ཚོར་ན་སྔ་རོ་ཚིག་ག་བཤད་མཚམས་ཟིག་ཡོད་ལེ། ཡ། ད་འདི་དུག་ཤི་ང་འབྲང་མཚམས་ཟིག་ཡོད་ད་མོ། དེའི་སྟེང་ད་ནི་ཁྱོད་ང་མཐེབ་ཆེན་གི་གནམ་ཡི་ད་ལི། ལྕིབ་ཆེན་གི་ས་ཡི་ད་ལི། ཨོ་ལེ། ཁྱོད་ང་སྔ་རོ་ཚིག་ག་བཤད་མཚམས་གི་སྟེང་ནི་ཁྱོད་ང་ཆི་ཟིག་ཡོད་ཟེར་ནས་ན། ད་ཁྱོད་ང་ལྕིབ་ཆེན་གི་གནམ་ཡི་མཐེབ་ཆེན་གི་ས་ཡི་ད་ལི། ད་མོ་ཟིག་ད་ལི། ད་དེའི་སྟེང་ད་ནི། ད་ཁྱོད་ང་ཤི་ལ་གི་ད་ག་དོན་དག་འགའ་ག་འཆར་རེ་འདི་སུའི་སྟེང་ནི་ཁྱོད་ང་ཆག་ཆག་ལ་པའི་རྩིག་ཡོད། ཁྱོད་ང་མི་ཆག་མཁྲེགས་གི་ཁི་ཡོད་ལ། ཨོ་ལེ་ཨེ་ནི་ག་ཚིག་བཤད་ས་ན་མྱི་ཡོད་ལ། རྐང་ཆོག་ས་ན་རྡོ་ཡོད་ལ། ཨོ་ལེ་ཨེ་ནི་ག་ཤ་ཀིར་སྐད་ཆ་ཟིག་བརྗེད་གོ་མིན། བྲིས་གི་ཡི་གེ་ཟིག་ནོག་གོ་མེད་ལ། འདིའི་སྟེང་འདི་ནས་ཁྱོད་ཁ་ཕྱི་དོན་ན་མག་ཉིད་གི་ཁྱོད་དོན་དམ་ནག་པའི་མི་མཚུངས་གི་ཨ། ཁྱོད་ཚིག་སྔ་ཕྱི་སྟེང་ནས་མི་འདུག་གི། རྡོ་རི་མོའི་སྟེང་ནས་མི་འགལ་གི་ཟེར་ནོ་དེ་མོ་ཡིན། དེ་དང་ནས་ན་ཡ་འབྲོག་ཚེ་རིང་ད་ཁྱོད་ནི་ད་ད་རེད། ད་ཁྱོད་ནི་བྱང་མ་རེད་རྒྱུག་ཡག་ཅིག་ལྟ་རེད་ལ། ད་མཁས་པ་ཨ་རེ་བཤད་ཡག་ཅིག་ལྟ། འདྲ་འདྲ་ཨ་རེ་འགྲོ་ཡག་ཅིག་ལྟ་ཡ། དེ་ན་ཁྱོད་ང་ས་གི་གཅིག་གི་ཁ་བལྟས། འཇོ་གི་གཅིག་གི་རྗེས་བལྟས། ཁྱི་ཧ་བ་གཉིས་ཀྱི་ཁ་གདོང་ཁོག་པ་གཅིག་གི་འུར་གདོང་ག་ར་གཅིག་གི་ད་ལི། ཨོ་ལེ་ཁྱོད་ཆི་ཟིག་ཡ་ཟེར་ནས་ཡིན་ན་ཁྱོད་བཟའ་ཆ་ཚང་གི་ནང་ང་འདྲེ་དབང་བཞིན་ཡོང་གི་ད་ལི། ངས་ཁྱི་ཤ་ལ་ཀ་ན། ཁྱི་ཧ་བ་གཉིས་ཀྱི་ཉེན་ཁར་ལྷ་མོའི་ལྷ་བཞེངས་རོགས། གནམ་ནང་འདྲེ་མོའི་ཐང་འཐག་རོགས་ཡོད་ད་ལི། བཟའ་ཆ་ཚང་གི་ནང་ང་འདྲེ་དབང་བཞིན་ནི། ཨོ་ལེ་ཁྱོད་ཆི་ཟིག་ཅི་ཡ་ཟེར་ནི་ཡིན་ན། ངས་ཁྱི་ཤ་ལ་ཀ་ན་མཚོན་ནས་བཤད་ན། ཁྱོད། ད་མ་ས་ཡ་ད་ཆལ། ད་མ་ས་བོ་ད་མཚམས་མི་འཇོག་དེ་མོ། ད་བ་གི་ཆལ་དེ་མོ་ཨ་གི་ད་ཆོག་ད་མཚམས་མི་འཇོག། ཡ། རིག་གོ་རྣམ་མཁྱེན། ད་ཁྱི་ཧ་བ་གཉིས་ཀྱིས་སྔ་ཡང་ཆིག་གི་གྲངས་ཤིག་འདི་ཉིན་དཀར་བསམ་མི་ད་ལི། ནེ་མོར་སྒོ་མི་ད་ལི། བསམ་པའི་གཟུགས་ཡི་ད་ལི། གོམ་པའི་ལྕག་ཡི་ད་ལི། ད་ཁྱེད་གཉིས་ཀྱིས་ང་ཆིབས་ཅིག་གི་ཆོག་གི་ཟིག་ད་ལི། ཆར་རྒྱབ་གཡག་གི་ནོན་གི་ཟིག་ད་ལི། སྣ་གི་འཐེན་ན་ཡོང་གི་ཟིག་ད་ལི། སྣ་དུག་ཆ་ན་འདུག་གི་ཟིག་ད་ལི། ད་ང་མཚོ་ནས་སོང་ན་རི་མགོ་ན་མྱིག་གིས་མི་རིག་གི་ཟེ་ད་ལི། དུང་ཡིག་ན་རྣ་གིས་མི་གོ་གི་ཟེ་ད་ལི། ཧར་བཤད་ཚིག་གི་འཇའ་མི་གོ་གི་ཟེ་ད་ལི། ཚུར་བཤད་ཚིག་གི་སྨུར་མི་ཐོགས་གི་ཟེ་ད་ལི། ཁྱེད་གཉིས་ཀྱིས་འདི་མོ་རེ་བྱས་ནི་རེད། བྱས་ན། དེ་རིང་ད་ཨ་གཉིས་ཀྱིས་གྱོད་གི་ར་རྒན་ཟིག་ཧུག་ཡི་ད་ལི། གྱོང་གི་གཡུ་གི་ཟིག་བྱས་ད་ལི། ད་འདི་ཡོང་ཡི་ད་ལི། ཁ་མཆུ་གྱོད་གི་བཤད་ལུགས་ཡི་ད་ལི། ཁོ་མོ་གཡག་གི་ཉལ་ལུགས་ཡི་ད་ལི། ད་དེ་རིང་ཨ་གཉིས་ཀྱིས་བཤད་གོ་ནི་རེད་མོ། ད་གཏམ་བཤད་ས་ཐོན་ན་བཤད་དགོ་ནི་རེད་ཡ། ཤ་ཐ་ཧང་ངེ་ཟ་དགོ་ནི་རེད་ཡ། ད་རྒྱུག་ཟེར་ན་ཤ་ཁྱིའི་ལག་པ་ཆད་ཉན་ནི་མ་རེད་ཡ། རྒྱུག་ཟེར་ན་གྲི། སོང་ཟེར་ན་གྲི་བོ་གསུམ་ཁུལ་འགག་ཉན་ནི་མ་རེད་ཡ། ཨོ་ལེ། གཏམ་ད་ཤོད་ཟེར་ན་སྐུག་སེ་འགྱོ་ཉན་ནི་མ་རེད་ཡ། རྟ་ད་རྒྱུག་ཟེར་ན་སྣ་སེ་འགྱོ་ཉན་ནི་མ་རེད་ཡ། ཨོ་ལེ། ད་ཤོད་ཟེར་ན་ཤ་ལེ་གཅེར་དགོ་ནི་རེད་ཡ། རྒྱོབ་ཟེར་ན་རྟ་ལོ་ཁ་དགོ་ནི་རེད་ཡ། ཨོ་ལེ། ཡ་རེད་གོ། ད་ཁྱེད་ཕ་བུ་གཉིས་ཀ་བཟོ་མཚོ་ནས་སོང་ན། ང་ཡང་ཅིག་བསམ་གི་གྲངས་ཤིག་ག་འབྲོག་ཚེ་རིང་ཚང་གི་ར་རྒྱུ་དང་བཅས་པ་ཡི་ད་ལི། རྒྱུ་གཡང་དང་བཅས་པ་ཡི་ད་ལི། འདི་ཐམས་ཅད་གོ་འདི་བཟོ། ད་ཁོང་གཉིས་ཀྱིས་ཁྱེར་ར་བུད་ལ་འགྱོ་ར། འབྲོག་ཚེ་རིང་ད་རེ་རི་མགོ་མེད་ནི་དུས་མགོ་ཁེར་ཆེ་ཟིག་རེད་ཟེ་ད་ལི། ཆེ་ཆེར་རྒྱུད་མེད་ནི་ན་ཆང་མགོ་ལོག་ཟིག་རེད་ཟེ་ད་ལི། འབྲོག་ཚེ་རིང་ད་ཉི་རྒྱུབ་ན་ཉི་མེད་གི་ཟེ་ད་ལི། རྫ་རྒྱུབ་ན་གངས་མེད་གི་ཟེ་ད་ལི། ཤ་ཧ་ནི་སྟག་ག་ན་ཧ་ནི་མེད་གི་ཟེ་ད་ལི། མགོ་ར་ཅུ་སྟག་ག་ན་ག་ན་ཅུ་མེད་གི་ཟེ་ད་ལི། ད་འདི་མོ་རེ་ཡིན་ནོ། འདི་ལྟ་བ་ཐ་ཤལ་ཡིན་ན། འདི་མཐོང་ཐོས་མངོན་གྱུར་ཡིན་ན། འདི་ཨག་ལོ་ཨག་ས་ཡིན་ན། འདི་རང་ལོ་རང་ས་ཡིན་ན། ཨོ་ཡ། ཡ་ད་དེ་རིང་ད། ད་བདེན་པ་འགྱོ་སའི་ལམ་ཟིག་ཡོད་གི་མོ། རྫུན་པ་འགག་སའི་འཕྲང་ཟིག་ཡོད་གི་མོ། གྱོད་གི་ནང་ང་ཕྱི་མི་ཆེ་གི་མོ། གཉིད་གི་ནང་ང་བསུ་མི་ཆེ་གི་མོ། ཨོ་ལེ། ད་དེ་རིང་ད་འདི་ནས། ད་ཉི་མོ་དམར་བོ་ཡོད་སོ། རྟ་ངོ་ཤོར་བོ་ཡོད་སོ། ད་ཧོབ་རྒྱུ་ཁ་ལང་ཁ་ངོ་ཟོག་དམར་ཆ་སེ་ཡོད་སོ། ད་ངོ་རྒྱུ་སྐྲ་ལོ་ཟོ་སྨུག་ཤོ་ལེ་ཡོད་སོ། འདི་མཚོ་ནས་སོང་ན། ད་ཨ་གཉིས་ཀྱིས་དེ་རིང་གྱོད་གི་དཔང་དཀར་དགུང་ནས་བཞག་གི། གཏམ་ཁར་ཆེ་ཅང་གོ་སུ་རེ་བལྟས་ནས། ཨ་གཉིས་ཀྱིས་འདྲ་འདྲ་ཨ་རེ་འབྲོག་གི་བལྟས་ནས། བྱང་མ་ཨ་རེ་རྒྱ་གི་བལྟས་ནས། རྒྱ་གི་བྱང་མ་ལ་བསྐོར་ཡི། ཤར་གི་ར་ཁྲི་རྡོ་བརྒྱ་ཡི། འདི་ནས་ཁས་ལེན་གཏོང་གི་འཇུག་ར་ནས། ཉི་གར་ནན་མོ་འཐེན་བཟུང་བའི་ཚིག་ལང་གཏམ་གོ་སྒྲོག་རེ་ཡིན་ནས། ཧོར་རྒྱ་ཁ་ཅང་གོ་སུ་རེ་བལྟས་ནས། དེ་ནས་སོང་ན། ད་ཨ་གཉིས་ཀྱིས་འདྲ་འདྲ་ཨ་རེ་འབྲོག་གི་གཅིག་ལྟ་དགོ་ག་བྱང་མ་ཨ་རེ་རྒྱ་གི་གཅིག་ལྟ་དགོ་ག་རྒྱ་གི་བྱང་མ་ལ་གཅིག་འཁོར་དགོ་ག་ཤར་གི་ར་ཁྲི་རྡོ་གཅིག་རྒྱག་དགོ་ག་ཨོ་ཡ། ཡ་ད་ང་ཁྱོ། ད་ལྟ་ཧ་ཅིག་གི་ཁྱི་ཡོག་པ་ཡི་ད་ལི་ན། ད་ཕྱིན་ཆད་ཁྱེད་གཉིས་ཀྱིས་ང་མི་ཧྲི་ཟེར་རྒྱུ་ཟིག་ཡོད་ནི། ཨ་ཁུ་བཟོ་བ་རྣམ་པ། ངའི་རུ་རྐྱང་སྔོན་མོ་ཟིག་ཨ་རི་ནས་གཅིག་གི་ཀུན་ཅིག་ངའི་རྒྱ་དམར་བོ་ཟིག་ཨ་ཡུ་ནས་གཅིག་གི་ཀུན་ཅིག་ངའི་ཁ་བཤད་དོན་ནག་གཅིག་མ་གནས་ན། ངའི་དོན་དམ་ལོག་གི་གཅིག་མ་བཟུང་ན། ངའི་ཨ་མ་མ་ལས་རང་ང་སྲིད་ནི། ངའི་སྦྲང་དཀར་རྩམ་པ་རང་ང་སྲིད་ནི། ང་འཇིག་རྟེན་ཁ་མ་རང་ང་ཡོང་ནི། ང་དར་གི་ཕྱག་ཅེ་རང་ང་ཁུར་ནི། གོ་ག་ཨོ་ཡ། ད་དུ་མ་ཆེ་གི། ད་མི་ང་བཤད་ན་འདོད་མེད། ད་རྙོག་དཀར་དགའ་ན་རིམ་མེད། ད་ང་མི་ང་མི་བཤད། ས་ཆ་དེ་མེད་ནི་འདུག་ད་ཆོག་ནི་འདུག་ད་མང་ང་དུ་བཤད་མ་ཤེས་ཅང་མེད་གི། རེད། གྲོགས་རྣམ་པ། དེས་ན་མཚམས་འདི་ནས་དེ་རིང་གི་འགྲན་ཞུགས་ཨང་རྟགས་13པ་ར་14པ་གཉིས་ཀའི་སྐར་གྲངས་གཅིག་ལྟ། དེ་རིང་གི་འགྲན་ཞུགས་ཨང་རྟགས་13པ་ཁྲི་ཐོག་རྣམ་རྒྱལ་ཚེ་རིང་དེ་དཔྱད་འདེམས་དགེ་རྒན་རྣམ་པ་གིས་བྱིན་ནོ་གི་སྐར་གྲངས་གཅིག་ལྟ། 9.38། 9.419། 9.32། 9.288། 9.3444་རེད། འདིའི་ཤུལ་ནས་འགྲན་ཞུགས་ཨང་རྟགས་14པ་དབང་ཆེན་སྐྱབས་བྱིན་ནོ་གི་སྐར་གྲངས་ 9.356། 9.444། 9.422། 9.438། 9.437་བཅས་རེད། བཀའ་དྲིན་ཆེ། རེད། དེས་ན་འགྲན་ཞུགས་ཨང་རྟགས་13པ་ཁྲི་ཐོག་རྣམ་རྒྱལ་ཚེ་རིང་དེ་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་ 9.348་རེད། འགྲན་ཞུགས་ཨང་རྟགས་14པ་དབང་ཆེན་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་ 9.4323་རེད། རེད། ད་དེ་རིང་གི་འགྲན་ཞུགས་ཨང་རྟགས་15་ར་16་འདི་གཉིས་ཀས་ད་སོ་མ་གོང་ནས་མག་པ་ཚུར་ཡོང་ཟིག་གི་མགོའི་ར་ར་ཁྱིམ་གི་རྒྱ་ཆེ་རེ་བྲིས་སུ་བྱ་གོ་གི། ད་དང་མ་དང་གི་མགོ་མ་ནམ་མཁའ་སྤྲིན་གི་ཐོག་མ་ཡུལ་ཕ་མའི་བཤད་ལས་མ་བ་ནང་ན་རྡེ་བཀོད་གི་མ་ཁོག་ག་ཁྱོད་ཧ་ར་མག་པ་སོང་ཟིག་དེ་གཞུག་ནས་མག་པ་ཧར་སོང་ས་ན་སྐྱིད་མེད་གི། བཙོག་པ་ཡར་མི་ནང་ན་དྲོད་མེད་གི་ཟེ། སྡེ་གི་མྱི་ར་ར་བཅས་པ་རྒྱུ་གཡང་ར་བཅས་པ་ཆེ་རེ་བྲིས་སོང་ན་སྟག་ཤ་རའི་མཚར་སྙན་དུ་འོ་ཟ་ལོ་ཁ་ཆུ་འབྲི་བོ་གི། དེ་ན་དེ་རིང་གི་འུ་ཆོའི་འགྲན་ཞུགས་ཨང་རྟགས་15པ་རྟ་མགྲིན་ཚེ་རིང་དེ་དེ་རིང་གི་དཔྱད་འདེམས་དགེ་རྒན་དང་དགེ་རྒན་རྣམ་པས་བྱིན་ནོ་གི་སྐར་གྲངས་གཅིག་ལྟ། རྟ་མགྲིན་ཚེ་རིང་ང་བྱིན་ནོ་སྐར་གྲངས་9.336། 9.418། 9.44ཐིག 9.431། 9.431བཅས་རེད། འགྲན་ཞུགས་ཨང་རྟགས་16པ་གདུགས་དཀར་ཚེ་རིང་ང་བྱིན་ནོ་སྐར་གྲངས་9.300། 9.316། 9.000། 9.800། 9.321བཅས་རེད། བཀའ་དྲིན་ཆེ། རེད། དེས་ན་གཞུག་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་17པ་མགོ་ལོག་གི་གཏམ་བཤད་པ་དཔའ་སྲུང་ར། འགྲན་ཞུགས་ཨང་རྟགས་18པ་རྨ་ལྷོ་གི་གཏམ་བཤད་པ་བློ་བཟང་དོན་གྲུབ་གཉིས་ཀ་རེད། གཉིས་ཀའི་གཏམ་བཤད་ཀྱི་བརྗོད་གཞི་ཡིན་ན་མི་རིགས་ཀྱི་ཡུལ་སྲོལ་སྲུང་སྐྱོབ་ཐད་ལ་ལྟ་ཚུལ་འདྲ་མིན་གྱི་ཕྱོགས་ནས་གཏམ་བཤད་ཀྱི་རེད།